ཞུ་རོགས་གནང་། སྤྱི་འཐུས་བློ་བཟང་ཆོས་འབྱོར་མཆོག་མུ་མཐུད་ནས་གསུང་རོགས་གནང་། སྐར་མ་གཉིས་ལྷག་ཡོད། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་ནས་ཞུ་ཡ་ལ། ད་ལྟ་འདི་ལ་ད་ཁ་སང་ང་ཚོ་རྒྱུན་ལས་དང་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་བར་ལ་གནས་ཚུལ་ཅིག་ག་རེ་ཟེར་དགོས་རེད་བ། གསལ་བོ་ཅིག་བཟོ་ཡ་གི་གནས་ཚུལ་ཅིག་བྱུང་ཡོད་རེད། དེ་ལྟར་ད་ལྟ་དེ་ལ་ཆོས་བརྒྱུད་གྲྭ་བཙུན། ཆོས་བརྒྱུད་གང་གི་ཁོངས་གཏོགས། ཆོས་བརྒྱུད་དང་དགོན་སྡེ་གྲྭ་བཙུན་གང་གི་ཁོངས་གཏོགས་ཡིན་མིན་གྱི་ཨ་ནི་ཁོ་རང་ཚོས་ད་ངོ་སྤྲོད་ལག་ཁྱེར་ཟེར་ན་ཡིན་མི་འདུག་ས་གནས་ས་ཐོག་ནས་དེབ་སྐྱེལ་དང་དེ་ཚོ་བྱེད་དུས་དེ་འདྲའི་གི་ཆ་རྐྱེན་ཅིག་བཞག་པ་དེ། ང་ཚོས་དེ་ཁ་སང་ང་ཚོས་འོས་བསྡུ་ལས་ཁང་ལ་བཀའ་འདྲི་ཞུས་དུས། ང་རང་ཚོས་གཏན་ལ་ཕབ་པའི་དབུས་འོས་བསྡུའི་སྒྲིག་གཞི་དོན་ཚན་23པའི་ནང་གསེས་གཉིས་པ། ཆོས་བརྒྱུད་སོ་སོའི་འོས་གཞིའི་ཁོངས་སུ་སེར་སྐྱ་ཁྱིམ་མི་ཞུགས་འཐུས་དང་འོས་འཕེན་པ་རྣམས་དགོན་ཁག་དང་། དེ་མིན་ཆོས་ཀྱི་ཚོགས་སྡེ་ཅི་རུང་ཞིག་ནང་ཡོད་པའི་གྲྭ་རིགས་སྔགས་བཙུན་ངེས་པར་ཡིན་དགོས་ཟེར་ཡ། སྒྲིག་གཞི་དེའི་འོག་ནས་ནི་དབུས་འོས་བསྡུ་ལས་ཁང་གི་ཐོག་ནས་ཆ་རྐྱེན་འདི་འདྲ་ཅིག་བསྐྲུན་བཞག་ཤག་ཟེར། ད་དེ་གསལ་བོ་ཆགས་ཡོད་རེད། ཡིན་ན་ཡང་དེ་ལ་གཞི་རྩ་ཡོད་པ་གང་ཞིག་ལ་ནི་དེའི་རྗེས་ལ་ཕར་ཚུར་ང་ཚོ་ག་རེ་ཟེར་དགོས་རེད། ཡི་གེ་གཏོང་རེས་བྱེད་པའི་སྐབས་ལ་ཨ་ནི་རྒྱབ་སྐྱོར་དང་ངེས་པར་དུ་ཡང་ཅིག་ངོ་སྤྲོད་ལག་ཁྱེར་འཆང་བ་དེ་འདྲ་ཡིན་མ་དགོས་ཡག་གི་གནས་ཚུལ་དེ་ཡང་གསལ་བོ་བྱས་ནས་བྱུང་ཡོད་རེད་ཟེར། དེ་ཡང་ག་རེ་ཟེར་དགོས་རེད། གསལ་བོ་དང་ཇི་མ་ཇི་བཞིན་ཅིག་ཞུས་བཞག་ན་བསམ་བསམ་འདྲ་བོ་ཞིག་དྲན་སོང་། ད་ཆུ་ཚོད་མེད་དུས་མཐའ་མ་དེ་ལ་ཡང་འཛིན་སྐྱོང་བཀའ་ཤག་ལ་ཨ་ནི་འབོད་སྐུལ་བྱེད་ཡ་ལ། ད་ཉེ་བའི་ཆར་ལ་འཛིན་སྐྱོང་བཀའ་ཤག་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་བར་དུ་དང་དུས་ཚོད་དང་འཁེལ་བའི་ཐོག་ནས་དེ་ལ་ཧ་ལམ་དེ་ལ་སྟབས་བསྒྲིགས་ནས་ད་ཕན་གྱི་མ་རེད་བསམ་གྱི་ཡོད། ཡིན་ན་ཡང་ད་ཐོན་རྗེས་ཀྱི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་བྱང་ཤར་ཁུལ་ལ་ཕེབས་ཡག་གི་འགོ་ཞིག་བཙུགས་ཡོད་རེད། ཨ་ནི་དེ་ནང་བཞིན་ཐོན་རྗེས་དེ་དེའི་སྔོན་གྱི་བཀའ་བློན་ཁྲི་པ་ཡིན་པ་ཡིན་ན་ཡང་ཐོན་རྗེས་ལ་ཕེབས་ཡོད་རེད། ཐོན་རྗེས་ལ་ངེས་པར་དུ་ཕེབས་དགོས་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་ང་རང་ཚོའི་ཁྱོན་ཡོངས་ལ་དགོངས་པ་བཞེས་པ་ཡིན་ན། འོས་བསྡུ་གི་འགོ་བཙུགས་པ་ནས་མཇུག་མ་སྒྲིལ་བར་དུ་ཐོན་རྗེས་དང་དེ་འདྲའི་གི་རིགས་ལ་ཕེབས་མ་དགོས་ཡ་ཅིག་དཔེར་ན་ཆ་བཞག་ན་ད་གིན་ངའི་སྒྲིག་གཞིའི་དགོངས་དོན་དེ་ས་གནས་འགོ་འཛིན་ཚང་མ་ག་རེ་ཟེར་དགོས་རེད། ཕར་ཚུར་ཕོ་ལེན་བྱེད་ཡ་གི་སྐོར་ལ་འོས་བསྡུ་ལས་ཁང་ལ་གྲོས་བསྡུར་བྱེད་དགོས་ཡ་ལ་སོགས་པ་དེ་འདྲའི་གི་ཁྲིམས་སྒྲིག་གི་རྒྱབ་ལྗོངས་དེ་ཨ་ནི་གནས་ཚུལ་དེ་ཆགས་ཀྱི་ཡོད་རེད། འོས་བསྡུའི་སྐབས་ལ་ང་ཚོ་ལས་དོན་ཆེ་ཁག་ཐག་གཅོད་བྱེད་མི་ཆོག་ཡ་ལ་སོགས་པ་གི་དེ་འདྲའི་གི་གནས་ཚུལ་ཡོད་དུས། ཨ་ནི་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ནི་མ་འོངས་པ་འོས་བསྡུ་གི་མཇུག་སྒྲིལ་ན་མ་གཏོགས་ཐོན་རྗེས་ཟེར་ཡ་དང་དེ་འདྲའི་གི་རིགས་ལ་ཡང་མ་ཕེབས་ན་ཡག་པོ་འདུག་ཟེར། ཡིན་ན་ཡང་ཁྲིམས་དང་སྒྲིག་གཞི་གི་ནང་ལ་ཡང་ཅིག་ཕེབས་ཆོག་གི་མ་རེད་ཟེར་ཡ་གི་དེ་འདྲའི་གི་གསལ་ཁ་ཡོད་མ་རེད་དེ། ཡང་ང་ཚོ་གྲོས་ཚོགས་འཐུས་མི་རྣམ་པས་སྒྲིག་གཞི་གི་བསྐྱར་བཅོས་དེ་འདྲའི་གི་ཐོག་ལ་ཡང་ཁྱོན་ཡོངས་ལ་དགོངས་པ་བཞེས་པའི་ཐོག་ནས་སྒྲིག་གཞི་བསྐྱར་བཅོས་ཀྱི་ཐོག་ལ་ཡང་གོམ་པ་སྤོ་དགོས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་འོ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་མཚན་གཞུང་བཞེས་ཚར་བ་སྤྱི་འཐུས་ལྔ་དྲུག་ཅིག་དེ་རྗེས་ལ་ད་གོ་སྐབས་ཕུལ་མེད། གཅིག་པ་འགྲོ་ཅིག་མང་ཆེ་ལྡབ་སྐྱོར་རང་རེད་ཤག་དེ་སྤྱི་འཐུས་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་ཡོད། དྲུག་ལ་ཡང་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་ལས་ཁང་དང་འབྲེལ་བའི་ཐོག་ནས་སྤྱི་བཏང་དེར་གླེང་སློང་བྱུང་བ་དེ་ཚོ་གི་བཀའ་ལན་དཔལ་འབྱོར་བཀའ་བློན་གྱི་བརྒྱུད་ནས་ཡིན་ན་འདྲ། བཀའ་ཤག་གི་བརྒྱུད་ནས་ལན་འབྱོར་གྱི་རེད་དྲན་འདུག་ཡིན་ན་ང་རང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་ཨ་ནི་གནད་དོན་ཁ་ཤས་ཅིག་གི་ཐོག་ལ་ང་ཚོ་གླེང་སློང་ཤུགས་ཆེན་པོ་བྱས་པ་ཡིན་ན། ང་ཚོའི་མགོ་ལ་ཆུ་གོན་ཡག་གི་ཉེན་ཁ་ཡང་ཡོད་ས་རེད་གསུང་གི་འདུག་དེ་ད་ལྟ་སྒྲིག་གཞི་འདིའི་ཤོག་གྲངས་186། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་18པ། འོས་འཕེན་པའི་མིང་གཞུང་ཐོ་འགོད་བྱེད་ཕྱོགས། ནང་གསེས་གསུམ་པའི་ཁ་པ། མི་ཡོང་དུམ་བགོས་ཟིན་ཁྲལ། འོས་འཕེན་པ་སོ་སོའི་དང་བླངས་དཔྱ་དངུལ་ལག་དེབ་ནང་འབུལ་ཆད་ཡོད་མེད་ཞིབ་འཇུག་དང་སྦྲགས། ས་གནས་འོས་བསྡུ་ལས་ཁང་ནས་འོས་འཕེན་པའི་ཐོབ་ཁོངས་གང་ཡིན་གསལ་བཀོད་ཀྱིས་ལས་ཐམ་ཕབ་སྟེ་གཤམ་དུ་དུམ་བགོས་འགན་འཛིན་གྱི་མིང་རྟགས་དང་དུམ་བགོས་བྱས་པའི་ཨང་གྲངས་རེ་འགོད་དགོས། དེ་ང་ཚོ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བསྐྱར་བཅོས་བྱས་པ་རེད། སྐབས་དེ་དུས་འདིའི་བསྐྱར་བཅོས་བྱེད་པའི་གནས་སྐབས་སུ། མང་མོས་ཆགས་ཡོད་རེད། མང་མོས་ཆགས་ཡ་དེ་སྤྱི་འཐུས་གཅིག་གིས་སྔོན་འགྲོ་དང་དངོས་གཞི་གཉིས་མེད་པའི་རྒྱུ་མཚན་ལ་བརྟེན་ནས། དོན་ཚན་བསྐྱར་བཅོས་ག་ཚོད་ཡིན་ན་ཚང་མ་ལ་དགག་པ་རྒྱག་གི་ཡིན་ལབ་པའི་རྒྱུ་མཚན་གྱིས་མང་མོས་ཆགས་པ་རེད་མ་གཏོགས་ཀྱི། ཨ་ནི་ང་ཚོ་ཆོལ་ཁ་དང་ཆོས་ལུགས་དང་ཐོབ་ཐང་གང་ཡིན་གསལ་འགོད་བྱེད་དགོས་ཀྱི་ཡོད་ལབ་ཡ་དེ་ལ་འགྲིག་གི་མ་རེད་ཟེར་ཡ་དེ་མ་བྱུང་བ་ལ་བརྟེན་ནས། ཨ་ནི་དེ་གཏན་འབེབས་བྱེད་རྒྱུ་དེ་ཡང་ང་ཚོ་འདི་སྐོར་མང་པོ་ཅིག་བཤད་ན་ཚུར་མགོ་ལ་ཉོ་ལེ་ཉེན་ཁ་ཅིག་འདུག་དྲན་གྱི་འདུག་དེ་གཅིག་ཞུ་འདོད་བྱུང་སོང་། གཉིས་པ་དེ་དཔལ་ལྡན་ཚོགས་གཙོ་མཆོག་གནད་དོན་གཅིག་འོས་བསྡུ་ལས་ཁང་དང་འབྲེལ་བའི་ཐོག་ནས་ད་ལྟ་ད་ཆོས་ཀྱི་ཚོགས་སྡེ་དང་འབྲེལ་བའི་ཐོག་ལ་གནས་ཚུལ་མང་པོ་ཅིག་བཤད་པ་རེད། ཡིན་ནའང་འདི་གཙོ་བོ་དེ་རྡ་རམ་ས་ལ་ནས་གནས་ཚུལ་དེའི་ཐོག་ལ་ཨ་ནི་དམ་དྲག་ཤུགས་ཆེན་པོ་འདྲ་བོ་བྱས་པའི་རྒྱུ་མཚན་མ་གཏོགས་ཀྱི་འོས་བསྡུ་ལས་ཁང་གི་བཀའ་ཁྱབ་དེ་ག་རང་ཕེབས་མེད་པ་དེ་ང་ཚོ་སྤྱི་འཐུས་རྒྱུན་ལས་ནས་གསལ་པོ་ཆགས་ཡོད་རེད། ཡིན་ན་ད་ཅི་དེ་ལ་མོན་གྷོ་དང་ཨ་ནི་གཡུང་དྲུང་བོན་དང་འབྲེལ་བའི་གནད་དོན་ཅིག་གླེང་སློང་བྱུང་ཡོད་དུས། ཨ་ནི་དེ་ང་ཚོ་ཁ་སང་འོས་བསྡུ་གྲངས་བཤེར་བྱས་པའི་མཉམ་དུ་ཨ་ནི་སྐད་ཆ་ཅིག་བྱུང་ནས། དོན་དག་ཕལ་ཆེར་འོས་བསྡུ་འགན་འཛིན་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་གསུང་སྟངས་བྱས་པ་ཡིན་ན། ད་ཁོ་ཚོ་གིས་དཔེ་གུ་ཡངས་པོ་ཞེ་པོ་ཅིག་གནང་ཡོད་པའི་རྣམ་པ་འདྲ་བོ་ཅིག་སྟོན་ནས། ཨ་ནི་དང་པོ་ད་བོན་པོ་ཡིན་ཟེར་གྱི་ཡོད་མ་རེད། ད་དེབ་སྐྱེལ་ག་པར་བྱས་ཡོད་མེད་ཧ་མི་གོ་ད། གཞན་པ་ཅིག་ལ་བྱས་ཡོད་པ་འདྲ། ཡུལ་འོས་བླུག་རན་དུས་ཨ་ནི་བོན་པོ་ལ་དགོས་ཀྱི་འདུག་ཟེར་དུས་ང་ཚོས་གོ་སྐབས་སྤྲད་ཡོད་ད་ཟེར་མཁན་བཟོ་འདྲ་བོ་ཅིག་དེ་གསུངས་པ་རེད། ཨ་ནི་དེ་གནད་དོན་དེ་གསལ་པོ་ཆགས་དགོས་རེད་དྲན། དེའི་གཞུག་ལ་ངས་ཡང་བསྐྱར་སྐད་ཆ་དྲིས་ནས། དེ་ག་འདྲ་བྱས་ནས་བྱུང་བ་རེད། དང་པོ་དེབ་སྐྱེལ་གཞན་པ་ཅིག་ལ་བྱས། གཞུག་གུ་དེ་གོ་སྐབས་ག་འདྲ་སྤྲད་རེད་ལབ་དུས། ཨ་ནི་འོས་བསྡུ་འགན་འཛིན་འཕར་མ་ཅིག་གི་ངག་ཐོག་ནས། དེ་མདོ་སྨད་ཚོགས་པ་ལ་སོགས་པའི་གི་ཨ་ནི་ཚོགས་པ་དང་གནད་དོན་ཁ་ཤས་ཅིག་གི་རྒྱབ་གཉེར་དང་། ཨ་ནི་ཡིག་ཆ་མང་པོ་ཅིག་ལ་བརྟེན་ནས་ང་ཚོ་གནད་དོན་དེ་ལ་ང་ཚོ་རྒྱབ་སྐྱོར་བྱས་པ་ཡིན་ཟེར་དེ་གསུངས་སོང་ཟེར། དེ་ཚང་མ་གི་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། སྤྱིར་བཏང་ད་ལྟ་གོང་དུ་གསུངས་པ་ནང་བཞིན། ཁོ་ང་ཚོ་སྒྲིག་འཛུགས་གཅིག་དང་གྲུབ་ཆ་གཅིག་གི་འགྲོ་སྟངས་ཀྱི་ཐོག་ནས་བོན་པོ་ལ་འོས་བླུག་མཁན་ག་ཚད་ཡོད་མེད་ཀྱི་སྐད་ཆ་གང་ཡང་ཡོད་མ་རེད། ཡིན་ནའང་། ང་ཚོའི་གདན་ས་ཁག་ད་ལྟ་གཉིས་མ་གཏོགས་ཡོད་མ་རེད། ཆེ་ཤོས་དེ། དེ་ནས་ཨ་ནི་གྲྭ་པ་དེ་ཚོ་ཕྱིན་པ་ཡིན་ན། ད་ལྟ་བར་དུ་ལུང་མཐུད་ཀྱི་དགོངས་པ་ཞུས་ནས་ཨ་ནི་གདན་ས་གྲྭ་ཚང་གཞན་པ་ཅིག་ལ་ཕུལ་གྱི་ཡིན་ད་ཟེར་མཁན་དེ་ཕེབས་མཁན་བྱུང་ཡོད་མ་རེད། གནད་དོན་ག་རེ་གི་དབང་གིས་ཕྱིན་ནས་ཕྱིན་པ་ཡིན་ན། ཕ་གི་ལ་སླེབས་དུས་ཨ་ནི་ད་ཆོས་ལུགས་སུ་ཡིན་ལབ་ག་རེ་ལབ་ཡོད་མེད་དེ་ཁོ་སོ་སོ་དོ་བདག་རང་རང་ལ་དབང་ཚད་ཡོད་རེད་དེ། ཡིན་ན་ང་ཚོའི་གི་གདན་ས་གྲྭ་ཚང་ཁག་གིས་དེ་འདྲ་ཅིག་ཡོད་ཤེས་རྟོགས་ཡོད་མ་རེད་ལ། མོན་གྷོ་ནས་ཨ་ནི་བོན་པོ་ལ་འོས་ཤོག་གསུམ་འདུག་ལབ་དུས་ད་སུ་ཡོད་རེད། ག་འདྲ་བྱས་ནས་བྱུང་བ་རེད། ཚང་མ་ཅིག་ཧ་ལས་ཧོན་ཐོར་དགོས་པའི་གནས་སྟངས་འདྲ་བོ་ཅིག་རེད་མ་གཏོགས་ཀྱི། ཆེད་དུ་དམིགས་ནས་ཡང་བོན་པོའི་ཚོགས་སྡེ་དང་སྐྱིད་སྡུག་གང་ཡང་རུང་བ་དང་སྤྱི་འཐུས་དེ་ཚོ་དེ་ང་ཚོ་འོས་ཉུང་ཉུང་མ་གཏོགས་ཐོན་ས་མ་རེད། ད་དུང་གསུམ་མང་རག་ན་ཡག་ས་རེད། བཞི་མང་རག་ན་ཡག་ས་རེད་དྲན་དེ་འདྲ་བྱས་བཞག་རྒྱུ་གང་ཡང་མ་རེད། དེ་མཁྱེན་རྟོགས་ཀྱི་ཆེད་དུ་ཞུ་གི་ཡོད། ཕལ་ཆེར་འོས་བསྡུ་འགན་འཛིན་བཤད་སྟངས་བྱས་ན་12འདྲ་ཡོད་པའི་སྐད་ཆ་འདྲ་བོ་ཅིག་བཤད་སོང་ད། མང་པོ་འདུག་ལ་ནི་དེ་ནི་མཐའ་མ་འོས་བླུག་དུས་གསུམ་མ་གཏོགས་བྱུང་མེད་པ་འདྲ། འོ་དེ་ཡིན་དུས་ཨ་ནི་གནད་འགག་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ས་ཆ་ཁ་ཤས་ལ་ཧ་ལས་པའི་གི་དམ་དྲག་བྱས། ས་ཆ་ཁ་ཤས་ལ་ཡང་གུ་ཡངས་བྱས་ནས་དམིགས་བསལ་བཏང་གི་ཡོད་པའི་བཟོ་འདྲ་བོ་དེ་འདྲ་དགོས་ཀྱི་མ་རེད། དོན་དག་འོས་བསྡུ་སྒྲིག་གཞི་ནང་ལ་གང་ཡོད་པ་དེ་ལག་ལེན་བསྟར་ནས་ཕེབས་ཐུབ་ན་ཡག་པོ་ཡོད་རེད་ཟེར་ནས། འོ་དེ་ཡང་ད་ཕ་གི་ནས་གསན་འདུག་རེད་གསུངས་འདུག་དེ་གནད་དོན་དེ་གསལ་པོ་བྱས་ནས་ཞུ་ཡ་ཡིན། ཨ་ནི་གནད་དོན་དེ་ཁོ་ཧ་གོ་དུས་མ་ཤེས་ནས་མ་གཏོགས་ནི་ག་རེ་ཡིན་ཟེར་ན་ད་ཧ་གོ་རོགས། ཁོ་རང་ཚོ་གི་ཐག་བཅད་པ་རེད། ཨ་ནི་ང་ཚོས་དང་བླངས་མ་བྱས་ན་འོས་བསྡུ་ལས་ཁང་ལ་འདོད་པ་མ་ཁེངས་ལབ་དགོས་རེད། འདོད་པ་མ་ཁེངས་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འགྲོ་དགོས་རེད། འོ་དེ་འདྲ་གི་འདོད་པ་གང་ཡང་མ་བྱུང་ནས་ཨ་ནི་དམིགས་བསལ་གྱི་གླེང་སློང་བྱེད་རྒྱུ་གང་ཡང་བྱུང་མ་སོང་། དེ་རིང་འདི་ལ་གླེང་སློང་ཅིག་ཡོང་དུས་ཨ་ནི་ཚང་མ་གི་མཁྱེན་རྟོགས་ཀྱི་ཆེད་དུ་ང་ཚོ་ལ་འོས་བསྡུ་ལས་ཁང་ནས་འོས་བསྡུ་འགན་འཛིན་རྣམ་པ་གིས་གང་གསུངས་པ་དེ་ཨ་ནི་གནད་དོན་འདི་ཅིག་རེད་ཤག་ཟེར་ནས་འོ་དེ་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་ལྷན་ཁང་གི་ལས་རིམ་གྱི་ཐོག་ལ་དྲི་བ་དང་དོགས་འདྲི་དེ་འདྲའི་མང་པོ་ཞིག་ཡོང་སོང་། ལན་ གསལ་བོ་སླེབས་ཡ་རེ་བ་ཞུ་གི་ཡོད། ག་ཟེར་ན་འོས་བསྡུ་ལས་རིམ་འདི་གལ་ཆེན་པོ་རེད། ང་རང་ཚོ་བཙན་བྱོལ་དམངས་གཙོ་གི་ཐོག་ནས་རེད། ད་ག་ནང་བཞིན་ལྷག་པར་དུ་ད་བོད་ནང་ལོགས་རང་དབང་མེད་པའི་ཐོག་ནས་ང་རང་ཚོ་རང་དབང་ལུང་པ་ལ་ཨ་ནི་འོས་བསྡུ་གི་བརྒྱུད་ནས་སོ་སོའི་དབུ་ཁྲིད་བདམས་ཡག་གི་དེ་འདྲའི་གི་ལས་རིམ་འདི་འཐབ་རྩོད་ཀྱི་ཐོག་ནས་ཧ་ཅང་གལ་གནད་ཆེན་པོ་རེད་ལ། ཨ་ནི་མ་འོངས་ང་རང་ཚོ་ད་འཐབ་རྩོད་ལབ་ན་རེད། གཞུང་ལབ་ན་རེད། སྲ་བརྟན་ཡོང་བའི་ཆེད་དུ་ཡང་གལ་ཆེན་པོ་ཡིན་འདུག་དོགས་འདྲི་དེ་ཚོ་ལན་ཁ་གསལ་ཡོང་བའི་དེ་གལ་ཆེན་པོ་རེད་ཤག་ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་ད་ལན་གྱི་འོས་བསྡུ་འདི་གཞན་དང་མ་འདྲ་བ། ཨ་ནི་དུས་ཚོད་གཉན་འཕྲང་ཅན་ཅིག་ལ་ཏོག་དབྱིབས་ནད་ཡམས་ཀྱི་ཐོག་ནས་འཛམ་བུ་གླིང་ཡོངས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། སོ་སོ་ཡིན་ན་ཡང་བློ་འཚབ་བྱུང་སོང་། ཏན་ཏན་མི་མང་པོ་ཅིག་བློ་འཚབ་བྱུང་ཡོད་རེད། ག་འདྲས་ཅིག་ཡོང་གི་ཡོད་ན་བསམ་བྱས། ཡིན་ན་ཡང་སྤྱི་ཡོངས་ཀྱི་ཐོག་ནས་ད་འཛམ་བུ་གླིང་ལུང་པ་མང་པོ་ཞེ་པོ་ཅིག་ནང་ལོགས་ལ་བོད་པ་ཁྲམ་བསྡད་ཡོད་རེད་དེ། ཡིན་ན་ཡང་ཚང་མས་ཀྱི་མཉམ་ཞུགས་བྱས་བྱས་ཨ་ནི་སྔོན་འགྲོ་འོས་བསྡུ་ནང་ལོགས་ཆ་ཤས་ལེན་ཐུབ་པ་རེད། དེ་ལ་ཡང་ཨ་ནི་ས་གནས་འོས་བསྡུ་མང་པོ་ཅིག་ཚོགས་མི་དང་བླངས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་རིང་འདིར་གྲོས་ཚོགས་ར་བ་ལ་འཛོམས་ཡའི་ཆེད་དུ་མ་འཛོམས་གོང་ནས་བརྟག་དཔྱད་བྱེད། ན་ཚ་ཡོད་མེད་ལྟ། ཚང་མ་བྱེད་ཀྱི་ཡོང་གི་ཡོད་རེད་དེ། ཕ་གིའི་དང་བླངས་ཚོ་གི་ཉི་མ་གཅིག་ལ་མི་100 200 སྟོང་ཕྲག་བང་སྒྲིག་བྱེད་དུས་འོས་བསྡུ་ནང་ལོགས་མཉམ་ཞུགས་བྱེད་མཁན་ཚོ་ལ་ཨ་ནི་སོ་སོ་གི་དང་བླངས་བྱེད་ཀྱི་ད་ཞབས་ཞུ་ཞུ་བ་འདི་དངོས་གནས་རླབས་ཆེན་རེད། ཐུགས་རྗེ་ཆེ་གནང་ཞུ་བ་ཡིན། དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ད་ས་གནས་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཐོག་བྱས། ལྷག་པར་དུ་ས་གནས་འགའ་ཤས་ལ་ཨ་ནི་ས་གནས་གཅིག་རང་ལ་མི་མང་པོ་ཡོད་ཙང་ཉི་མ་གཅིག་ནང་ལོགས་ལམ་སང་དེ་འདྲའི་འོས་བསྡུ་མཇུག་སྒྲིལ་ཡས་ཀྱི་དཀའ་ངལ་ཡོད་ཙང་ཉི་མ་གཉིས་དེ་འདྲའི་ཕར་འགྱངས་བྱས། ལྷག་པར་དུ་བྱང་ཨ་རི་ཁུལ་ལ་དུས་གནང་ཐུབ་ཤག་ངས་གསར་འགྱུར་བརྒྱུད་ལམ་ཁག་ནས་དུས་གོ་སོང་། དེ་ཚོ་ཡང་དུས་ལ་བབ་པའི་ཨ་ནི་མི་མང་གི་མངོན་འདོད་དང་རེ་སྐུལ་ཞུ་བ་གཞིར་བཟུང་ལམ་སང་ཅིག་འོས་བསྡུ་ལྷན་ཁང་གིས་དུས་བསྒྱུར་བཅོས་གནང་བྱས་ཕྱག་ལས་གནང་ཐུབ་པ་དང་ས་གནས་འོས་བསྡུ་གི་ཚོགས་མི་ཚོས་ཀྱི་ཕྱག་ལས་གནང་ཐུབ་པ་འདི་དངོས་གནས་ཕན་ཐོགས་པོ་བྱུང་ཤག་བསམ་གྱི་འདུག་དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ད་ངའི་དྲི་བ་གཉིས་ཡོད། གཙོ་བོ་གཅིག་འདི་འོས་བསྡུ་སྒྲིག་གཞི་དེ་སྔ་ང་ཚོས་ཀྱི་བསྐྱར་བཅོས་བྱས་རེད། ད་ཉེ་ཆར་བསྐྱར་བཅོས་བྱས་བྱས་དེ་ནང་ལོགས་ལ་ཚོགས་པ་ད་ཆོལ་ཁ་རེད། ཆོས་ལུགས་རེད། ཚོགས་པ་རེད། སྐྱིད་སྡུག་གི་ཐོག་ནས་ཨ་ནི་གང་ཟག་ལ་དུ་ཁྱབ་བསྒྲགས་བྱས་མ་ཆོག་པ་དང་རྒྱབ་སྐྱོར་བྱས་མ་ཆོག་པའི་གི་སྒྲིག་གཞི་བཟོས་པ་གཞིར་བཟུང་ལག་བསྟར་བྱེད་ཀྱི་ཡོད་རེད། ཡིན་ན་ཡང་བགྲོ་གླེང་བྱས་ཆོག་གི་མ་རེད་ཞུས་ཡོད་མ་རེད། ཚོགས་པའི་གི་ཞུ་དགོས་ད་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། ཚོགས་པ་སུ་འདྲ་ཅིག་གིས་བྱེད་ཀྱི་ཡོད་ན་བྱས་ཆོག་གི་མ་རེད། སྒྲིག་གཞི་ནང་ལ་ཡོད་མ་རེད། བྱས་ཆོག་གི་ཡོད་རེད། བྱེད་མཁན་ཅིག་ཡོད་པ་ཡིན་ན། ད་སོ་སོ་གི་རང་དབང་རེད་བ་ལ། ཡིན་ན་ཡང་ས་གནས་མང་པོ་ཅིག་ནས་དེ་འདྲའི་ཐོག་ལ་བཀའ་འདྲི་ཞུ་བའི་སྐབས་སུ་ལ། དེ་བྱས་ཆོག་གི་མེད་པའི་རྣམ་ཐོག་ནས་ལམ་སྟོན་འདྲ་བོ་དེ་འདྲ་སླེབས་ཡོད་ས་རེད། ད་གང་ལྟར་སྔོན་འགྲོ་གི་འོས་བསྡུ་སྐབས་སུ་ལ་ལྷག་པར་དུ་སྤྱི་འཐུས་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཐོག་ལ་ནི་དཀའ་ངལ་མང་པོ་ཞིག་འཕྲད་ཤག་འོས་མི་སོ་སོ་ལངས་མཁན་ལ་ཡང་དཀའ་ངལ་འཕྲད་ཤག་ལ། མི་མང་རྒྱབ་སྐྱོར་བྱེད་མཁན་ད་ཐོག་ནས་འོས་མི་ཉན་དགོས་ཀྱི་རེད་བ། དེ་འདུག་ག་རེ་བྱུང་བ་དེ་ཅིག་དང་བླངས་འགའ་ཤས་ཀྱིས་ད་མ་སྐུལ་དང་བླངས་ཀྱིས་དཀའ་ལས་བརྒྱབ་བྱས་ད་ཅིག་དངོས་གནས་སོ་སོ་གནང་བསྡད་ཤག་མ་གཞི་དེ་སྔ་ཡིན་ན་ཅིག་སྤྱི་མཐུན་ཚོགས་པ་རེད། ས་གནས་གཞོན་ནུ་རེད། དངོས་གནས་ཅིག་བློ་གཟུ་བོར་གནས་པའི་ཐོག་ནས་མི་མང་ལ་མཐུན་འགྱུར་རོགས་རམ་གྱིས་དེ་འདྲའི་བགྲོ་གླེང་བྱས་དེ་འདྲའི་ད་ལན་ཅི་ཡང་མཐོང་མ་སོང་། དེ་འདྲའི་གི་བཀའ་རྒྱ་དེ་འདྲའི་བྱས་ཆོག་གི་མ་རེད། དེ་འདྲའི་འཛིན་སྐྱོང་ཐོག་ནས་འདུག་སེ་ཅིག་ཡང་འོས་བསྡུ་བརྒྱུད་ནས་ཡིན་ན་རེད། ད་གང་ལྟར་དོན་གཅོད་ཁང་བརྒྱུད་ནས་དེ་འདྲའི་ཅིག་ཕེབས་ཡོད་རེད་བས། དེ་མི་མང་ནང་ལོགས་དོགས་འདྲི་ཅིག་ཡོང་གི་འདུག་དེ་གཅིག་དང་མཐའ་མའི་གི་དྲི་བ་གཅིག་དེ། ད་འོས་བསྡུ་ནང་ལོགས་ལ་བགྲོ་གླེང་དེ་ཧང་སང་ཡག་གི་གལ་ཆེན་པོ་རེད། དེ་སྔ་གི་ལུགས་སྲོལ་ལྟ་བས་ན་དེ་སྔ་བཀའ་བློན་ཁྲི་པ་གི་སྐབས་དང་པོ་དང་གཉིས་པ་སྐབས་སུ་ལ་ད་དེ་དུས་དམངས་གཙོའི་གི་གོ་རྟོགས་ཞེ་དྲག་མི་འདུག་གཞུང་འབྲེལ་རང་གི་འོས་བསྡུ་ལྷན་ཁང་རང་གི་ཐོག་ནས་འདུག་བགྲོ་གླེང་བྱེད་ཡ་དེ་འདྲ་བྱུང་ཡོད་རེད། ད་བར་སྐབས་ཅིག་ད་ཁོ་ཚ་ཚ་འུར་འུར་གི་མི་མང་གི་ཅིག་བགྲོ་གླེང་བྱེད་ཅིག་ཚོགས་པ་ཁག་གི་བགྲོ་གླེང་བྱེད་དེ་ད་ད་ལན་མེད་པ་སྐབས་སུ་ལ་དངོས་གཞི་སྐབས་སུ་ལ་དེ་འདྲའི་འོས་བསྡུ་ལྷན་ཁང་གི་ཐོག་ནས་ཅིག་གཞུང་འབྲེལ་རང་གི་སྲིད་སྐྱོང་ཐོག་ལ་བགྲོ་གླེང་བྱེད་ཀྱི་དེ་འདྲའི་འཆར་གཞི་ཡོད་རེད་བས། ད་དེ་ངས་བཀའ་འདྲི་རང་ཡིན། ད་བྱེད་དགོས་ཀྱི་རེད་ཞུ་ཆོག་གི་མ་རེད་བ། ཅིག་མི་མང་ནང་ལོགས་ལ་ཅིག་དངོས་གནས་ཉན་གྱི་འདོད་པ་འདུག་དམངས་གཙོ་ནང་ལོགས་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། དེ་འདྲས་བྱས་པ་ཡིན་ན་ནི་འཛིན་སྐྱོང་ཐོག་ནས་ཡང་ཅིག་འཕྲུལ་ལས་ཀྱི་ཐོག་ནས་ཅིག་རྒྱབ་རྟེན་མང་པོ་ཞུ་དགོས་ཀྱི་རེད་བ་ལ། དེ་ཞུ་ཐུབ་ཀྱི་རེད་བས། དེ་འདྲས་ཅིག་དྲི་བ་དྲིས་ཡ་འདོད་པ་བྱུང་སོང་། ཐུགས་རྗེ་ཆེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཚང་མས་ཀྱིས་འོས་བསྡུའི་ལས་དོན། འོས་བསྡུའི་སྒྲིག་གཞི་གོ་བ་ལེན་ཕྱོགས། འོས་བསྡུའི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་ད་གིན་གོང་དུ་ཞུས་པ་ནང་བཞིན། འོས་བསྡུ་ལས་ཁང་གིས་ག་རེ་ཡིག་ཐོག་ལན་གནང་བ་འདི་སྙན་སེང་ཞུ་ཡས་འདི་བཀའ་ཤག་གི་འགན་རེད། དེ་ཞུས་ཆོག་པ་ཞེས་ཞུ་ཡས་ཡིན། དེ་ལས་སྤྲོས་པའི་དམིགས་བསལ་གང་ཞུ་མེད། འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ས་གནས་འགོ་འཛིན་གནས་སྤོས་དང་འབྲེལ་བའི་ཐོག་ནས་ས་གནས་འགོ་འཛིན་འོས་བསྡུའི་སྐབས་སུ་འོས་བསྡུ་འགན་འཛིན་རེད། ཡིན་ཙང་འདི་ཐོག་ལ་སྙན་སེང་བཀའ་བསྡུར་བྱུང་བ་འདི་བྱུང་བ་ནང་བཞིན་གྱི་སྙན་སེང་ཞུས་བཀའ་བསྡུར་བྱུང་གནས་སྤོས་བཏང་བ་འདི་རྒྱུན་ལས་ལ་ཞུས་འདི་བདེན་པ་བདེན་རྐྱང་ཡིན། ལྷག་པར་དུ་ད་ལྟ་གནས་སྤོས་བཏང་བཞག་པའི་གང་ཟག་འདི་གའི་ཚང་མ་ས་གནས་འགོ་འཛིན་ཤ་སྟག་ཡིན་དུས་ཙམ་པ་གཅིག་ཏུ་དུས་ཁོང་ཚོ་ལ་འོས་བསྡུའི་ཟབ་སྦྱོང་ཡོད་པ་རེད། ལས་བྱེད་གཞན་པ་གཅིག་ས་གནས་འགོ་འཛིན་བཏང་པ་ནི་ཟབ་སྦྱོང་མེད་པའི་དཀའ་ངལ་གཅིག་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་ལས་བྱེད་གཅིག་ཕལ་ཆེར་ལས་དྲུང་གཅིག་གཞིས་འགོ་བཏང་ཡོད་རེད། ཁོ་རང་ད་ལྟ་གཞིས་འགོ་རེད་དེ། སྐབས་དེ་དུས་བཏང་དུས་ཙམ་པ་ལས་དྲུང་རེད། དེ་སྔ་ས་གནས་འགོ་འཛིན་ཡང་གནང་མྱོང་ཡོད་རེད། མཚོ་པདྨ་གི་དེ་དུས་པའི་འགན་འཛིན་བྱས་ནས་འོས་བསྡུའི་འགན་འཁྱེར་བསྡད་ཡོད་རེད། ཡིན་ཙམ་པ་འོས་བསྡུ་གི་ལས་རིམ་ཐོག་ལ་དཀའ་ངལ་འཕྲད་ཡོད་བསམ་པའི་བཀའ་ཤག་རྩ་བ་མཐོང་གི་མེད་དེ་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་ཨ་ནི་བརྙན་འཕྲིན་ཅིག་བཟོས་འདུག་འགྲུབ་ཀྱི་རེད་མ་རེད་གསུང་ཡ་དེ་འོས་བསྡུའི་ལས་དོན་གྱི་ཐོག་ལ་རང་དབང་ཅན་གྱི་ལས་དོན་ཡིན་པ་དང་དེའི་ཐོག་ནས་སྔོན་རྩིས་བཀའ་འཁྲོལ་ག་རེ་ཞུས་པ་དེ་རྒྱབ་གཉེར་ཞུས་ཏེ་བཀའ་ཤག་གི་ལས་འགན་རེད། ཟླ་ཉིན་སྔོན་རྩིས་ཕུལ་བའི་སྐབས་སུ། འོས་བསྡུ་ལས་ཁུངས་ཀྱི་འགན་འཛིན་ངོས་ནས་ཚོད་དཔག་ཆུ་ཚོད་ཡི་གེ་བཏང་བྱས། ལངས་བསྡད་མཁན་གང་ཟག་དེ་ག་རང་གིས་ཆ་འཇོག་བྱེད་ཡིན་དེ་འདྲ་སྙན་ཐོ་ཡང་ཡོད་རེད། དེ་སོང་ཙང་ད་ལོ་རྩ་བ་ཉིད་ནས་འདི་བསྐྱར་བཅོས་བསམ་བློ་གང་བཏང་མེད། ཁོ་རང་ཚོ་ག་རེ་ཤོད་དེ་ཕུལ་ཡས་དེ་ང་ཚོ་འགན་ཡིན་བསམ་སྟེ་ཕུལ་བཞག་པ་ཡིན་ཙམ་པ་ལ་བརྙན་འཕྲིན་འདི་ག་རེ་ཡིན་མིན་དེ་འདི་ན་དེ་རིང་ངས་ཤ་ཞུ་ཚོད་གལ་མི་འདུག་ད་ངས་གོང་དུ་ཞུས་པ་ནང་བཞིན་ཇི་མ་ཇི་བཞིན་ག་རེ་ཡིན་པ་ཡིག་ཐོག་ལན་གནང་པ་འདི་ཡིག་ཐོག་རང་སྙན་སེང་ཞུ་ཡས་ཡོད་པ་ཅིག་ཞུ་ཆོག་ཞུས་པ་ནི་ཚོགས་གཙོ་ཐུགས་རྗེ་ཆེ། ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་གསུངས་པ་ནི་གཞུང་གི་ཡིག་ཐོག་གང་ཡོད་པ་དེ་གས་དེ་གནང་ན་བེད་སྤྱོད་ག་ཟེར་ན་བཀའ་ལན་དེ་གས་དེ་ཁོ་བརྒྱུད་ནས་རྣམ་པ་ཚོ་བརྒྱུད་ནས་ཕེབས་དགོས་ར་མ་ཕེབས་རང་ཕེབས་རེད། ཨ་ནི་ཁོ་གསལ་པོ་རེད་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་བྱས་རྗེས། སྤྱི་འཐུས་བློ་བཟང་ཆོས་འབྱོར་མཆོག་དཔལ་ལྡན་ཚོགས་གཙོ་མཆོག་དགོངས་སེལ་དང་སྦྲགས། ངས་ད་ལྟ་འོས་བསྡུ་འགོ་བཙུགས་པ་ནས་མཇུག་མ་སྒྲིལ་བར་དུ་ནི་ཐོན་རྗེས་ཀྱི་སྐོར་སྐྱོད་དེ་ནི་ཇུས་རབ་བྱུང་ན་ཨ་ནི་མ་བྱུང་ན་དེ་ལ་ག་རེ་ཟེར་དགོས་རེད། འབོད་སྐུལ་ཅིག་ཞུ་བ་ཡིན། འཛིན་སྐྱོང་བཀའ་ཤག་ལ་ཨ་ནི་དེ་ལ་བཀའ་ལན་ཅིག་གནང་རོགས་གནང་ཟེར་ནས་ཞུ་བ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་རྗེས་ལ་ཡང་གནང་བཞག་ན་རྗེས་ལ། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྩ་བའི་འོས་བསྡུ་ལས་ཁུངས་ཀྱི་ད་ལྟ་རྩིས་དང་འབྲེལ་བའི་ཐོག་ནས་ཚད་པ་ཆ་རྩིས་ཚོགས་ཆུང་གི་ཐོག་ནས་ཤེས་རྟོགས་གང་ཡོད་པ་གཅིག་ལ་ལན་ཞུ་དགོས་གཅིག་དང་། ཨ་ནི་ཞོར་ལ་ལོང་ཞོར་དུ་གནད་དོན་གཅིག་ལན་སློང་ཞུ་ཡ་ཡིན། ད་ལྟ་འདི་ནས་དོན་ཚན་གཅིག་དེ་ད་ལྟ་འདི་འོས་བསྡུ་ལས་ཁུངས་ཀྱི་གློག་བརྙན་སྐོར་དེ་ད་ལྟ་ཚད་པ་ཆ་རྩིས་ཚོགས་ཆུང་ངོས་ནས་གསུང་ཡ་ཡོད་ན་གསུང་ཐུབ་ན་ཡག་པོ་འདུག་ཟེར་ནས་འབྲེལ་ཡོད་སྤྱི་འཐུས་ཀྱིས་གསུང་བ་ཡིན། འདིའི་ཐོག་ནས་ད་ལྟ་ང་ཚོ་གི་རྒྱབ་ལྗོངས་ནང་ལོགས་ལ་བལྟས་ཡོང་དུས་ཁོ་རང་ཚོ་གི་བཙན་བྱོལ་བོད་མིའི་འོས་བསྡུ་གི་ལས་རིམ་ངོ་སྤྲོད་ཀྱི་གློག་བརྙན་ཐུང་ཐུང་ཅིག་བཟོ་དགོས་ཡོད་ཟེར་གྱི་འདུག་དེ་ད་ང་ཚོ་གཟུ་དཔང་རྣམ་པ་གིས་མཁྱེན་གྱི་རེད། ང་ཚོ་བོད་པའི་འོས་བསྡུ་གི་སྔོན་འགྲོ་གྲངས་བཤེར་བྱེད་པའི་སྐབས་སུ་ཁོ་རང་ཚོ་གློག་བརྙན་པར་མཁན་དེ་ཚོ་ཡོང་གི་འདུག་དེ་ད་ལྟའི་འོས་བསྡུ་ལས་རིམ་ཚར་ནས་ད་མཐའ་མ་དེ་སླེབས་ཡོང་གི་རེད་བ། དེ་འདི་དེ་ངོ་སྤྲོད་ཀྱི་གློག་བརྙན་ཐུང་ཐུང་ཅིག་བཟོ་ཡ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་དེ་ཁ་རྩང་འདི་རེད། ང་ཚོ་ཚད་པ་ཆ་རྩིས་ཚོགས་ཆུང་གི་རྒྱབ་གཉེར་གྱི་དོན་ཚན་བཞི་པ་དང་འབྲེལ་བའི་ཐོག་ནས་ཁ་སང་སྙན་ཐོ་དེ་སྙན་སྒྲོན་ཞུ་ཡོང་དུས་ཨ་ནི་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་དེ་རྒྱབ་སྐྱོར་ཡོད་ཟེར་བ་ཙམ་རེད་མ་གཏོགས་དེ་ལ་དམིགས་བསལ་གྱི་གསལ་བཤད་ལན་འདེབས་ཞུ་དགོས་ཡ་གལ་མཐོང་མ་སོང་། ཡིན་ན་ཡང་དེ་རིང་འདི་ནི་བཀུར་འོས་སྤྱི་འཐུས་གཅིག་གིས་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་འོས་བསྡུའི་ལས་རིམ་རྟོག་ཞིབ་ཆེད་ས་གནས་ཁག་ལ་ཕེབས་ཡག་སྐོར་དེ་དངུལ་སྒོར་འབུམ་བརྒྱད་དེ་རེད། དེ་འདི་གཅོག་ཆ་ཁུག་ཡིན་གསུངས་རེད། དེ་ནང་འོས་བསྡུ་ལས་ཁུངས་དང་ཚད་པ་ཆ་རྩིས་ཚོགས་ཆུང་གི་བར་ལ་བཀའ་མོལ་གང་བྱུང་བ་དེ་དེ་རིང་འདི་གསལ་བཤད་ཅིག་ཞུ་བ་ཡིན་ན་འོང་ཐུགས་ཕན་གསོས་ཡོད་མེད་ན་བསམ་སོང་། གཅིག་བྱས་ན་ཁོ་རང་ཚོ་ད་རུང་དེ་ལས་གསལ་ཙམ་ཞིག་འོས་བསྡུ་ལས་ཁུངས་ནས་དཔལ་ལྡན་བཀའ་ཤག་བརྒྱུད་ནས་ལན་འདེབས་ཡོང་སྲིད་པ་རེད། ད་ལྟ་ང་ཚོ་ཚད་པ་ཆ་རྩིས་ཚོགས་ཆུང་གི་ཤེས་རྟོགས་བྱུང་ཡ་ལ་འདིའི་ཐོག་ལ་དྲི་བ་དྲིས་ནས་འབྲེལ་ཡོད་ཀྱི་ལས་ཁུངས་ཀྱི་འབྲེལ་ཡོད་ཆེད་མངགས་ཚོ་ཚད་པ་ཆ་རྩིས་ཚོགས་ཆུང་ནས་སྐད་བཏང་ནས་དྲི་བ་དྲིས་ནས་ ནི་དེའི་རྗེས་ལ་ཁོ་རང་ཚོ་ངོས་ནས་འོས་བསྡུ་ལས་ཁུངས་ངོས་ནས་ཡིག་ཐོག་ལ་ལན་འདེབས་གནང་སོང་། དེ་གང་གནང་བ་དེ་ང་ཚོ་ད་ལྟ་ཚོགས་ཆུང་གི་སྙན་ཐོ་ནང་ནས་གསལ་བ་དེ་རེད། ཨ་ནི་དེའི་རྗེས་འབྲེལ་གྱི་ཡོངས་ཁྱབ་པ་ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་ནས་ད་ལྟ་འདི་སྤྱི་ཁྱབ་ཀྱི་འོས་བསྡུ་འགན་འཛིན་མཉམ་དུ་ཕར་ཞལ་པར་ཐོག་ནས་ཁ་པར་གྱི་ནང་ལ་བཀའ་མོལ་བྱུང་ནས་ད་ལྟ་ང་ཚོ་ཉི་མ་གཉིས་སྒུག་རེད། ད་དེའི་རྗེས་སུ་ཁོ་རང་ཚོ་ལན་གནང་ཡ་མེད་འོང་དུས་ཨ་ནི་ཞལ་པར་ཐོག་ལ་ཕར་འབྲེལ་བ་བྱས་ནས་ད་རྣམ་པ་ཚོ་ལན་དེ་ག་འདྲ་ཆགས་སོང་གསུང་གི་ཕར་ཞུས་ཡོང་དུས་ད་ཁོ་རང་ཚོ་གི་སྔོན་མ་དེ་འདྲའི་ལམ་ལུགས་ཅིག་འདུག་ལམ་ལུགས་ཅིག་འདུག་དེ་ཡིན་དུས་ང་ཚོ་དེ་ཞུ་ཡིན། ད་ང་ཚོ་གི་དྲན་ཚོད་ལ་སྔོན་མ་ལམ་ལུགས་ཟེར་ད་ང་ཚོ་ཉེ་ལམ་དྲན་པའི་ཡིད་ལ་མི་འདུག་ད་སྔོན་མ་ག་འདྲས་ན་དེའི་གི་ད་དཔང་རྟགས་འདྲ་ཅིག་ཡོད་ན་ཡག་པོ་འདུག་ཟེར་ནས་དེ་ཞུ་རེད། དེ་ཞུ་ནས་ད་ཁོང་རྣམ་པ་གིས་ཉི་མ་གཉིས་ཙམ་འཚོལ་ཡོད་ས་རེད། འཚོལ་ཡོང་དུས་རག་མི་འདུག་ད་སྔོན་མ་སྔོན་མ་དེ་འདྲས་ཅིག་བྱས་ན་ཡོད་སྲིད་པ་རེད་ཤག་ད་ལྟ་རག་མི་འདུག་སྟེ། དེ་རེད་འོས་བསྡུ་འགན་འཛིན་གྱིས་ག་རེ་གསུངས་འདུག་ཟེར་ན། ཨ་ནི་ད་འདི་གི་ཆ་ལ་ཕལ་ཆེར་ས་གནས་ལ་འདི་ཕེབས་ཐུབ་ཡ་མི་འདུག་ཨ་ནི་ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཐོག་ནས་གཅོག་ཆ་གནང་ན་འགྲིག་ཨ་ནི་རང་འཇགས་བཞག་ན་འགྲིག་ཨ་ནི་ཁོ་ཚོ་ལ་ཁྱད་པར་མི་འདུག་ཟེར་ནས་དེ་གསུངས་གནང་སོང་། དེ་འདྲ་ཨ་ནི་དེ་བར་དུ་ངས་འདི་གྲོས་ཚོགས་ནང་ལོགས་ལ་གསལ་བཤད་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་དེ་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་གཅོག་ཆ་གནང་དགོས་འདུག་མི་འདུག་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་དགོངས་པ་བཞེས་ཡ་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་འདི་གོང་དུ་ང་ཚོ་བཀུར་འོས་སྤྱི་འཐུས་དེ་ནང་ནས་ད་མོ་རྒྱུས་ལོན་ཆགས་བསྡད་རེད། དེ་འདྲའི་འོས་བསྡུ་གི་ལས་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་གསུངས་སོང་། ད་དེ་ཡིན་དུས་འོས་བསྡུ་ལས་རིམ་དང་འབྲེལ་བའི་ཐོག་ནས་ད་ཅི་བྱས་ན་ང་ཚོ་ས་གནས་རྒྱ་མི་འབོར་ཉུང་ཉུང་རེད། ཡིན་ན་ས་གནས་ད་མང་པོ་ཞེ་པོ་ཅིག་ལས་དེ་གནང་དགོས་པ་ཡིན་དུས་ཅི་རེ་རེ་གཉིས་རེ་དེ་འདྲས་ཀྱི་ག་ཚིག་རེད། ད་འཐུས་ཤོར་ཟེར་ན་མི་འདུག་ག་ད་ཚད་དང་ལྡན་པ་མ་ཡོང་བ་དེ་འདྲས་ཡོང་སྲིད་པ་རེད། ད་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་ཉེ་ཆར་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་ལོགས་ལ། ད་དེ་རིང་གི་འོས་བསྡུ་སྔོན་འགྲོའི་འོས་བསྡུ་དེ་ཡག་པོ་འགྲོ་སོང་ཟེར་ནས་ང་ཚོ་གི་བསྔགས་བརྗོད་གནང་ཡོད་རེད། དེ་ནང་བཞིན་ང་ཚོ་ངོས་འཛིན་བྱེད་ཀྱི་རེད་བསམ་གྱི་འདུག་ཡིན་ན་ད་འོས་བསྡུ་གི་བྱེད་ཕྱོགས་ལ་ད་དཔེར་ན་ས་གནས་ཀྱི་འོས་བསྡུ་འགན་འཛིན་དེ་ཚོ་གི་གོ་བ་ལེན་ཕྱོགས་དང་དབུས་ནས་འོང་ཟབ་སྦྱོང་སྤྲད་སྟངས་དང་དེ་ཚོ་ཐོག་ལ་གོ་བ་ལེན་ཕྱོགས་དེ་ཏོག་ཙམ་ཁྱད་པར་ཤོར་གྱི་མེད་ན་བསམ་བསམ་འདྲ་བོ་དེ་འདུག་དེ་ནི་ད་ལྟ་ཕལ་ཆེར་ཅི་བྱས་ན་ཁོ་རང་ཚོ་དྲ་རྒྱ་གི་ཐོག་ནས་བགྲོ་གླེང་དང་ཅིག་ཟབ་སྦྱོང་འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་དེ་ནི་ད་ལྟའི་གི་ང་ཚོ་བགྲོ་གླེང་གང་བྱུང་བ་དེ་ཚོ་ས་གནས་ལ་ཡོད་མཁན་གྱི་འོས་བསྡུ་འགན་འཛིན་རྣམ་པ་གིས་མཁྱེན་རྟོགས་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དཔེར་ན་ངས་དཔེ་མཚོན་ཙམ་ཞིག་ཞུ་གི་ཡིན། ད་རྡ་རམ་ས་ལ་ལ་དེབ་སྐྱེལ་བྱེད་མཁན་གྱི་གང་ཟག་ཅིག་སྦི་རི་ལ་ཕར་ཕེབས་དགོས་ཆགས། ད་འོས་དངོས་གཞི་བླུགས་འོང་དུས་སྦི་རི་ལ་བཞུགས་དགོས་རེད་བ། བཞུགས་འོང་དུས་ད་སྦི་རི་ལ་འོས་བླུགས་ཡོང་དུས། ད་དང་པོ་སྦི་རི་མི་དེ་ཚང་མ་རྫོགས་ནས་ཨ་ནི་དེའི་རྗེས་བར་དུ་སྒུག་བཅུག་དེ་འདྲ་གནང་མཁན་དེ་འདྲ་བྱུང་ཤག་ད་དེ་འདི་ཁོ་རིམ་པ་གང་སླེབས་པ་དེ་བླུགས་བཅུག་དགོས་རེད་བ། ད་རྒྱ་བལ་འབྲུག་གསུམ་ནང་ལ་སྐྱ་སེར་སུ་ཡིན་ན་ཡང་ཁོ་འོས་བླུགས་ཡག་གི་ཐོབ་ཐང་དེ་ཡོད་དུས་ཁོ། དེ་ཡིན་དུས་ཁོ་ཆ་རྐྱེན་ཚང་དུས་དེ་ག་བ་ཡིན་ན་བླུགས་བཅུག་དགོས་ཡ་དེ་གལ་ཆེན་པོ་རེད་བ། ད་དེ་ཡིན་དུས་ཨ་ནི་རིགས་གཅིག་ནས་ཅིག་ཡུན་རིང་པོ་སྒུག་དགོས་ཡ་དང་ཨ་ནི་དེ་འདྲ་གི་ཐོག་ནས་འོས་བླུགས་མ་ཐུབ་པ་དེ་འདྲས་ཡོང་གི་འདུག་བ། དེ་འདི་ཚོ་དེ་ང་ཚོ་ངོས་ནས་ད་ཞིབ་ཚགས་པོ་བྱས་ནས་འཐུས་ཤོར་མ་འགྲོ་བ་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་འདི་གསལ་འདེབས་ཞུ་ཡ་ཡིན། དེ་གསལ་འདེབས་ཞུ་ཡོང་དུས་ད་ཕ་གིའི་ནོར་འཁྲུལ་གང་ཡོད་པ་དེ་ནོར་འཁྲུལ་རང་ངོས་ལེན་བྱས་ནས་དེ་ཡོ་བསྲང་བྱེད་ཐུབ་ན་དཔེ་ཡག་པོ་འདུག་དེ་མ་བྱས་ན་ཕ་གིའི་ནོར་འཁྲུལ་སོང་བ་དེ་ཤེས་བཞིན་དུ་ཅིག་མ་བྱས་མདོག་མདོག་འདྲ་བོ་ཞིག་ནོར་འཁྲུལ་བྱུང་བ་ཡིན་ན་ཡང་དེ་བྱུང་མེད་མདོག་མདོག་འདྲ་ཅིག་གནང་བསྡད་ན་ཨ་ནི་ཡག་པོ་ཡོང་མི་འདུག་དེ་འདིར་ང་ཚོ་གླེང་སློང་ཡོང་ཡག་གི་རྒྱུ་མཚན་གཅིག་དེ་ཆགས་དེ་རེད་བསམ་གྱི་འདུག་དེ་འདི་གང་བྱུང་བ་དེ་ཁོ་ངོས་འཛིན་བྱས་ནས་མ་འོངས་པ་དེ་མ་ཡོང་ཡག་གི་ཁས་ལེན་ཟེར་ན་མི་འདུག་གང་ལྟར་ལམ་སྟོན་ཚད་དང་ལྡན་པ་དེ་གནང་ཐུབ་དགོས་དེ་འོས་བསྡུ་ལས་ཁུངས་ཀྱི་འགན་འཁུར་གལ་ཆེན་པོ་ཅིག་དེ་དེ་བཞེས་ཐུབ་དགོས་དེ་གལ་ཆེན་པོ་འདུག་ཟེར་ནས་དེ་ཞུ་ཡ་ཡིན། ལགས་སོ། ད་ཚོད་དཔག་ཚོགས་ཆུང་གི་ཚོགས་གཙོས་གསལ་བཤད་ཡག་ཐག་ཆོད་ཞིག་གནང་སོང་། ད་སྤྱི་འཐུས་དོན་གྲུབ་བཀྲ་ཤིས་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འོས་བསྡུ་ལས་རིམ་དང་འབྲེལ་བའི་འདི་ཞུ་ཡ་ཡིན། ས་གནས་ལ་དེ་སྔ་ད་ས་གནས་འོས་བསྡུ་འགན་འཛིན་བྱས་ནས་ད་ལོ་6་ཞིག་བྱས་པའི་གི་གནས་ཚུལ་ལ་བལྟས་པའི་ཐོག་ནས་ད་ད་རེས་ཀྱི་ཡང་སྔོན་འགྲོ་ཚར་བ་རེད། དངོས་གཞི་ལ་ཐུགས་ཕན་གསོས་པའི་གི་བསམ་འཆར་གཅིག་གཉིས་ཤིག་ཕུལ་སྙིང་བྲོ་སོང་། དོན་དག་དང་པོ་འདྲ་བོ་དེ་ཁ་སང་ད་སྤྱི་ཡོངས་ཀྱི་ཡག་པོ་བྱུང་བ་དང་ས་གནས་ཁག་ལ་གནས་ཚུལ་ག་ལ་གང་འཚམ་ཅིག་བྱུང་བར་ཏོག་ཏོག་བྱུང་བ་རེད། དེ་ཚོ་སྐྱོན་འདྲ་བོ་དེ་ལྟེ་བ་འདྲ་བོ་དེ་ངས་ཤེས་པ་ལ་ལོ་6་ན་ས་གནས་འོས་བསྡུ་འགན་འཛིན་བྱས་པའི་སྐབས་ལ་ཟབ་སྦྱོང་མཐིལ་ཕྱིན་ཞིག་གནང་སོང་། དབུས་ནས་ཡང་སེ་གལ་ཆེ་དོན་ཆེ་བརྩིས་ནས་ད་རེས་ཟབ་སྦྱོང་ཉུང་དྲགས་པའི་གི་ཚོར་སྣང་ཅིག་ཚོར་སོང་ཞུ་གི་ཡིན། ས་གནས་འགོ་འཛིན་ལ་རེད། ས་གནས་འགོ་འཛིན་གྱི་བརྒྱུད་རིམ་གྱི་ཐོག་ནས་འོས་བསྡུ་ཚོགས་ཆུང་རེད། འོས་བསྡུ་ཚོགས་ཆུང་གི་བརྒྱུད་ནས་ཨ་ནི་ད་ལྟ་འོས་བསྡུ་གི་ལས་བྱེད་བསྐོ་དགོས་པ་རེད། ས་གནས་ས་གནས་ལ་ དེ་འདྲའི་གི་གནས་བབ་ཀྱི་ཐོག་ནས་དཀའ་ངལ་འཕྲད་པ་ཅིག་དེ་འདྲའི་མིག་མཐོང་ལག་ཟིན་བྱུང་སོང་། ད་ད་ལྟའི་ཆ་ལ་ད་ད་དུང་དངོས་གཞིའི་སྐབས་ལ་ལབ་རྒྱུ་གླེང་རྒྱུ་ཉུང་བ་དང་། དེ་རྙོག་དྲ་ཉུང་ང་ཡོང་བ་ལ་དབུས་འོས་བསྡུ་འགན་ཤུགས་ཆེན་པོ་འཁྱེར་བའི་དོན་ཟབ་སྦྱོང་དྲ་ལམ་གྱི་བརྒྱུད་ནས་ག་རེ་ག་འདྲས་གནང་བསྡད་ཡོད་ན་དེ་གནང་ཡ་དེ་གལ་ཆེན་པོ་འདུག་དོན་དག་ཅིག་ཞུ་ཡ་ཡིན། ཨ་ནི་ས་གནས་ཁག་ལ་ཡིན་པ་ན་ས་གནས་འགོ་འཛིན་དེ་སྔ་འོས་བསྡུ་ཆེན་མོ་གི་འགན་བཞེས་མ་མྱོང་གསར་པ་སླེབས་ཐེབས་པ་མང་པོ་ཡོད་རེད། དེ་ཚོ་ཐུགས་ཁག་རྩ་བ་ནས་ཡོད་མ་རེད། ལས་བྱེད་གསར་པ་མང་པོ་ཐུགས་ཁག་རྩ་བ་ནས་ཡོད་མ་རེད། ཡར་བཤད་གཏོང་བཤད་ཟབ་སྦྱོང་འདི་ཤུགས་ཆེ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་འདི་ཅིག་ཞུ་གི་ཡིན། ཨ་ནི་སོ་སོ་ཡིན་པ་ན་ད་དེ་ཉེ་ཆར་འོས་བསྡུ་སྒང་ལ་དཀའ་ངལ་ཆེན་པོ་འཕྲད་སོང་། འདི་ད་ཇི་མ་ཇི་བཞིན་སོ་སོ་སྒེར་གྱི་གནད་དོན་འདི་སྤྱི་པའི་སྡིངས་ཆ་ཁ་ཞུ་ཡ་ཁག་པོ་མེད། ཡིན་པས་ནི་འོས་བསྡུ་འདེམས་ཐོན་བྱུང་བའི་གི་ཕྱག་བྲིས་གནང་དགོས་རེད། ས་གནས་འོས་བསྡུ་འགན་འཛིན་གྱིས། དེ་འདྲའི་ཐོག་ལ་དཀའ་ངལ་ཆེན་པོ་འཕྲད་སོང་། འཕྲད་པའི་དོན་དབུས་འོས་བསྡུ་འགན་འཛིན་ལ་འབྲེལ་ལམ་བྱས་པའི་དོན་འཕྲད་མ་ཐག་ཐད་ཀར་གྱི་དཀའ་ངལ་སངས་པ་བྱུང་སོང་། དེ་འདྲའི་ཡང་ད་ལམ་ཙམ་ཞུས་ན་འོས་བསྡུ་མཁྱེན་གྱི་ཡོད་རེད། དོན་དག་འདི་ཡང་དཀའ་ངལ་ཡོང་བའི་རྒྱུ་མཚན་འདི་འོས་བསྡུ་འགན་འཛིན་གསར་པ་ལ་ཟབ་སྦྱོང་ནན་པོ་ཞིག་མ་བྱུང་བའི་རྐྱེན་རེད་བསམ་ཚུལ་ཞིག་ང་དྲན་གྱི་ཡོད། ད་འདི་ས་གནས་གཅིག་རེད། དེ་འདི་བཞིན་གྱི་འདི་འདྲའི་ཉམས་མྱོང་མེད་པ་ལ་ད་ཟབ་སྦྱོང་མང་ཙམ་གནང་པ་ཡིན་ན་ཏན་ཏན་གྱི་རྗེས་མ་དཀའ་རྙོག་ཉུང་བ་ཡང་ད་འོས་བསྡུ་ཚགས་ཚུད་པ་ཡོང་བའི་གི་ངས་རེ་བ་ཞུ་གི་ཡོད། ངའི་བསམ་འཆར་དེ་ཐུགས་ཕན་གསོས་པའི་རེ་བ་ཡོད་ཞུ། ཐུགས་རྗེ་གནང་། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། བསྐྱར་དུ་གོ་སྐབས་གནང་བར་ཐུགས་རྗེ་གནང་ཚོགས་གཙོ་མཆོག་ད་འགའ་ཤས་ཀྱིས་གསུངས་ཚར་སོང་། ཟབ་སྦྱོང་ནན་པོ་གནང་དགོས་ཡོད། ད་ག་རང་ལ་ངས་ད་གིན་ཅིག་ལྷག་བཞག་བསམ། ས་གནས་མང་པོ་ཅིག་གིས་དཀའ་ངལ་འཕྲད་པ་དེ་ཚོ་དེ་སྤྱི་ཚོགས་དྲ་ལམ་ལ་གོ་ཡ་འདུག་ཡིན་ན་ཡང་ས་གནས་གཅིག་ལ་ང་རང་བཤད་འདོད་ཅིག་ལ་ག་རེ་བྱུང་སོང་ཟེར་ན། དཔེ་མཛོད་འདི་ཞུ་འདོད་ག་རེ་བྱུང་སོང་ཟེར་ན། ག་རེ་ཟེར་ན་ཟབ་སྦྱོང་གནང་ཡོད་ན་ཟེར་ནས་ང་རང་དོགས་པ་ཅིག་སྐྱེས། ས་གནས་མིང་འབོད་ཀྱི་མེད། འདི་ལ་ག་རེ་བྱུང་ཟེར་ན། སྤྱི་འཐུས་གཅིག་ནམ་རྒྱུན་དུ་ནི་ཆོས་ལུགས་ལ་སྤྱི་འཐུས་བཞེངས་བསྡད་མཁན་རེད། ཁོང་ལ་ཨ་ནི་ས་གནས་འདི་ལ་མི་མང་ཁ་ཤས་ཀྱིས་རྒྱབ་སྐྱོར་བྱས་ནས་ཆོལ་ཁ་ལ་ཡང་བླུགས་བཞག་ཡོད་ས་རེད། འདི་བླུགས་དུས་ག་ལ་གཞུག་ལ་གྲུབ་འབྲས་ལ་ཐོན་མི་འདུག་གྲུབ་འབྲས་ལ་མ་ཐོན་དུས་ག་ལ་ནི་འོས་བླུག་མཁན་གཅིག་གིས་ད་བཀའ་འདྲི་ཞུས་པ་རེད། ངས་ནི་བླུགས་ཡིན། ག་རེ་བྱུང་སོང་ཟེར་ལབ་དུས་ག་ལ་ནི་ཁོ་རང་ཚོ་ཨ་ལས། ང་ཚོ་ནི་ག་རེ། ཆོས་ལུགས་སྤྱི་འཐུས་རེད་བསམ་ནས་ང་ཚོ་རྩིས་མེད་བཏང་ཡིན། ལབ་ནས་ཨ་ནི་མགྱོགས་པོ་འཛོམས་བྱས་ཡང་གྲུབ་འབྲས་གསར་པ་ཅིག་བཏོན་རེད། ཨ་ནི་ཡང་གོ་ཡ་ཅིག་ལ་ང་ཚོ་ད་ཚང་མ་བརྩིས་པ་ཡིན་ན་མི་རེ་རེ་གི་འོས་སྤྲད་མ་ཐོབ་པ་ནས་དཔེ་མང་པོ་ལས་ཤག་ཨ་ནི་ང་ཚོ་གི་གཅིག་གཅིག་བྱེད་ཀྱིན་འདུག་ཟེར། ད་འོ་དོ་ལས་མེད་འགྲོ་གཅིག་གི་གོ་ཡ་འདུག་འདི་ཡིན་ན་མིན་ན་ཧ་མ་གོ། ད་འདི་ཟབ་སྦྱོང་ཏག་ཏག་ཨ་ཡོད་ན། ད་འདི་བྱེད་དུས་ག་ལ་གྲུབ་འབྲས་ག་རེ་ཐོན་པ་དེ་འདི་ད་པ་ནི་སོ་སོ་ཨོ་ཐེན་ཊི་སི་ཊི་ལབ་ར། ད་འདི་ཁོ་རང་ཚོ་གྲུབ་འབྲས་བཏོན་པ་དེ་ཏག་ཏག་རེད་མ་རེད་ལབ་ནི་དེ་དོགས་པ་འདྲ་བོ་ཅིག་སྐྱེ་ཡ་འདྲ་བོ་ཅིག་ཆགས་ཡོང་གི་འདུག་ཡིན་ན་ཡང་ད་ཚང་མ་ཏག་ཏག་བྱུང་ཡོད་ཀྱི་རེད། ཨ་ནི་མ་འོངས་པ་འདིའི་རིགས་མ་ཡོང་ཡ། དབུས་འོས་བསྡུ་ལས་ཁུངས་ནས་ས་གནས་ཀྱི་འོས་བསྡུ་འགན་འཛིན་ཡིན་ན་རེད། འོས་བསྡུ་ཚོགས་མི་ལ་ནན་པོ་བྱས་ནས་ག་རེ་བརྩི་ཡ་རེད། བརྩི་དགོས་ཀྱི་ཡོད་རེད། ག་རེ་རྩིས་མེད་བཏང་ཡ་རེད། འདི་ནན་པོ་བྱས་གསུང་ཐུབ་ན་ཨ་ནི་ཁོ་རང་ཚོ་གིས་མི་མང་ལ་ཨ་ནི་གསལ་བཤད་གནང་གི་རེད་བ། འོ་འདི་ཞུ་ཡ་ཡིན། ནན་པོ་བྱས་ནས་ད་ཟབ་སྦྱོང་འདི་དཔེ་གལ་ཆེན་པོ་ཡིན་པ་ཞུ་ཡ་ཡིན། སྤྱི་འཐུས་མཐའ་མ་འདི་ཡིན། སྤྱི་འཐུས་འགོས་པ་ཚང་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་འོས་བསྡུ་ལས་ཁུངས་དེ་རང་དབང་ཅན་གྱི་སྡེ་ཚན་རེད་དེ། སྐྱོན་ཡོད་པ་ཡིན་པ་ཡིན་ན་སྐྱོན་བརྗོད་བྱེད་དགོས་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ད་ལོ་སྔོན་འགྲོའི་འོས་བསྡུ་མ་གནང་གོང་གི་ཉི་མ་གཉིས་ཀྱི་སྔོན་ལ། ས་གནས་ཚང་མ་ལ་སྤྱི་འཐུས་རྒྱུན་ལས་དེ་ཚོ་གདམ་བྱ་གདམ་བྱེད་གཉིས་ཀ་གི་ཐོབ་ཐང་ཡོད་མ་རེད་ཟེར་ནས་གསལ་བསྒྲགས་དེ་གི་བཀྲམ་བཞག་འདུག་དེ་བཀྲམ་པ་ལ་བརྟེན་ནས་སོ་སོ་རང་ཉིད་གཙོས་པའི་གི་རྒྱུན་ལས་མང་པོ་ཅིག་ལ་འོས་ཤོག་གི་ཁྱད་པར་ཆེན་པོ་ཞེ་པོ་ཅིག་བྱུང་བཞག་ཟེར་ནས་ཞུ་རྒྱུ་ཡིན། རྒྱུན་ལས་ཁ་ཤས་ཀྱིས་སྐབས་དེ་དུས་ནས་ཧ་གོ་ནས་ད་དེ་དུས་ག་རེ་བྱས་རེད་ཟེར་ཕར་སྐད་ཆ་དྲིས་པའི་སྐབས་སུ་ལ་ད་དེ་ནོར་བཞག་དགོངས་དག་ཟེར་དེ་འདྲ་ཞིག་གསུངས་བྱུང་། གང་ལྟར་དེ་དགོངས་དག་ནོར་བཞག་ལབ་པ་ཡིན་པ་ཡིན་ན་ཁོ་གང་ལྟར་ཕ་གི་ནས་ཚང་མ་བཀྲམ་ཚར་བ་ལ་བརྟེན་ནས་ཨ་ནི་འོས་ཤོག་དེ་ལ་ཁྱད་པར་ཆེན་པོ་བྱུང་ཡོད་རེད། དེ་ཚོ་ཡིན་པ་ཡིན་ན་འོས་བསྡུའི་སྒྲིག་གཞི་གི་དེ་དབུས་འོས་བསྡུ་ཚོགས་ཆུང་རང་གི་འགན་འཛོལ་བྱུང་འདུག་ཟེར་ནས་དེ་ཞུ་ཡ་ཡིན། དེ་དེ་རིང་ངའི་ངོས་ནས་སྐྱོན་བརྗོད་ཁ་ཤས་ཅིག་བྱེད་ཡ་ཡིན། ག་རེ་ཟེར་ན་བོད་པའི་སྤྱི་ཚོགས་ནང་ལ་སྐྱོན་བརྗོད་ཁ་ཤས་བྱས་པ་ཡིན་པ་འདི་དཔེ་ཡག་པོ་བརྩི་གི་འདུག་དམའ་འབེབས་བྱེད་པའི་ཆེད་དུ་དེ་སྐྱོན་བརྗོད་བྱེད་ཀྱི་མེད། ལེགས་བཅོས་ཡོང་ཡག་གི་ཆེད་དུ། ཨ་ནི་ལེགས་བཅོས་དང་ཡར་རྒྱས་ཡོང་ཡག་གི་ཆེད་དུ་སྐྱོན་བརྗོད་བྱེད་ཀྱི་ཡོད། ད་ལྟ་འཛིན་སྐྱོང་བཀའ་ཤག་གི་ངོས་ནས་སྐྱོན་དེ་ག་རེ་འདུག་ཟེར་བ་ཡིན་པ་ཡིན་ན། སྤྱིར་བཏང་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་ཞུ་ཡ་ཡིན་ཏེ། ད་ལོ་འདྲ་བོ་ཅིག་ནི་ད་ལྟའི་ཆ་ལ་སྐྱོན་ག་རེ་འདུག་ཟེར་བ་ཡིན་པ་ཡིན་ན། རྡ་རམ་ས་ལ་གསར་འབྱོར་བའི་སྡོད་ཁང་བསྐྲུན་མ་ཐུབ་པའི་དེ་འཛིན་སྐྱོང་བཀའ་ཤག་གི་སྐྱོན་ཆེ་ཤོས་དེ་བྱུང་འདུག་ད་འདི་འོས་བསྡུ་དེ་འབྲེལ་བ་མེད་དུས་ད་ལྟ་རྗེས་ལ་ཡར་གསུངས་གནང་ན་དགོངས་རྒྱ་མེད་པ་ཞིག་ད་འདི་ཕྱག་རེ་བྱེད་དུས། ད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ད་ལྟ་འདིའི་ཐོག་ལ་ཡ་གསལ་བཤད་གང་འདི་ཡོད་པ་འདི་གནང་རོགས་གནང་། ཨ་ནི་ཁོ་མེད་པ་འདི་རྗེས་ལ་ཡ་ཡིག་ཐོག་ནས་ཚུར་བསྣམས་ཕེབས་རོགས་གནང་ཞུ་ཡིན། ལགས་སོ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། བཀུར་འོས་སྤྱི་འཐུས་དང་པོ་འདི་གིས་བཀའ་གནང་ཡས་འདི་དང་འབྲེལ་བའི་ཐོག་ནས། དེ་སྔ་བཀའ་ཤག་འཕོ་འགྱུར་ཕྱིན་པའི་སྐབས་སུ་མཐུན་རྐྱེན་ཕེབས་ཡོད་པ་དང་། ད་ལྟ་ཕེབས་ན་སྒྲིག་གཞི་ཐོག་ནས་འགྲིག་གི་ཡོད་པ་དེ་འདྲའི་བཀའ་གནང་བ་འདི་དགོངས་པ་འཁོར་བཞེས་པ་འདི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཕེབས་ཆོག་གི་ཡོད་པ་འདི་ལ་འདི་ནང་བཞིན་བྱས་ཕེབས་དགོས་ཡས་འདི་བཀའ་ཤག་གིས་གཟིགས་ཀྱི་ཡོད་རེད། ངའི་སྔོན་རྩིས་གཏམ་བཤད་གཟིགས་པ་ཡིན་ན། ལས་དོན་ཚགས་ཚུད་པོ་བྱུང་བ་ཚང་མ། སྒྲིག་འཛུགས་ཀྱི་འགོ་ལས་དང་དཔལ་ལྡན་ཚོགས་གཙོ་གཉིས་ཀྱིས་དབུས་སྤྱི་འཐུས་རྣམ་པ་ཚོས་ཀྱིས་ལམ་སྟོན་གནང་བ་དེ་ནས་བྱུང་བ་རེད། དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་ཡོད་པ་བྱས། དེ་སྒང་ལ་རྒྱ་ཆེ་མང་ཚོགས་ནས་རྒྱབ་སྐྱོར་མཉམ་ཞུགས་གནང་བ་དེ་བྱུང་བ་དེ་ཙམ་པ་ལ་རྒྱ་ཆེ་མང་ཚོགས་ལ་ཐུགས་རྗེ་ཆེ་ཞུ་དགོས་དེ་འཛིན་སྐྱོང་གི་ལས་འགན་རེད། དེ་འདྲ་ཙམ་པ་ལ་དེ་ནས་འབོད་སྐུལ་གནང་བ་དེ་འབོད་སྐུལ་རང་རེད། ཁོ་དེ་ལྷན་རྒྱས་ཚང་མ་ཡོད་དུས་ཙམ་པ་འབོད་སྐུལ་གནང་བ་དེ་ང་ཚང་མས་གོ་སོང་ཟེར་དེ་ཞུ་ཡ་ཡིན། དེ་ཙམ་པ་ལ་དེ་གཅིག་ཞུ་ཡ་བྱས། དེ་དང་འབྲེལ་བའི་ཐོག་ནས། འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་སྐྱོན་གནད་ཡར་རྒྱས་གཏང་དགོས་ཡ་ག་རེ་བྱུང་བ་ཚང་མ་དེ་འདི་གསུངས་ཚར་བ་ད་གིན་གོང་དུ་ཞུ་བ་ཇི་མ་ཇི་བཞིན་དེ་དེ་བཞིན་ནོ། ཁ་ཚ་བཀའ་ལན་ཡོད་པ་ཅིག་ངས་འགན་འཁྱེར་དགོས་ཀྱི་ཡོད་རེད། བཀའ་ཤག་གི་ཚབ་བྱས་བྱས་དེ་ཙམ་པ་ལ་འོས་བསྡུ་ལས་ཁང་གི་བཀའ་ལན་འདི་གྲོས་ཚོགས་འདི་ལ་ཡང་སྙན་སེང་ཞུ་ཡ་ཡོད་པ་ཅིག་འོས་བསྡུ་ལ་བབ་བཀོད་མངགས་ནན་པོ་ཞུ་ཆོག་ཞུ་ཐུགས་རྗེ་ཆེ། ལགས་སོ། ད་ཤོག་བྱ་ཕལ་ཆེར་མེད་པ་ལ་འབུལ་དགོས། ཤོག་བྱ་ཡོད་ན་ཨ་ནི་ཤོག་བྱ་གྲོས་འཆར་བསྣམས་དགོས་རེད་པ། ད་འདི་ཨ་ལེ་སྒོ་ཕྱེ་ནས་བཞག་པ་ཡིན། འོས་བསྡུ་འདི་སྒོ་ཕྱེ་ནས་བཞག་པ་བྱས། ཨ་ནི་སང་ཉིན་ད་བཀའ་ལན་དང་ཤོག་བྱ་དང་ཚང་མ་མཉམ་དུ་ཕེབས་ཡ་བྱས། ད་ལྟ་འདི་བྱས་བྱས། ད་དེ་ནས་འོས་བསྡུ་ལས་ཁུངས་ཀྱི་འདི་ཚར་བ་བྱས། ད་ལས་བྱེད་འདེམས་ལྷན་སྒང་ལ་ཡ་གཟིགས་རོགས་གནང་། ལས་བྱེད་འདེམས་ལྷན་གྱི་རྒྱུན་གྲོན་རྩིས་འགོ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ས་ཡ་3,006,2599 རེད་ཤག་དེའི་ནང་ལ་ད་ལྟ་ང་ཚོའི་གི་ངོས་ནས་གཅོག་ཆ་གང་ཡང་ཞུས་མེད་དེ། འབྲེལ་ཡོད་ལས་ཁུངས་ཀྱི་ངོས་ནས་རྩིས་འགོ་17པ་དམིགས་བསལ་རྒྱུན་གྲོན་གྱི་ནང་ལ་པར་ཆས་གྲོས་འཆར་ཡོད། ནི་པར་ཆས་གྲོས་འཆར་སྙན་སྒྲོན་གནང་དང་། སྲིད་རྩ་ལས་རེད། སྙན་སྒྲོན་གནང་དང་། དཔལ་ལྡན་ཚོགས་གཙོ་མཆོག་པར་ཆས་གྲོས་འཆར། ལས་ཁུངས་ལས་བྱེད་འདེམས་བསྐོ་ལས་ཁུངས་རྒྱུན་གྲོན་ཨང་17པ་རྩིས་འགོ་དམིགས་བསལ་རྒྱུན་གྲོན། བཀའ་ཤག་གི་རྒྱབ་གཉེར་དེ་ཧིན་སྒོར་702,900། པར་ཆས་ཧིན་སྒོར་15000། བཀའ་འཁྲོལ་ཞུ་འཆར་ཧིན་སྒོར་738,900། འབྲེལ་ཡོད་ལས་ཟུར་འཇོག་འབྲེལ་ཡོད་ལས་ཁུངས་ནས་རེ་ཞུ་ལྟར་ཟུར་འཛར་གཅིག་ཚེག་གཉིས། ལས་བྱེད་ཞབས་ལོ་25འཁོར་བ་རྣམས་ལ་ལེགས་སྐྱེས་འབུལ་སྒོ་ཁང་ལས་བྱེད་གཅིག་གི་འཆར་འབུལ་ཚིམ་ནུས་སུ་ཞུས་པའི་འབབ། སྙན་སྒྲོན་ཞུས། པར་ཆས་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན། སྤྱི་འཐུས་བཙན་ནེ་ཚང་དོན་གྲུབ་བཀྲ་ཤིས་མཆོག་དཔལ་ལྡན་ཚོགས་གཙོ་མཆོག་པར་ཆས་གྲོས་འཆར་ལ་རྒྱབ་སྐྱོར་ཞུ་གི་ཡོད། འདི་ དེ་ཚུད་པ་ལ་ཡང་དགག་བྱ་ཡོད་དམ་མེད། དེ་ཚུད་པ་ལ་དགག་བྱ་མེད་པ་ཡིན་ཙང་འདི་ཚུད་པ་ཡིན། ད་འདི་པར་ཆས་གྲོས་འཆར་འདི་འདི་གང་ནེམ་དགོས་ཀྱི་རེད་པ། འདི་ནེམ་ན་ག་ཚོད་ཆགས་ཀྱི་འདུག་ཅིག་གཟིགས་གནང་དེ་ནེམ་ན། ནེམ་དེར་ཀལ་ཀུ་ལེ་ཊར་ཡོད་པས། ནེམ་དེར། སྡོམ་འདི་གང་ནེམ་དང་། ཀལ་ཀུ་ལེ་ཊར་བྱས། ས་ཡ་3་དང་། ལ་དགུང་ལ་གཅིག་གསུམ་དང་། ལ། ས་ཡ་3་འདི་ཡོད་ར། འདི་གང་སྡོམ་དགོས། ས་ཡ་3་གང་སྡོམ་དགོས། འོ་དེ་སྡོམ་དགོས་ར། མདོ་སྨད་དེ་གཉིས་ཀ་ལ་སྡོམ་དགོས་ར། ཡིན་ནའི་གང་འདི་ཞུས་ན། ལ། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལས་རིམ་རྣམ་བཤད། དཔལ་ལྡན་ཚོགས་གཙོ་མཆོག་དེ་ད་ལྟ་འདི་ནས་ཡིན་གཅིག་མིན་གཉིས་གདམ་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ད་ལྟ་གང་གི་བསྡོམས་ཏེ་སྙན་སྒྲོན་ཞུ། ཨ་ནི་འདི་ལ་ཡ་པར་ཆས་དེ་སྙན་སྒྲོན་ཞུ། དེ་གཉིས་བསྡོམས་པའི་གི་ཨ་ནི་བཀའ་ཐོག་གཏན་འབེབས་གནང་བཞག་ན་དེ་འགྲིག་གི་རེད་ཟེར་ཞུ་ཡིན། དེ་ལྟར་རེད། ད་སྟབས་བདེ་བསམ་སྟངས་ད་འདི་རེད་བ། ཁོ་རང་སྡོམ་ཁོ་རང་ཞུས་བཞག་པ་ན་ཡང་ཁོ་ག་རེ་ནས་འདི་རེད་བ། ཨོ། སྟབས་འདི་སྡོམ་བཞག་ན་འདི་སྡོམ་ཡར་དགོས་ཡ་གལ་ཡོད་མ་རེད། ག་ཚོད་རེད་ཤག་དགོངས། བདུན་འབུམ་བརྒྱད་ཁྲི་ཅིག་གསུངས་གནང་འདུག་ད། བདུན་འབུམ། 77000། 77000། 77000། 599། 77599། ལ་ལ་སོང་། ད་པར་ཆས་དང་ད་ཅི་དངུལ་རྩིས་དཔེ་དེབ་ནང་ལ་ཡོད་པ་གཉིས་བསྡོམས་ནས་ས་ཡ་3་དང་77500་རེད་པས། 77599་ལ། དེ་ཁར་ནོར་འཁྱོག་ཞིག་ལབ་འདོད་ནས། ཡག་པོ་ཅིག་གསུངས་ཏེ། 3777། འོ་འདུག་གསུངས་ཏེ། འོ་ད་ར་འགྲིག་སོང་། ད་ར་ཞུས་པ། ས་ཡ་3་དང་77599། སྤྱི་མོས་ཐོག་གཏན་འབེབས་ཞུ་བ་ལ། ལ། ཆ་ཤས་ལེན་པས། ཨ་ལེ་འོ། ད་ལྟ་གཏན་འབེབས་ཞུ་རྒྱུ་བྱས། ཆ་ཤས་ལེན་གྱི་ནང་ལ། སྤྱི་འཐུས་དཀོན་མཆོག་ཡང་འཕེལ་མཆོག། དཔལ་ལྡན་ཚོགས་གཙོ་མཆོག། ལས་བྱེད་འདེམས་བསྐོ་ལས་ཁུངས་ཀྱི་རྩིས་འགོ་ཁག་ལ་གཏོགས་ཞུ་གི་ཞུ་ཡ་མེད། ཡིན་ནའི་ད་ད་རིང་ཞུ་དགོས་ཡ་གི་གནད་དོན་དེ་ལས་བྱེད་འདེམས་བསྐོ་ལས་ཁུངས་དང་ཐད་ཀར་འབྲེལ་བ་ཆགས་དགོས་འདུག། དཔལ་ལྡན་འཕྲོད་བསྟེན་བཀའ་བློན། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལྡི་ལི་སྨན་ཁང་གི་འགན་འཛིན་ཕྱག་སྦྲེལ་སྤྱི་འཐུས་ཀྱི་ཐོག་ལ་ཡིན། ད་རིང་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་བཀའ་འདྲི་ཞུ་ཡ་ལས། ཨ་ནི། འདི་ལས་བྱེད་འདེམས་ལྷན་དང་། དེ་དག་འདེམས་བསྐོ་ལས་བྱེད་ཀྱི་སྒང་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ལྟ་ཕྱག་སྦྲེལ་སྤྱི་འཐུས་དེ་སྒང་ལ་ཞུ་དགོས་ཡ་དེ་ག་རེ་ཡིན་ལབ་ན། ལས་བྱེད་འདེམས་བསྐོ་ལྷན་ཁང་གི་གནད་དོན་དེ་ད་རིང་དེ་མ་ཞུ་ཁ་མེད་ར་ཞིག་བྱུང་སོང་། ག་རེ་ལབ་ན། This good. This ཞུ་རོགས་གནང་དང་། སྤྱི་འཐུས་བློ་བཟང་ཆོས་འབྱོར་མཆོག་ལས་རིམ་རྣམ་བཤད་དོན། དཔལ་ལྡན་ཚོགས་གཙོ་མཆོག་ནས། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལྡི་ལི་སྨན་ཁང་གི་འགན་འཛིན། ལས་བྱེད་འདེམས་བསྐོ་ལྷན་ཁང་གི་འོག་ནས་སྒྲིག་དོན་གྱི་དགོངས་པ་གཞིར་བཟུང་བསྐོ་གཞག་བྱས་བྱ་རྒྱུ་ཞིག་མ་རེད་ཟེར། བྱས་ཙང་འབྲེལ་བ་མི་འདུག་ཟེར་ནས་འོ་དེ་ཞུ་བ་ཡིན། དེ་ད་རང་ཞུས་ཏེ་བྱས་ཙང་འདི་ད་ལྟ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཐད་ཀར་འདེམས་ཐོན་དང་ཡིག་རྒྱུགས་འདི་འདྲ་མིན་པ་ཡིན་ཙང་ད་རིང་འདི་ཐོག་ལ་ཡང་འབྲེལ་བ་ཆགས་མེད། ད་འཕྲོད་བསྟེན་ལས་ཁུངས་དང་འབྲེལ་བ་ཡོད་སྐབས་སུ་ལ་ཡང་གོ་གནས་བྱུང་བ་འདི་འབྲེལ་བ་གང་ཡང་མི་འདུག་ཞུ་ཡ་ཡིན། བྱས་ཙང་འདི་སྒང་ལ་ཡང་ལས་བྱེད་དང་འབྲེལ་བའི་ཐོག་གི་སྤྱི་བཏང་གི་ལས་དོན་དང་སྒང་ལ་ཡོད་ན་ཞུ་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་དཀོན་མཆོག་ཡང་འཕེལ་མཆོག། དཔལ་ལྡན་ཚོགས་གཙོ་མཆོག། དང་པོ་ངས་བཀའ་འདྲི་ཞུ་གི་ཡོད་རེད་དེ། ག་ ག་རེ་ལབ་ན་འཕྲོད་བསྟེན་ལས་ཁུངས་དེ་བདེ་ལེགས་སྨན་ཁང་དེ་དང་དབུས་བོད་མིའི་སྒྲིག་འཛུགས་གཉིས་ཀྱི་བར་ལ་ཆོས་དང་ཟང་ཟིང་གི་འབྲེལ་བ་ཡོད་རེད་ཡོད་མ་རེད། དེ་ཆོས་དང་ཟང་ཟིང་གི་འབྲེལ་བ་མེད་པ་ཡིན་ན་ཨ་ནི་ངས་རྗེས་ལ་ཞུ་ཆོག་གི་རེད། དང་པོ་དྲི་བ་དྲིས་དེ་ང་ཚོ་དེ་ནས་བཤད་ཡོང་དུས་ཙམ་པ་གནད་དོན་ལ་ལྟ་དགོས་རེད་མ་གཞི་གཅིག་ད་གིན་རྣམ་པ་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་ཁ་ཤས་ཀྱི་གནད་དོན་ཆོས་ནས་མ་འདྲ་ནས་ཁྲིད་འགྲོ་གི་འདུག་ངས་ཀྱི་འདི་དོན་འབྲེལ་བ་ཡོད། དེ་འདྲ་སོང་ཙང་ད་ཕྱག་སྦྲེལ་སྤྱི་འཐུས་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་བཏང་སྒེར་གང་ཟག་གང་ལ་ད་ལྟ་བར་དུ་སུ་གཅིག་ལ་བཤད་ཡ་མ་འདུག་བཤད་དགོས་ཡ་གནས་མི་དེ་མེད། ཡིན་ན་མ་བཤད་རང་བཤད་ག་རེ་བྱས་ནས་ཁེལ་རེད་ལབ་ན་ཁ་སང་ཚོགས་དུས་གཅིག་ནང་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་ལ་མ་ཎི་ཁ་གཡོག་བྱས་རེད། དེ་ཕྱག་སྦྲེལ་སྤྱི་འཐུས་དེ་ལ་མ་ཎི་ཁ་གཡོག་བྱེད་ཕྱོགས་ཀྱི་གནད་དོན་དེ་ཕྱག་སྦྲེལ་སྤྱི་འཐུས་ཀྱི་གནད་དོན་མ་རེད། དེ་གནད་དོན་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གནད་དོན་ཆགས་བསྡད་ཡོད་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཆེ་ཤོས། ཨ་ནི་དེ་ནང་ནས་ཚོགས་མི་35000་ཡོད་པའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་བོད་ཕྱི་ནང་གཉིས་ཀྱི་འཐབ་རྩོད་བྱེད་ས་གི་སྡིངས་ཆ་གི་གནད་དོན་ཅིག་ཆགས་བསྡད་ཙང་ངས་ཞུ་གི་ཡོད་རེད། དེ་འདྲ་སོང་ཙང་ད་དེ་ནང་ལ་ལས་བྱེད་འདེམས་བསྐོ་ལྷན་ཁང་འཕྲོད་བསྟེན་ལས་ཁུངས་ཀྱི་དེ་མེད་པ་འདེམས་བསྐོ་ལྷན་ཁང་གི་ཁྱབ་ཁོངས་ལ་ཆགས་ཀྱི་མེད་པ་ཡིན་ན་ཨ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་འགན་བདེ་ལེགས་སྨན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པ་གོ་ཐོས་བྱུང་སོང་། དེ་འདྲ་སོང་ཙང་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ང་ཚོ་ཚང་མ་གཤག་བཅོས་བྱས་ནས་མི་ཚང་མ་ལ་འདྲ་མཉམ་ལྟ་གི་ཡིན་ལབ་གི་ཡོད་རེད། ད་ད་རེས་གྲོས་ཚོགས་དེ་མ་ཚོགས་སྔོན་ལ་དཔལ་ལྡན་འཕྲོད་བསྟེན་བཀའ་བློན་གྱི་འགན་འཛིན་ལྷན་ཚོགས་ཚོགས་ནས་ཕྱག་སྦྲེལ་སྤྱི་འཐུས་བྱས་ནའང་འགྲིག་གི་ཡོད། གང་ཟག་གཅིག་གི་ཁེ་ཕན་སྐུ་ཕྱྭ་གཉིས་ཀ་བསྡད་ཆོག་གི་ཡོད་ལབ་ནས་རྣམ་པ་ཚོ་གི་བཀའ་ཡིག་དེ་འཁྱེར་འོང་ན་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་དེ་འཁྱེར་འོང་ན་དེ་ནང་ལ་མང་པོ་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་གོ་པལ་པུར་གྱི་ལྟ་གྲུབ་སློབ་དཔོན་ཡོད་རེད། བོད་ཕྲུག་ཁྱིམ་སྡེ་གི་དགེ་རྒན་ཡོད་རེད། དེ་ཚོ་ཚང་མ་གྲོས་ཆོད་ཅིག་གི་ཐོག་ནས་བྲིས་བསྡད་ཡོད་རེད། དེ་དང་དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་དེ། ད་འདི་མཇུག་སྒྲིལ། འབྲེལ་བ་བཏགས་ནས་གསུང་དགོས་རེད། འདི་མཇུག་སྒྲིལ་བྱུང་ནས་འདི་རེད་མཚམས་བཞག་ཡིན། དེ་འདྲ་སོང་ཙང་ཚེ་རིང་རྒན་གསོ་ཁང་གི་འགན་འཛིན་ཡོད་རེད། དེ་འདྲ་སོང་ཙང་གལ་སྲིད་འཕྲོད་བསྟེན་ལས་ཁུངས་ཀྱི་འགན་འཛིན་དེ་མུ་མཐུད་ནས་བསྡད་ཆོག་དགོས་ན། བཀའ་ཤག་འཛིན་སྐྱོང་གི་བཀའ་ཤག་གི་དེ་དེ་བཞིན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མ་ནང་ལ་དགེ་རྒན་རྣམ་པ་ཚོ་ཕར་རང་ཅག་དགེ་རྒན་སྒང་ལ་བསྡད་ཆོག་པ་གི་འབོད་སྐུལ་ཞུ་གི་རེད་ལབ་གི་ཡོད། ག་རེ་ལབ་ན་ང་ཚོ་ཤེས་རིག་ལས་ཁུངས་ཀྱི་ད་དགེ་རྒན་གྱི་དཀའ་ངལ་འདུག་ལབ་རེད། དེ་ན་ལོ་20་བྱས་ཚར་ལོ་20་དགེ་རྒན་བྱས་ཚར་གྱི་དགེ་རྒན་ཡོད་རེད། ལོ་10་བྱས་ནས་གི་ལོ་10་དགེ་རྒན་གྱི་ཉམས་མྱོང་ཕུན་སུམ་ཚོགས་པའི་གི་གྲོས་ཚོགས་ཀྱི་ར་བ་དེ་ན་ཡོད་རེད། དེ་ཚོ་ཚང་མ་ལ་རྒྱུན་ལྡན་གྱི་དམིགས་བསལ་གྱི་ལས་ཀ་གང་ཡོད་མ་རེད། གཅིག་གཅིག་ཕྱག་ལས་གནང་ཆོག་གི་ན་ཚང་མ་གཅིག་པ་གནང་དགོས་རེད། གཅིག་ཕྱག་ལས་གནང་ཆོག་གི་ན་ཚང་མ་གནང་ཡ་ཡོད་མ་རེད། ཨ་ནི་མཐའ་དོན་དེ་ལ་ནི་སྤྱི་འཐུས་སྒེར་གང་ཟག་གི་མ་ཁ་སང་གི་དེ་མི་ལ་མ་ཉེས་སྐྱོན་འཛུགས་དེ་མ་ཕྱིར་འཐེན་བྱས་ན་རེད། དཔལ་ལྡན་ཚོགས་གཙོ་གིས་ཕྱིར་འཐེན་བྱས་ན་རེད། མ་བྱས་ན་ད་ལྟ་མུ་མཐུད་ནས་དེ་ནི་མ་ལས་དུས་ཚང་མ་འཕྲོད་བསྟེན་དང་དེ་ནི་མ་མུ་མཐུད་ནས་བཤད་གི་ཡིན་ཞུ་ཡ་ཡིན། ད་ལྟ་ལས་བྱེད་འདེམས་ལྷན་དང་འབྲེལ་བ་ཡོད་པའི་བཀའ་ལན་འདི་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་འཛིན་སྐྱོང་གི་ཕ་གིའི་དབུ་ཁྲིད་ག་ཟེར་བ་ད་ང་ཚོ་འདེམས་ཐོན་བྱས་པའི་ཁོང་བརྒྱུད་ནས་ཨ་ནི་བཀའ་ཤག་བརྒྱུད་ནས་ཕེབས་ཡ་ཅིག་རེད། དེ་མ་གཏོགས་ད་ལྟའི་ཐད་ཀར་བཀའ་བློན་རང་དང་བཀའ་ཤག་རང་དང་འབྲེལ་བ་ཡོད་པ་འདི་རྩ་བའི་ད་ལྟ་ཆགས་ཀྱི་ཡོད་མ་རེད། ལས་ཁུངས་སོ་སོ་སོ་ལ་ཡ་གནད་དོན་ད་ལྟའི་ལུང་དྲངས་ཡ་ཚང་མ་ལོ་ལས་ཁུངས་མ་འདྲ་མ་འདྲ་མ་འདྲ་དེ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ག་ཚོད་རེད། ད་ལྟའི་རྩ་བའི་འདི་དང་ཐད་ཀར་གང་ཡང་འབྲེལ་བ་ཆགས་ཀྱི་མི་འདུག་ཅེས་བྱས་པ་འདི་གཅིག་ཞུ་གི་ཡོད། ད་ཡིན་ན་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་རྩིས་འགོ་དང་འབྲེལ་བ་དམིགས་བསལ་ཞིག་མེད། དེའི་ལས་དོན་དང་འབྲེལ་བ་ཅིག་ཞུ་དྲན་སོང་། ད་ལྟ་ནོར་བུ་གླིང་ཁ་ལ་ཡོད་བསྡད་པའི་ནང་གླིང་རིག་གཞུང་གཅེས་སྐྱོང་ཁང་གི་བོད་ཀྱི་རིག་གནས་ཆེས་མཐོའི་སློབ་གཉེར་ཁང་ཟེར་གྱི་དེ། ང་ཚོ་སྒྲིག་འཛུགས་ངོས་ནས་མཐོ་སློབ་ཅིག་ལ་ངོས་འཛིན་ཡོད་རེད་ཡོད་མ་རེད་ཟེར་དྲི་བ་དེ་ཡིན། དེ་ངོས་ལེན་ཡོད་པ་ཡིན་ན་ཉེ་ཆར་འདི་ལས་བྱེད་འདེམས་བསྐོ་ལྷན་ཁང་གིས་དེ་ལ་ཡིག་ཚད་གཏོང་མཁན་ཁག་ཅིག་ལ་དེ་ནས་དེ་ནང་གླིང་གཅེས་སྐྱོང་རིག་གཞུང་ཁང་གིས་དེ་མཐོ་སློབ་ཀྱི་ངོས་འཛིན་མི་འདུག་ཟེར་ལས་བྱེད་འདེམས་བསྐོ་ལྷན་ཁང་གིས་ཡིག་ལན་བཏང་བཞག་དེ་རྒྱུ་མཚན་ག་པར་ཐུག་ཡོད་རེད། གལ་སྲིད་དེ་ངོས་ལེན་བྱེད་ཀྱི་མེད་ན་2013་ལོ་ཕྱི་ཟླ་10་པའི་ཚེས་པ་24་ལ་ཤེས་རིག་དྲུང་ཆེན་གྱིས་མཚན་རྟགས་བརྒྱབ་ནས་དེ་ནས་ད་ལྟ་ནང་གླིང་རིག་གཞུང་གཅེས་སྐྱོང་ཁང་གི་ལག་ཁྱེར་ཚང་མ་སྤྲད་བཞག་འདུག་དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་གླིང་གི་མཐོ་སློབ་དེ་དབུས་ཀྱི་མཐོ་སློབ་ལ་ངོས་འཛིན་མེད་བཞིན་དུ་ཤེས་རིག་དྲུང་ཆེན་གྱིས་ག་རེ་བྱས་ནས་མཚན་རྟགས་བརྒྱབ་ནས་ལག་ཁྱེར་སྤྲད་ཡོད་རེད། གལ་སྲིད་ཤེས་རིག་དྲུང་ཆེན་གྱིས་མཚན་རྟགས་སྤྲད་ལག་ཁྱེར་སྤྲད་རྒྱུ་དེ་དབུས་ཀྱིས་ངོས་འཛིན་བྱས་པའི་ཐོག་ནས་སྤྲད་ཡོད་ན། དེ་འདྲ་བའི་ནང་གླིང་རིག་གཞུང་གཅེས་སྐྱོང་ཁང་གི་སྤུ་གུ་མང་པོ་འདི་ལ་ལས་བྱེད་འཛིན་ནས་ མཐོ་སློབ་ཀྱི་ལོ་ཆེ་ཁག་བརྩི་ཡོང་དུས་ཨོ་དེ་མཐོ་སློབ་ཀྱི་ངོས་འཛིན་མེད་པ་རེད་ཤག་ཟེར་གྱི་དེ་ཟླ་འདིའི་ཚེས་གྲངས་དང་བཅས་པ་ང་ཚོ་ལ་བསྟན་ཡོད། དེ་ཡིན་དུས་ནོར་གླིང་རིག་གཞུང་གཅེས་སྐྱོང་ཁང་དེ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ངོས་ལེན་ག་རེ་བྱས་ནས་བྱས་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་མཐོ་སློབ་ངོས་འཛིན་བྱེད་པ་ཞེས་པ་ལ་ཆ་རྐྱེན་གང་ལ་གང་ཚང་དགོས་ཡོད་རེད། ཡིན་གཅིག་མིན་གཅིག་དབྱིན་ཇི་ཤེས་དགོས་ཡ་ཞིག་དགོས་རེད་པས། བོད་ཡིག་རྐྱང་པ་ཐོག་ནས་མཐོ་སློབ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ངོས་ལེན་མེད། ཡིན་གཅིག་མིན་གཅིག་དབྱིན་ཇི་ཤེས་དགོས་ཡ། བོད་ཡིག་ཤེས་དགོས་ཡ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱིས་མཐོ་སློབ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པས། ག་རེ་རེད་པས། མདོར་བསྡུ་ན་མཐོ་སློབ་ལ་ག་འདྲ་བྱས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱིས་ངོས་ལེན་བྱེད་ཀྱི་ཡོད་རེད། དེ་གསལ་བཤད་བྱེད་རོགས་བྱེད་ཞུ་ཡ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་གཞུང་ཞབས་ལས་བྱེད་འདེམས་བསྐོ་ལྷན་ཁང་གི་དེའི་རྩིས་ཀྱི་སྐོར་ལ་ཡང་དམིགས་བསལ་གྱིས་ཞུ་ཡ་མེད། ཡིན་ནའི་ལས་དོན་དང་འབྲེལ་བའི་ཐོག་སྤྱི་ཡོངས་ཀྱི་ཚིག་ཁ་ཤས་ཞུ་ན་ཟེར་བྱས་འདུག་སེ་བྲིས་པ་རེད། ལས་བྱེད་གནས་སྤོ་འོས་བསྡུའི་གི་ལས་རིམ་དེ་འགོ་བཙུགས་པ་ནས་བྱས་བྱས་ནས་ཨ་ནི་ད་ལྟ་ལས་བྱེད་གནས་སྤོ་ག་ལ་གང་འཚམ་ཅིག་བཏང་གནང་བཞག་ད་འདིའི་སྐོར་དུ་འགྲེལ་བཤད་རྒྱག་ཞུ་མ་དགོས་བྱས། ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་སྐྱོན་གྲུབ་སོང་འདུག་པ། ཡིན་ནའི་ང་རའི་ངོས་ནས་ག་རེ་བཀའ་འདྲི་ཞུ་ཡ་འདོད་པ་བྱུང་ཟེར་ན། གཞུང་ཞབས་འདེམས་བསྐོ་ལྷན་ཁང་ནས་བཀའ་ཤག་གིས་གསུངས་པ་དེ་ལ་ཡ་མོས་མཐུན་གཙང་མ་ཐོབ་པའི་ཐོག་ནས་གནང་བ་རེད། ཡང་དེ་གཞན་པའི་གི་གནོན་ཤུགས་ག་རེ་ཡོད་ཡོད་མ་རེད་ཟེར་གྱི་དང་འདི་ཏོག་ཙམ་ཞིག་ཉམས་ཀྱི་ཞུ་འདོད་བྱུང་། གང་ཟེར་ན་ལས་བྱེད་དང་འབྲེལ་བ་ཆགས་ཡོང་དུས་ཙམ་ནས་ཡ་ལས་བྱེད་ཟུར་པ་ཅིག་རེད། དེ་དུས་ཙམ་ནས་ཡ་དེ་ང་ཅིག་བྱེད་གང་ལ་ཟེར་ན་གལ་སྲིད་དེ་འདྲས་ཅིག་གནང་ཡོད་པ་ཡིན་ན། གལ་སྲིད་དེ་འདྲས་ཅིག་གནང་ཡོད་པ་ཡིན་ན་ད་དེ་རྩ་བ་ཉིད་ནས་འགྲིག་མི་འདུག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འབྲེལ་བ་མེད་པ་དེ་མ་ཤེས་ན་ཡག་པོ་ཡོད་རེད་དྲན་གྱི་འདུག་འོས་བསྡུའི་ལས་རིམ་འགོ་བཙུགས་པ་ནས་བཟུང་སྟེ་མཇུག་མ་སྒྲིལ་བར་དུ་ས་གནས་འགོ་འཛིན་དེ་ཚོ་འོས་བསྡུའི་འགན་འཛིན་ཡིན་པས། དབུས་འོས་བསྡུ་ལས་ཁང་དང་གོ་བསྡུར་བྱེད་དགོས་ལབ་ཡོད་མ་གཏོགས་ཀྱི། ལས་བྱེད་འདེམས་བསྐོ་ལྷན་ཁང་དང་གོ་བསྡུར་བྱེད་དགོས་ལབ་ནས་ཁྲིམས་དང་སྒྲིག་གཞི་ག་གཅིག་ལ་ཡོད་མ་རེད་ད། དེ་ཡིན་དུས་དེ་མོས་མཐུན་ཡོད་མེད་ཀྱི་སྐད་ཆ་རྩ་བ་ཉིད་ནས་མ་རེད། གཙོ་བོ་ནི་ཨ་ནི་འཛིན་སྐྱོང་ནང་ལ་ཞུགས་མྱོང་མཁན། འདེམས་བསྐོ་ལྷན་ཁང་ནང་ལ་ཞུགས་མྱོང་མཁན་ཡིན་དུས། ལས་བྱེད་གནས་སྤོས་བྱེད་ཡ་ལ་འདེམས་བསྐོ་ལྷན་ཁང་དང་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད་པ། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་འབྲེལ་བ་མེད་བཅུག་དེ་དྲི་བ་བཀོད་མ་བཅུག་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་རྩ་བའི་ད་ཅི་ནས་ཚང་མ་ལོ་ད་རང་ཞུས་བསྡད་པ་རེད། དེ་རིང་འདི་འབྲེལ་ཡོད་གང་ཡོད་པ་འདི་མ་ཡིན་པའི་གི་དཔེར་ན་འོས་བསྡུ་དང་འབྲེལ་བ་ཡོད་པ་འདི་ད་ཅི་ནས་ཡི་གེ་གཅིག་ཕྱིན་ཚར་བ་རེད། འོས་བསྡུ་ལས་དོན་དང་འབྲེལ་བའི་ང་ཚོ་བགྲོ་གླེང་མང་པོ་ཕྱིན་ཚར་བ་རེད། བྱས་ཙང་ད་ལྟ་ཕྱག་སྦྲེལ་སྐུ་ངོ་སྤྱི་འཐུས་མི་འགྱུར་རྡོ་རྗེ་མཆོག་ནས་ད་ལྟ་ཞེ་པོ་ཅིག་གི་གནད་ཆེན་པོ་མིན་པ་ཡིན་ན་དེའི་སྒང་ལ་ཡང་བསྐྱར་བསྐྱར་འདེབས་གནང་རོགས་གནང་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཚོགས་གཙོ་མཆོག་གི་ལམ་སྟོན་ད་ག་རང་ཞུས་ཆོག་པ་ཅིག་དེ་ཞུ་གི་ཡིན། ད་ནམ་རྒྱུན་ནས་ང་རང་ཅིག་སྒྲིག་དང་ཁྲིམས་ལ་ཡ་ཞེ་དྲག་བརྩི་བཀུར་བྱེད་མཁན་ཡིན་དུས་ཙང་ནས་ཡ་གཞན་དེ་ལ་ཡ་འབྲེལ་བ་ཅིག་བཏགས་བྱས་ནས་སྐད་ཆ་ཞུ་ན་ཞུ་ཡག་འདུག་སྟེ་ད་ཞུ་གི་མེད། ད་ད་ལྟ་ངས་སྐབས་དེ་དང་གཅིག་རེད། ད་གཉིས་པ་དེ་ལ་ཡ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ང་ཚོ་ལས་བྱེད་པ་དེ་ཚོ་ད་ལས་བྱེད་པ་གཞུང་ཞབས་ཟེར་དེ་ནི་དུས་རྒྱུན་དུ་ངའི་བསམ་བློ་གཏོང་སྟངས་གཅིག་རེད། ང་ཙམ་མ་རེད་པས། འཛིན་སྐྱོང་ཐོག་ནས་ད་ག་རང་དགོངས་པ་བཞེས་ཀྱི་ཡོད་རེད། གཞུང་ཞབས་ཟེར་མཁན་དེ་ད་གཞུང་གཅིག་གི་ནང་འདྲ་འདུག་སྒྲིག་འཛུགས་གཅིག་གི་སྒལ་ཚིགས་ཡིན་ཟེར་བྱས་ནས་ད་ང་ཚོ་འབོད་སྲོལ་དེ་ཡོད་རེད། བསྟན་དུས་ཙང་ནས་ཡ་ད་བར་སྐབས་གཅིག་ནས་གསལ་པོ་རེད་པས། ང་ཚོ་ལས་བྱེད་པའི་ནང་ལ་ཡ་ཚང་མ་ཞུགས་མེད་ད། ལས་བྱེད་པའི་ད་ཡ་འཚར་ལོངས་བྱེད་མཁན་རིགས་ཁ་ཤས་ཅིག་གི་ཐོག་ལ་ཡ་ཏོག་ཙམ་ཅིག་ང་ཚོའི་གཞུང་རྩ་བའི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དང་པྲོ་ཊོ་ཀོལ་ཅིག་ཡོད་རེད་པ། དེ་ཚོའི་ཐོག་ལ་དོ་སྣང་ཆུང་ཆུང་ཞེ་པོ་ཅིག་ཆགས་བསྡད་ཤག་དེའི་དོ་སྣང་དེའི་ཐོག་ལ་ཡ་གོ་སྐོན་སློབ་གསོ་སྐྱོན་དགོས་ནའི་འདྲ་འདུག་ད་འདི་ནང་ལ་ཡ་ཟབ་སྦྱོང་མང་པོ་ཞིག་སྤྲད་གནང་གི་ཡོད་རེད། ངས་བསམ་པ་བྱས་པ་ཡིན་ན་དེ་སྔ་ང་རང་ཚོ་དགའ་ལྡན་ཕོ་བྲང་གི་གཞུང་གི་སྐབས་ཀྱི་འགྲོ་སྟངས་འགྲོ་ལུགས་ཇི་མ་ཇི་བཞིན་ཡོང་གི་མེད་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་མཚན་ཐོག་དེ་ཕྱོགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཆགས་སྟངས་དང་གཟི་བརྗིད་དང་དེ་གས་དེ་སུས་མཚོན་གྱི་ཡོད་རེད་ཟེར་ན་གཞུང་ཞབས་དེ་ཚོས་མཚོན་གྱི་ཡོད་རེད། གང་ཟེར་ན་ད་ང་ཚོ་འོས་བསྡུའི་ལམ་ནས་ཡོང་མཁན་དེ་ཚོ་ཁོ་ད་ཆབ་སྲིད་མི་སྣའི་བཟོ་འདྲ་ཅིག་རང་རེད། དེ་ཡིན་དུས་ཙང་ནས་དེ་འདྲས་ཡིན་དུས་ཙང་ནས་ཡ་ད་ད་ལྟ་ང་ཚོ་ས་གནས་ཁག་ཁ་ཤས་ལ་ཡ་ད་ང་རང་ལ་ཉམས་མྱོང་ཡོད་པ་དེ་འདྲས་མེད། དེ་ནས་ངས་ཀྱི་ཨ་ནི་ཅིག་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ལ་དེ་ནས་ཉམས་མྱོང་བྱུང་ཤག་ས་གནས་ཁག་ཁ་ཤས་ལ་ཡ་གཞན་དག་ཕར་བཞག་ས་གནས་འགོ་འཛིན་གྱི་ཐོག་ནས་ཨ་ནི་ཅིག་གཞུང་འབྲེལ་གྱི་མཛད་སྒོ་ཐོག་དེ་ཚོ་ལ་ཡ་མགྲོན་ཤོག་མ་བཏང་པ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ཕྱོགས་བཞུགས་སྤྱི་འཐུས་ལ་ཡ། ད་འདི་ང་རང་སྒེར་གྱི་ཉམས་མྱོང་ཡོད་པ་དེ་འདྲ་མེད། དེ་འདྲས་ངས་གནས་ཚུལ་ཞུ་ཐུབ། ཡི་གེ་ཅིག་བྲིས་པ་ཡིན་ན་ཡང་དངོས་གནས་དྲང་གནས་བྱས་ནས་ཅིག་གཞུང་གི་ལས་ཁུངས་ཅིག་ནས་ཡི་གེ་ཅིག་ཡོང་བ་རེད་ཟེར་དུས་ཙམ་ནས་ཡ་ཞེ་པོ་ཞེ་པོ་ཅིག་འདམ་སྤང་བྱེད་ཡ་དེ་འདྲས་མེད་པ་ནས་ག་ལ་གང་འཚམ་ཅིག་སྤུས་དག་པོ་ཅིག་དང་འགྲོ་སྟངས་འགྲོ་ལུགས་ཡོད་བསྡད་པ་ཅིག་དགོས་རེད་མོད། ཡིག་སྐོགས་དེ་ཚོའི་ཐོག་ལ་ཡ་མིང་གཅིག་པུ་བྲིས་བྱས་ནས་བཏང་ཡོང་གི་འདུག་མཚན་གཅིག་པུ་བྲིས་ནས་དངོས་གནས་བྱས་ནས་ཅིག་ཡང་ན་ནི་དེ་ཕྱོགས་བཞུགས་སྤྱི་འཐུས་སུ་ལབ་དགོས་རེད། ཡང་ན་ནི་མི་ཚུགས་མེད་ཅིག་ཅིག་ཡོད་རེད་བ། ང་རང་ཚོ་གཞུང་འབྲེལ་གྱི་ཡི་གེ་འགྲོ་སྟངས་འདྲ་པོ་ཅིག་དེ་འདྲས་མེད་པ་དེ་འདྲ་ཡོང་གི་འདུག་ཟེར་བྱས་ནས་ང་ཕྱག་སྦྲེལ་སྤྱི་འཐུས་དེ་འདྲ་གསུངས། དེ་ཚོ་དོན་ང་ཞེ་དྲག་བློ་ཕམ་བྱུང་རེད་ཟེར། གང་ཟེར་ང་རྒྱབ་ལྗོངས་དེ་ལས་བྱེད་པ་ཅིག་རེད་བ། གཞན་ང་རང་གི་ནམ་རྒྱུན་རྒྱུན་དུ་ཀོན་ཊེག་ཡོད་དུ་འབྲེལ་བ་ཡོད་བསྡད་པ་དེ་ཚོ་ལ་ཡ་ང་རང་ག་རེ་ཤེས་པ་དེ་ཚོ་ལབ་ཀྱི་ཡོད། ཤེས་ཀྱི་ཡོད། གཞུང་ཞབས་ནང་འཛུལ་དགོས་ཟེར་དུས་ཤུགས་ཆེ་ཤོས་ཞུ་མཁན་ཞིག་ས་གནས་ག་པར་ཕྱིན་པ་ནས་ད་ག་རང་ལབ་བསྡད་ཀྱི་ཡོད། ཡིན་ན་ཡང་ལས་བྱེད་པའི་ཐོག་ནས་དེ་འདྲས་ཅིག་གནང་བསྡད་པ་ཡིན་ན་ཏོག་ཙམ་ཅིག་མ་སྐྱིད་པ་ཅིག་དུས་རྒྱུན་ཡོང་བསྡད་ཀྱི་འདུག་དེ་གཅིག་ཞུ་ཡ་ཡིན། དེའི་ཐོག་ལ་དགོངས་པ་བཞེས་བྱས་ནས་ད་མ་གཞི་ནས་བཀའ་ཤག་ད་ཨོ་སི་ཀྲེ་ལི་ཡ་རེད། ཡིན་ན་ཡང་ད་ཅིག་ང་རང་ཚོ་གི་དེབ་ཐེར་ནང་གསལ་ཡ་རུ་གཅིག་དེ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ད་གཞུང་གི་ལས་བྱེད་པ་ད་ད་རེས་སེམས་པ་སྐྱོ་དགོས་ཡ་རུ་ཅིག་ཆགས་སོང་བ། ད་དེ་བདེན་པ་ཡིན་མིན་ད་ད་ལྟ་ཨ་ལས་དཔལ་ལྡན་སྲིད་སྐྱོང་མཆོག་ནས་མར་དམིགས་བསལ་བཀའ་གནང་མ་སོང་སྟེ་ཞིབ་འཇུག་དེ་ཏན་ཏན་བྱེད་ཀྱི་ཡོད་མདོག་ཁ་པོ་རེད། ད་ནི་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་དུས་ཙམ་ནས་ཡ་ཨ་ནི་ཅིག་ང་ཚོའི་རྩ་ཆེ་གི་ཕ་གི་རྒྱལ་དར་གྱི་དཀྱིལ་དེ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གི་སྐུ་པར་དེ་སྦྱར་བྱས་ནས་ད་དཔལ་ལྡན་སྲིད་སྐྱོང་མཆོག་གཟིགས་མ་བྱུང་གསུང་གི་འདུག་བ། ཡིན་ནའི་འདིའི་གནས་ཚུལ་འདི་ད་གཞུག་གུ་ལ་ཅིག་གནས་ཚུལ་ཆ་ཚང་ང་ཅིག་ད་མ་རེད། ད་ཡང་འདི་ཞིབ་འཇུག་བྱེད་རྒྱུ་རེད་བ། འདི་ཨ་ནི་ས་གནས་འགོ་འཛིན་དང་ག་ས་ལས་དྲུང་གི་ཚོད་ཟེར་དུས་ད་ང་ཕེབས་ཧང་སངས་སོང་། དྲང་པོ་ཡིན། ད་འདི་ང་འདི་ཧམ་པ་དང་འདྲ་ཆགས་པོ་མིན་ད། ཧང་སངས་སོང་། དེ་འདྲའི་ཅིག་གི་གནས་ཚད་མེད་མཁན་ཅིག་ད་ང་ཚོ་གཞུང་ཞབས་དང་འདི་ནང་ནས་ས་གནས་འགོ་འཛིན་ཅིག་གི་འགན་དེ་ཅིག་ག་འདྲས་ཤིག་འཁྱེར་སྡོད་ཀྱི་ཡོད་རེད་བསམ་བསམ་ཞིག་ང་དེ་འདྲས་ཅིག་དྲན་སོང་རེད་བ། དེ་ཡིན་དུས་ཙང་ནས་ཡ་ང་མ་འོངས་པ་ལ་ཡིན་པ་ནས་ང་ཚོ་ཅིག་གཞུང་ཞབས་འདེམས་ཡ་དང་དེ་ཚོའི་ཐོག་ལ་གཞུང་ཞབས་འདེམས་བསྐོ་ལྷན་ཁང་ནས་ཅིག་གོ་སྐོན་སློབ་གསོ་སྤྱི་འཐུས་མཆོག་ལྷག་པར་དུ་ཟབ་སྦྱོང་ག་འདྲས་གནང་དགོས་འདུག་དེ་ཚོའི་ཐོག་ལ་ཡ་བཞག་རོགས་གནང་། ལོ། སྤྱི་འཐུས་མཆོག་དུས་ཚོད་རྫོགས་སོང་ཅི་རེད། ནན་དུ་གནང་ཡ་ཐོག་ལ་ཡ་འབོད་སྐུལ་ཞུ་གི་ཡོད། སྤྱི་འཐུས་ཟླ་བ་ཕུན་སྐྱིད་མཆོག་དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ར་བའི་ནང་ལ་གནས་ཚུལ་མང་ཤོས་མགོ་ཚོས་མཁན་ཅིག་དང་གནས་ཚུལ་མང་ཤོས་ཡོད་མཁན་ཅིག་ཡིན། གཞུང་ཞབས་འདེམས་བསྐོ་ལྷན་ཁང་གི་རྩིས་འགོ་དང་འབྲེལ་བའི་ཐོག་ནས། ད་རེས་མ་གཞི་ད་རེས་འདུག་བཞག་བཞག་གི་འཁྲུག་ཐེབས་ས་རེད། བཞག་བཞག་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ང་ད་ལྟ་གཞུང་ཞབས་འདེམས་བསྐོ་ལས་ཁུངས་དང་འབྲེལ་ནས་ཞུ་ཡ་གཅིག་དེ་ཡིན། གོང་དུ་ཕྱག་སྦྲེལ་གཅིག་གིས་ཡང་གསུངས་སོང་། ནོར་གླིང་རིག་གཞུང་དཔྱད་སྦྱོང་ཁང་གི་སློབ་ཕྲུག་ཚོ་ཡ། དེའི་ཕ་གིའི་མཐོ་སློབ་དེ་ཐོན་ཚར་བའི་གཞུག་གུ་ལ་ཡ་ཁོ་རང་ཚོ་ཅིག་བོད་ལ་ཡོང་མཁན་བྱས། རིག་གནས་ཀྱི་རྒྱབ་ཞུགས་པ་བྱས། ཨ་ནི་སོ་སོའི་གི་གཞུང་ལ་ཡ་ཞབས་ཞུ་ཞུ་འདོད་ཡོད་པ་ཡིན་ན་ཡང་ལག་ཁྱེར་དེ་ངོས་ལེན་མ་བྱས་ནས་བཀག་བསྡད་ཡ་ཅིག་འདུག་དེའི་སྐོར་ལ་ཡ་ངེད་ཀྱི་གནས་སྟངས་བརྒྱུད་རིམ་དེ་མྱོང་ཚོར་ལ་ཞུས་པ་ཡིན་ན། འདིའི་ཚོགས་དྲུང་འོག་ལ་ཡ་ལས་ཀ་ལས་མཁན་གཅིག་ལ་འཕྲལ་སེལ་གྱི་མ་གཏོགས་ལག་ཁྱེར་ངོས་ལེན་མེད་འདི་དཀའ་ངལ་གྱི་འཕྲད་པའི་སྐབས་ལ་ཡ་ང་གི་ཐད་ཀར་ཤེས་རིག་དྲུང་ཆེ་འདི་ལ་བཅར་བ་ཡིན། ཤེས་རིག་དྲུང་ཆེ་གིས་ང་ཚོས་ངོས་ལེན་བྱས་ཡ་བྱས་ཡོད་རེད་དེ། དེ་ཡིན་པ་ཡིན་ན་ཡང་། གཞུང་ཞབས་འདེམས་བསྐོ་ལྷན་ཁང་གིས་བཀག་པའི་རྣམ་པ་ཅིག་འདུག་གཞུང་ཞབས་འདེམས་བསྐོ་ལྷན་ཁང་ལ་བཅར་རོགས་བྱས་གསུང་གི་འདུག་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་འགན་འཛིན་འདི་ལ་ཡ་བཅར་དུས་སྒང་ལ་བཀའ་མོལ་དཔེ་ཡག་པོ་གསུངས་སོང་། རེད། ང་ཚོས་ཡ་ངོས་ལེན་བྱེད་ཡ་གི་འབད་བརྩོན་ཆ་ཚང་ཡོད། ཡིན་པ་ཡིན་ན་ཡང་དེ་ཡ་བཀའ་ཤག་ལྷན་རྒྱས་ལ་ཞུ་དགོས་ཀྱི་འདུག་གང་ཡིན་ཞེ་ན་ཆེས་མཐོའི་ཚོགས་ཆུང་གཅིག་གིས་ཐག་གཅོད་བྱེད་ཀྱི་ཡིན་ཟེར་ནས་དེ་གསུངས་བཞག་ཨོ་དེ་ཡིན་དུས་སྒང་ལ་ཡ་དཀའ་ངལ་དེ་འདྲ་འདུག་ཟེར་ནས་གསུང་གི་འདུག་དེ་བྱེད་དུས་ངས་ད་ལྟ་གནད་བསྡུས་ན། ཨ་ནི་དཀའ་ངལ་དེ་བུ་ཕྲུག་དེ་ཚོ་ལ་ཡ་བོད་ཀྱི་རིག་གནས་ཀྱི་རྒྱབ་ཀྱི་ཤོད་པ་སེམས་ཤུགས་ཡོད་པ་དེ་ཚོ་ལ་ཡ་མདུན་ལམ་དེ་གི་འགག་བསྡད་ཡོད་རེད། རྣམ་པ་ཚོ་གིས་དེའི་སྐོར་ལ་ཡ་ད་ཕལ་ཆེར་ཟླ་བ་གསུམ་ཙམ་རེད་ཞོར་ནས་ དེའི་སྐོར་ལ་ཡང་བཀའ་ཤག་ལྷན་རྒྱས་ཀྱི་ཐོག་ནས་གོ་བསྡུར་གང་བྱུང་ཡོད་རེད་པས། དགོངས་པ་གང་བཞེས་ཡོད་རེད་པས་ཟེར་ནས་ཞུ་ཡ་དེ་ཡིན། ངས་མཐའ་མ་དེ་ལ་ཡ། དཔལ་ལྡན་སྲིད་སྐྱོང་ཉེ་ཆར་བྱང་ཤར་ཁུལ་ལ་ཡ་ཕེབས་པའི་སྐབས་ལ་ཡ། བོད་ཀྱི་རྒྱལ་དར་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་གིས་པར་བཞག་ཤག་ཟེར་ནས་ཁ་སང་བཀའ་མོལ་བྱུང་སོང་། ད་རིང་ཡང་བྱུང་སོང་རེད། བློ་ཕམ་ཡོད་ཀྱི་རེད། ངས་རྣམ་པ་ཚོ་བློ་ཕམ་སྟངས་ནོར་རེད་དྲན་གྱི་འདུག་2018་ལོ་ལ་ཡ། བོད་མི་སྒྲིག་འཛུགས་ལ་ངོ་ལོག་བརྒྱབ་ནས་གངས་ཅན་སྐྱིད་གཤོངས་ལ་ཡོང་མཁན་གཅིག་ཨ་རིར་གྲོངས་པའི་སྐབས་ལ་ཡ། བོད་མི་སྒྲིག་འཛུགས་ལ་ངོ་ལོག་བརྒྱབ་སོང་ད་ཟེར་ནས་བཀའ་དྲིན་ལན་གསོ་གི་ཆེད་དུ། ཕུང་པོ་མགོ་ལ་ཡ་བོད་ཀྱི་རྒྱལ་དར་ཆག་པ་བྱས་ནས་གཡུགས་ནས་འགྲོ་ཡ་རེད་ད། སྐབས་དེ་དུས་རྣམ་པ་ཚོ་གིས་གཟིགས་མ་སོང་། མཐོང་མ་སོང་། མི་ང་སྒེར་གྱི་ཆ་ནས་འབྲེལ་བ་མེད། ཡིན་པ་ཡིན་ན་སོ་སོའི་གཞུང་ལ་ངོ་ལོག་བརྒྱབ་ནས་ཡོང་མཁན་རེད་ད། གངས་ཅན་སྐྱིད་གཤོངས་ལ་དེ་གི་འགོ་དཔོན་རེད། རྣམ་པ་ཚོ་ལ་འབྲེལ་བ་ཡོད་སྲིད། དེ་འདྲའི་གཅིག་མིག་མཐོང་གི་མཐོང་གི་ལ། བོད་མི་སྒྲིག་འཛུགས་ལ་ངོ་ལོག་རྒྱག་མཁན་གཅིག་གི་ཕུང་པོ་དེ་ལ་རྒྱལ་དར་གཡུག་དུས་སྒང་ལ་འོན་པ་ལྟ་བུ་ལོང་བ་ལྟ་བུ་དེ། བོད་ཀྱི་འགོ་ཁྲིད་གཅིག་གིས། སྤྱི་འཐུས་མཆོག་ཚིག་ཐ་སྙད་དེ་རྣོན་པོ་མེད་པ་གནང་རོགས་གནང་། ད་ཅི་ངས་འབོད་སྐུལ་ཞུ་ཡོད་ཁ་སང་ནས། ལགས་སོ་ལགས། ང་ཚོ་དེ་ལ་ཡ། དེ་བྱེད་དུས་སྒང་ལ་ཡ། བོད་ཀྱི་དབུ་ཁྲིད་གཅིག་གིས་པར་རྒྱལ་དར་ནང་ལོགས་བཟོ་བཞག་དེ་པར་གསལ་བཟོ་རེད་ཟེར་ནས་ཞིབ་འཇུག་བྱེད་ཤུགས་ཅིག་བྱེད་ཀྱི་འདུག་བ། དེ་ཡིན་ན་བོད་མི་སྒྲིག་འཛུགས་ལ་ངོ་ལོག་རྒྱག་མཁན་དེ་ལ་ཡ་རྒྱལ་དར་གཡུག་མཁན་སུ་རེད། ཕུང་པོ་མགོ་ལ་ཡ་བོད་ཀྱི་རྒྱལ་དར་དེ་མི་ངོ་ལོག་རྒྱག་མཁན་གཅིག་གི་ཕུང་པོ་མགོ་ལ་གཡུག་ཡ་རེད་པས། ཁོ་གི་ཕུང་པོ་མགོ་ལ་གཡུག་བཅུག་ན་དཔལ་ལྡན་སྲིད་སྐྱོང་དེ་ལ་བཞག་མི་ཆོག་ག་རེ་བྱས་རེད། འོ་ངས་དེ་རྣམ་པ་ཚོ་ལ་དྲི་བ་ཡིན། ང་ཚོ་འདི་ལ་ཡ་ཚུར་དབང་དུ་འགྲོ་མ་དགོས་ན་བསམ། ཕྱི་ལོགས་དབང་དུ་འགྲོ་མ་དགོས་ན་བསམ་ནས་ཞོགས་ཀས་ཀུན་སློང་བཅོས་ནས་ཡོང་གི་ཡོད། ལྷག་པ་རྒན་པ་ཡིན་ཟེར་ནས་ག་དུས་ཡིན་ན་འཁྲུག་གཞི་སློང་ཡག་གི་འགོ་བཙུགས་ཡོང་གི་འདུག་བ། སྤྱི་འཐུས་མཆོག་འོ་དེ་ཡིན། དེ་ང་ཚོ་གང་གི་དགོངས་པ་བཞེས་དགོས་ཀྱི་རེད། ཆོལ་གསུམ་སྤུན་ཟླ་ཚོ་གི་དགོངས་པ་བཞེས་དགོས་ཀྱི་རེད། དེ་ཡིན། ལགས་སོ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་དང་པོ་འདི་གིས་ད་ལས་བྱེད་ཚོ་ལ་ཟབ་སྦྱོང་ཕུལ་དགོས། དུས་ནས་དུས་སུ་ལམ་སྟོན་གནང་དགོས། ལས་བྱེད་དེ་གས་དེ་སྒྲིག་འཛུགས་ཀྱི་སྒལ་ཚིགས་ལྟ་བུ་ཡིན་པ། བཀུར་འོས་སྤྱི་འཐུས་དགོངས་པ་ནང་བཞིན་བཀའ་ཤག་གིས་དེ་དེ་བཞིན་དགོངས་ཀྱི་ཡོད། དགོངས་པ་མ་ཚད། བཀའ་ཤག་འབྱོར་མ་ཐག་ཏུ་བཀའ་བློན་ཕྱག་སྦྲེལ་རྒན་པ་ཚོ་གིས་ལམ་སྟོན་སྤྲོད་ཡས་ཀྱི་ལས་རིམ་དེ་བང་བསྒྲིགས་བྱས། སྐབས་དེ་དུས་ལས་ཉིན་མ་ཞུགས་དབང་གིས་སྐད་ཆ་བཤད་མཁན་ནང་ང་རང་ཡང་ཚུད་བྱས་བཤད་དགོས་དེ་འདྲ་ཆགས་སོང་། བྱེད་དུས་ཙམ་པ་ལ་ཡ། འཛིན་སྐྱོང་གི་ཉམས་མྱོང་གང་ཡང་ཡོད་མ་རེད་དེ། གྲོས་ཚོགས་ནང་བསྡད། ཁྲིམས་སྒྲིག་གཞི་ཕྲན་བུ་ལྟ་ག་བྱས། སྤྱི་ཚོགས་ཚོགས་པ་དེ་འདྲ་ལ་ལས་ཀ་བྱས། དགེ་རྒན་དེ་འདྲས་བྱས་བྱས་སྐད་ཆ་གང་བཤད་པ་དེ་བང་ཡག་པོ་བསྒྲིགས་བྱས་ཐོ་བརྒྱབ་བྱས་ཞབས་སྐུལ་དེ་འདྲས་ཞིག་ཞུ་ཡས་བྱུང་སོང་། ལས་བྱེད་མེ་ཏོག་ལ་ཡ་མེ་ཏོག་སྙིང་རྗེ་པོ་ཡོད་རེད། ཡག་པོ་ཡོད་རེད། མེ་ཏོག་ལ་ཚེར་མ་ཡང་ཡོད་རེད། དེ་ཙམ་པ་ལ་ང་ཚོའི་ལས་བྱེད་ནང་ལོགས་ལ་ར་ཅིན་ཚ་ཚུགས་ཡོད་སྲིད་ཀྱི་རེད། དེ་ཡོང་ཆོག་གི་རེད། ཁོ་བྱེད་ཡ་གལ། ཕ་མ་གཅིག་གི་བུ་ཕྲུག་ཡིན་ནའི་སྤུ་གུ་ཡག་ག་དང་སྡུག་ག་ཡོང་གི་བ། ད་ཡིན་པ་ནས་སྤྱི་ཡོངས་ཀྱི་ལས་བྱེད་ཚང་མ་ཡག་ཐག་ཆོད་ཡོད་ཞུ་ཡས། ལྷག་པར་དུ་ཡང་ཟབ་སྦྱོང་གནང་དགོས་ཡས་དེ་ལ་ངོས་ལེན་100%ཞུ་གི་ཡོད། ད་དུང་བཀའ་ཤག་འདི་གི་དུས་ཡུན་ཟླ་བ་གཉིས་ཙམ་མ་ཟིན་ཙམ་དུ་ཡོད་མ་རེད་དེ། ཆུ་ཐོན་སོང་ཟམ་པ་ཀུ་ཤུ་ནང་མ་ཡིན་པ་བྱས་བྱས་ག་ཚོད་ཐུབ་ཐུབ་ཀྱིས་ལས་བྱེད་ཚོ་ལ་ཟབ་སྦྱོང་ཕུལ་ཡས། ལྷག་པར་དུ་ཡང་ད་ལྟའི་དུས་ལ་ལོ་ངོའི་འཐབ་རྩོད་བྱེད་སྟངས། ལས་འཆར་བཟོ་སྟངས། ལས་གཞི་ཉམས་ཞིབ་བྱེད་སྟངས། ལས་གཞི་བརྟག་དཔྱད་བྱེད་སྟངས། ད་ལོ་ཆ་བཞག་ན་ཏོག་དབྱིབས་རྐྱེན་རེད་དེ་ཟབ་སྦྱོང་མང་དྲགས་སོང་མ་གཏོགས་ཉུང་དྲགས་བྱུང་མ་སོང་། ཟབ་སྦྱོང་ནང་བསྡད་པའི་སྐོར་དྲ་རྒྱ་ནང་ང་ཡང་ཧ་ལམ་ཟབ་སྦྱོང་ཐེངས་མ་ཁ་ཤས་ནས་ཕྱིན་པ་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ཚོགས་མི་ཚོ་ང་ཚོ་ཟབ་སྦྱོང་ཕྱིན་ཡིག་ཚད་བཏང་དགོས་ཡོད། སང་ཉིན་གནངས་ཉིན་ཡིག་ཚད་བཏང་བྱས་ཨང་ཀི་ཅིག་ལེན་དགོས་ཡོད། དེ་འདྲའི་ཡང་ནས་ཆ་རྐྱེན་རེད་ཤག་དེ་འདྲ་ཙམ་པ་ལ། རིག་པ་ནང་པར་ཕྱིན་ཡང་བསླབ་ཚེ་འདི་མཁས་པ་གསུངས་པ་ནང་བཞིན་ང་ཚོ་ཚང་མ་ག་ཚོད་འབུམ་སློབ་སྦྱོང་ག་ཚོད་ཡོད་ན་ཚང་མ་སློབ་སྦྱོང་བྱེད་དགོས་ཆོས་ཉིད་ཙམ་པ་ལ་བཀའ་ཤག་ངོས་ནས་ལས་བྱེད་ཚོ་ལ་ཡང་ཡར་རྒྱས་བཏང་ཡས་དང་ཟབ་སྦྱོང་ཕུལ་ཡས་ལ་དཔེ་མི་སྲིད་ཡག་ཐག་ཆོད་ཕུལ་བསྡད་ཀྱི་ཡོད། ད་དུང་ཡིན་པ་ཡིན་ན་ཡང་དངོས་སུ་མི་ཐུག་ནས་ཟབ་སྦྱོང་མ་བྱུང་ད་དུང་འདི་ཕུལ་བསྡད་ཡོད། ལྷག་པར་དུ་ད་ལོ་ཆ་བཞག་པ་ན། ང་ཚོས་འདི་འདྲས་ཀྱི་བང་བསྒྲིགས་པ་རེད། དྲ་རྒྱའི་ཐོག་ནས་ཟབ་སྦྱོང་ཕུལ་ཡས། གྲོས་ཆོད་ཟབ་སྦྱོང་ཕུལ་ནས་ཟབ་སྦྱོང་གཅིག་ནང་ལ་བརྗོད་གཞི་གཅིག་གཉིས་གསུམ་བཞི་བདམས་ཡས་བྱས། ཟླ་བ་རེར་ཟབ་སྦྱོང་བྱས་དེ་ལེན་པ་ན། ཟབ་སྦྱོང་སྤྲད་མཁན་དེ་གི་ལག་ཁྱེར་རག་ཡས་དེ་རག་ན་དེ་འདྲས་ཀྱི་རྐྱེན་བྱས་ནས་མ་འོངས་པ་དེ་འདྲས་བསགས་ཡས་ཀྱི་ལས་གཞི་དེ་འདྲས་བང་བསྒྲིགས། འདེམས་བསྐོ་ལྷན་ཁང་གི་དྲུང་ཆེ་གདན་འདྲེན་ཞུས། ཟབ་སྦྱོང་གི་དྲ་རྒྱའི་ནང་ང་དངོས་སུ་བསྡད། ང་ཚོ་དེ་འདྲས་ཅིག་བྱས་པ་ཡིན། སང་ཉིན་གནངས་ཉིན་དཔལ་ལྡན་སྲིད་སྐྱོང་མཆོག་དང་། འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ང་རང་དངོས་སུ་བསྡད་ཅིང་ཟབ་སྦྱོང་དེ་འདྲའི་ནང་ལ་མྱོང་ཚོར་ག་འདྲ་འདུག་ལྟ་དཔྱད་བྱེད་ཀྱི་ཡོད། ཁོང་ཚོ་དེ་འདྲའི་ཙམ་པ་ལ་ཟབ་སྦྱོང་ཕུལ་ཡས་དེ་མང་མ་དྲགས་ན་ཉུང་དྲགས་མེད། མཚམས་མཚམས་ཟབ་སྦྱོང་ཕུལ་བའི་སྐབས་སུ་སྣོད་ཁ་སྦུབ་སྣོད་ཞབས་རྡོལ་སྣོད་དྲི་མ་ཅན་ཆ་དེ་བྱེད་ཡས་གལ་ཡོད་པ་རེད་བ། དེ་ཙམ་པ་སྤྱིར་བཏང་ལས་བྱེད་མང་ང་དེ་ཡག་ཐག་ཆོད་ཡོད་ཞུ་ཡས་ཡིན། ད་དུང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ངོས་ལེན་ཞུ་གི་ཡོད། ཟབ་སྦྱོང་ཕུལ་ཡས་དེ་བཀོད་མངགས་ཞུ་ཆོག་ཞུ་ཡས། དེ་ག་ནང་བཞིན་ད་དེ་མིན། ཕལ་ཆེར་འབྲེལ་བ་མེད་པ་འདྲ་ཆགས་བསྡད་ཤག་མང་ཆེ། ལས་བྱེད་འདེམས་བསྐོ་ལྷན་ཁང་འདི་འདི་ཙམ་འདྲ་རེད་ཤག་འདི་ཙམ་པ་ལ་ད་ནོར་བུ་གླིང་ག་རྩིས་གཞི་འདི་རེད། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཡན་ལག་ཡིན་པ་མཐོ་སློབ་འདི་སྐོར་འདི། བཀའ་ཤག་ལྷག་པར་དུ་ཤེས་རིག་ལས་ཁུངས་ཀྱིས་ས་རཱ་མཐོ་སློབ་ལ་ངོས་ལེན་བྱས་རྗེས་རིག་གནས་རང་སྦྱོང་ཐོག་ཁོང་ཚོ་གནས་ཚད་ཅིག་སྤྲད་བྱས་ལག་ཁྱེར་ཕུལ་བྱས་འདེམས་བསྐོ་ལྷན་ཁང་འཛུལ་བཅུག་གི་རེད། ནོར་བུ་གླིང་ག་འདི་ག་ཉེ་ཆར་རྙོག་དྲ་ཅིག་བྱུང་ཤག་བྱུང་བ་ནང་བཞིན་ཤེས་རིག་ལ་བཀའ་སྩལ་ཞུས་པ་རེད། ཤེས་རིག་གི་སྙན་སེང་བཀའ་ཤག་ལ་ཡོང་བྱས་འདི་བཀའ་བསྡུར་བྱུང་བྱས་མཐའ་མའི་དུས་ལ་དེ་འདྲའི་ག་རེ་ཆགས་འོ་དོ་གནད་དོན་འདི་གང་ལྟར་གཅིག་མཚུངས་གོ་བསྡུར་བྱེད་ཀྱི་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ད་རིང་འདི་ངས་ལམ་སང་བཀའ་བསྡུར་འདི་བྱུང་སོང་ཐག་འདི་ཞུ་ཡས་མེད་དེ། བཀའ་ཤག་དགོངས་པ་ལ་ས་རཱ་མཐོ་སློབ་ངོས་ལེན་བྱས་པ་ན། ནོར་བུ་གླིང་ག་གཅིག་པ་གཅིག་རྐྱང་ངོས་ལེན་བྱས། ད་ཕྲུ་གུ་མང་ཉུང་དེ་ཡོང་སྲིད་རེད་བ། ཁོ་གནས་སྟངས་ཁག་ཁག་རེད། ད་སློབ་སྦྱོང་གི་ཚད་གཞི་འདི་ཤེས་རིག་གི་ཤེས་ཡོན་ལྷན་ཚོགས་ཀྱིས་ག་རེ་དགོངས་པ་བཞེས་ཀྱི་འདུག་འདི་ལ་དཔག་པའི་གཅིག་པ་གཅིག་མཚུངས་དགོངས་པ་འདི་འཁོར་བསྡད་ཀྱི་ཡོད། ད་ཤེས་རིག་གི་ཡ་སྙན་སེང་ཕལ་ཆེར་བཀའ་ཤག་ནང་བྱུང་ཡོད། བཀའ་ཤག་ནས་བཀའ་བསྡུར་བྱུང་སོང་། ཐག་འདི་བཅད་འདི་བཅད་ཡིན་ང་ཞུ་བའི་དུས་ཚོད་གལ་ཏིག་མི་འདུག་ཁོ་མི་གཅིག་གིས་ཚང་མ་དྲན་དགོས་ཁྱད་པར་གལ་ཡོད་མ་རེད་བ། ཡིན་པ་ཡིན་ན་ཡང་ཨ་ནི་དེ་ཐོག་ལ་དགོངས་པ་བཞེས་སྟངས་འདི་གཅིག་པ་གཅིག་རྐྱང་ཡིན་ཞུ། ཐུགས་རྗེ་ཆེ། ད་ལས་བྱེད་འདེམས་བསྐོ་ལྷན་ཁང་གི་འདི་དངུལ་རྩིས་དེ་མར་གཏན་འབེབས་ཞུ་གི་ཡིན། ས་ཡ་3,707,599། སྤྱི་མོས་ཐོག་ལ་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ལ་གཏན་འབེབས་ཞུས་པ་ཡིན། ད་འདི་རྒྱབ་ལ་ཡ་ནས་མེད་བྱས། ད་དེ་ནས་ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་དངུལ་རྩིས་སྙན་སྒྲོན་གནང་མཁན་སྤྱི་འཐུས་ཚོད་དཔག་ཚོགས་ཆུང་གི་ཚོགས་མི་དགེ་བ་ཚང་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་བཀའ་འཁྲོལ་བསྡོམས་དེ་ས་ཡ་2,286,306། ང་ཚོ་ཚོད་དཔག་ཚོགས་ཆུང་གི་ངོས་ནས་བར་ཆད་གང་ཡང་མེད་ཞུ། ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་གྱི་དངུལ་རྩིས་ས་ཡ་2,286,306། སྤྱི་མོས་ཐོག་གཏན་འབེབས་གནང་བ་ལ་དགག་བྱ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་ནས་ལས་བྱེད་རྩིས་ཞིབ། ལས་བྱེད་འདེམས་ལྷན་ཚར་བའི་རྩིས་ཞིབ་ལས་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་9,905,438། ང་ཚོ་ཚོད་དཔག་ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད་ཞུ་ཡ་ཡིན། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྒྱུན་གྲོན་ས་ཡ་9,905,438། སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དམིགས་བསལ་རྩིས་འགོ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དམིགས་བསལ་གྱི་བཀའ་འཁྲོལ་རྒྱབ་གཉེར་བསྡོམས་དེ་ཀིང་འབུམ་66000། ང་ཚོའི་ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད་ཞུ་ཡ་ཡིན། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དམིགས་བསལ་ཀིང་འབུམ་66000་བརྒྱ་མེད། 6000་རང་རེད། ད་6000་ཞུས་འགྲིག་འདུག་སྟེ། སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ་ཡོད་དམ་མེད། སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། ད་ལྷོ་ཕྱོགས་རྩིས་ཞིབ་ལས་ཁུངས་གཟིགས་རོགས་གནང་། ལྷོ་ཕྱོགས་རྩིས་ཞིབ་ལས་ཁང་ཡན་ལག་ལས་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁང་གི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་དེ་ས་ཡ་3,818,348། 48། དགོངས་དག 48། ང་ཚོའི་ཚོད་དཔག་ཚོགས་ཆུང་གི་ངོས་ནས་བར་ཆད་གང་ཡང་མེད་ཞུ་ཡ་ཡིན། ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁང་གི་རྒྱུན་གྲོན་ལ་ས་ཡ་3,818,348། སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་ནས་ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་རྩིས་འགོ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་བསྡོམས་དེ་22000་ཆགས་བསྡད་ཡོད། དེ་ལ་ང་ཚོས་ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཟེར་ཞུ་ཡིན། ལྷོ་ཕྱོགས་རྩིས་ཞིབ་ཡན་ལག་ཁང་གི་དམིགས་བསལ་དེ་ལ་ཡང་22000་སྤྱི་མོས་ཐོག་གཏན་འབེབས་གནང་བ་ལ་གང་ཅི་སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། ད་འདི་ནས་བལ་ཡུལ་རྩིས་ཞིབ་ཡན་ལག་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་གྱི་བཀའ་འཁྲོལ་རྒྱབ་གཉེར་བསྡོམས་དེ་ས་ཡ་1་དང་བརྒྱད་འབུམ་9་ཁྲི་20,292། ང་ཚོས་ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་དེ་ལ་སྤར་ཆ་གང་ཡང་མེད་ཟེར་ཞུ་ཡིན། བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དེ་ལས་ས་ཡ་1་དང་8་འབུམ་9་ཁྲི་20,292་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ཁང་གི་རྒྱུན་གྲོན་ལ། བལ་ཡུལ་ག་རེ། དམིགས་བསལ་མི་འདུག་ཨ། ངས་འདི་དམིགས་བསལ་བརྗེད་ཀྱི་མི་འདུག་རྣམ་པ་ཚོས་འདི་བརྗེད་ཀྱི་ཡོད་ཀྱི་རེད་པ་ཁག་ཅིག་ལ། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོགས་ཆུང་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་ས་ཡ་4་དང་། བཀའ་འཁྲོལ་རྒྱབ་གཉེར་བསྡོམས་དེ་ས་ཡ་4་དང་348,317། དེ་ལ་ང་ཚོའི་ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཟེར་ཞུ་ཡིན། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁང་གི་རྒྱུན་གྲོན་ས་ཡ་4་དང་348,317། སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་ནས་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་དེ་37510། དེ་ལ་ང་ཚོ་ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཟེར་ཞུ་ཡིན། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁང་གི་དམིགས་བསལ་37510་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དཔལ་འབྱོར་ལས་ཁུངས། དཔལ་འབྱོར་ལས་ཁུངས་ཀྱི་ཤོག་གྲངས་232་ལས་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་58་དང་703,7390། ང་ཚོའི་ངོས་ནས་སྤར་ཆ་གང་ཡང་མེད། དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་ས་ཡ་58་དང་703,7390་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ་ཡོད་དམ་མེད། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་འདི་ནས་དཔལ་འབྱོར་ལས་ཁུངས་ཀྱི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་26་དང་འབུམ་ལྔ། སྤར་ཆ་གང་ཡང་མེད། དཔལ་འབྱོར་ལས་ཁུངས་ཀྱི་དམིགས་བསལ་ས་ཡ་26་དང་ལྔ་འབུམ་ཐམ་པ། སྤྱི་མོས་ཐོག་ནས་བཀའ་འཁྲོལ་གནང་བ་ལ་ཡང་དགག་བྱ་ཡོད་དམ་མེད། སྤྱི་མོས་ཐོག་ནས་བཀའ་འཁྲོལ་བསྩལ་བ་ཡིན། གཏན་འབེབས་ཞུས་པ་ཡིན། ད་དེ་ནས་དཔལ་འབྱོར་ལས་ཁུངས་ཀྱི་ བོད་མིའི་བདེ་དོན་ལྷན་ཚོགས་ཀྱི་སྔོན་རྩིས་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་དཔལ་ཚོགས་མཆོག་དཔལ་འབྱོར་བོད་མིའི་བདེ་དོན་ལྷན་ཚོགས་ཀྱི་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་10,578,560། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། དཔལ་འབྱོར་བོད་མིའི་བདེ་དོན་ལྷན་ཚོགས་ཀྱི་དངུལ་རྩིས་ས་ཡ་10,578,560་ཐམ་པ་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་དགག་བྱ་ཡོད་དམ་མེད། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ཤོག་གྲངས་238་ལ་ཡ་དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩའི་དངུལ་རྩིས་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་དཔལ་ཚོགས་མཆོག་དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩའི་ཟུར་བཀོལ་གྱི་སྔོན་རྩིས་བསྡོམས་སྒོར་ས་ཡ་5,714,161། ང་ཚོའི་ངོས་ནས་སྤར་ཆ་གང་ཡང་མེད། དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩ་དེ་ས་ཡ་5,714,161་སྤྱི་མོས་ཐོག་གཏན་འབེབས་ཞུས་ལ་དགག་བྱ། སྤྱི་འཐུས་ཀརྨ་དགེ་ལེགས་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩ་ཟུར་བཀོལ་དང་འབྲེལ་བ་ཡོད་པའི་གནས་ཚུལ་གཅིག་ཞུ་ཆོག་པ་ཞིག་ཁ་སང་སྔོན་རྩིས་སྤྱི་ཡོངས་ཐོག་ལ་ཡ་བགྲོ་གླེང་གནང་བའི་སྐབས་ལ་ཡ་དྲི་བ་གཅིག་ལ་ཡ་ལན་གཅིག་གསལ་པོ་མ་བྱུང་བ་ཡིན་ཙང་ད་རིང་འདི་གོ་སྐབས་ཟིན་བྱས་ད་དཔལ་འབྱོར་ལས་ཁུངས་ཀྱི་ཨ་ནི་ཡིད་ཆེས་དགེ་རྩ་དང་ཐད་ཀར་འབྲེལ་བ་ཡོད་པ་ཡིན་ཙང་འདི་སྐབས་ལ་ཞུ་ན་བསམ་པ་དྲན་པ་ཡིན་ཙང་ད་རིང་འདི་གོ་སྐབས་ལེན་བྱས་ཞུ་གི་ཡོད། བྱས་ཙང་ངས་དྲི་བ་ཞུ་ཡ་འདི། དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ནང་ལོགས་ལ་ཡ། ཨ་ནི་གཏན་འཇགས་མ་དངུལ་སྒོར་ས་ཡ་294,700,000་ཡོད་གསུངས་པ་རེད། འདི་དཔལ་འབྱོར་ལས་ཁུངས་ཀྱི་རྩིས་འགོ་གང་གི་ནང་དུ་ཡོད་རེད་ཟེར་གྱི་འདི་ངས་དྲི་བ་ཞུས་པ་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩ་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གཉིས་ཀྱི་ནང་ལ་ཡོད་རེད་ཅེས་གསུངས་སོང་། བྱས་ཙང་རྩིས་འགོ་འདི་གཉིས་ངས་ཅིག་བལྟས་པ་ཡིན། བལྟས་དུས་སྒང་ལ་ཡ་2019-20་གི་དངོས་བྱུང་དངོས་སོང་གི་གནས་སྟངས་ལ་ཡ་བལྟ་ཡོང་དུས་སྒང་ལ་ཡ། ཡིད་ཆེས་དགེ་རྩ་ལ་ཡ་རང་བདག་མ་དངུལ་ས་ཡ་107,700,000། ཡིད་ཆེས་དགེ་རྩ་ཐེབས་རྩ་ལ་ཡ་རང་བདག་མ་དངུལ་ལ་ཡ་ས་ཡ་130,300,000་དེ་ཚོ་ཆགས་བསྡད་ཀྱི་འདུག་དེ་འདི་གཉིས་བསྡོམས་པ་ཡིན་ན་ཡང་ས་ཡ་238,600,000་ཆགས་བསྡད་ཀྱི་འདུག་གཏན་འཇགས་མ་དངུལ་ལ་ཡ་ས་ཡ་294,700,000་ཡོད་དུས་སྒང་ལ་འདིའི་གནས་སྟངས་འདི་ག་འདྲ་རེད་ཟེར་འདི་ངས་དོགས་འདྲི་རང་ཞུ་གི་ཡོད། 2019-20་དངོས་བྱུང་དངོས་སོང་གི་ཡིད་ཆེས་དགེ་རྩ་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གཉིས་ཀྱི་བསྡོམས་འབོར་དེ་ཡང་ཕལ་ཆེར་འཁྲུག་མེད་ན་བསམ་གྱི་འདུག་ཅེས་བསྡོམས་འབོར་དེ་ཡང་ཏག་ཏག་ཅིག་འཁྲུག་མེད་འགྲོ་ས་དེ་ཅིག་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ད་ངས་དོགས་འདྲི་ཞུ་ཡ་གཅིག་དེ་ག་རེ་ལབ་ཡིན་ན། གཏན་འཇགས་མ་དངུལ་ད་ལྟ་ས་ཡ་294,700,000་འདི་ཨ་ནི་ཕྱོགས་བསྡོམས་མ་དངུལ་ནང་ལ་ཡ་ཡོད་རེད་ཡོད་མ་རེད་ཅེས་དྲི་བ་དང་པོ་དེ་ཡིན། བྱས་ཙང་ང་ཚོས་མ་ཤེས་པ་ཡིན་ཙང་དོགས་འདྲི་ཞུ་གི་ཡོད་རེད། ད་ག་ནང་བཞིན་དྲི་བ་ཞུ་གི་ཡོད་རེད་མ་གཏོགས་ཅིག་ཀུན་སློང་ཐོག་ལ་ཡ་རྩ་བ་ཉིད་ནས་དོགས་པ་མ་གནང་རོགས་གནང་ཟེར་ཞུ་ཡ་ཡིན། སོ་སོ་མ་ཤེས་པ་ཅིག་ངེས་པར་དུ་དྲི་དགོས་ཀྱི་ཡོད་རེད། སང་ཉིན་ང་ཚོ་སྤྱི་ཚོགས་ནང་འགྲོ་བའི་སྐབས་ལ་ཡ། མི་མང་ནང་འགྲོ་བའི་སྐབས་ལ་ཡ་མི་མང་གིས་བཀའ་འདྲི་གནང་མཁན་བྱུང་བ་ཡིན་ན། ང་ཚོས་དེ་ལ་ཡ་ལན་འདེབས་བྱེད་དགོས་ཀྱི་ཡོད་རེད། རོ་མ་ཤེས་ནས་ཤེས་ཀྱི་ཡོད་མདོག་མདོག་བྱས་བྱས། གང་བྱུང་མང་བྱུང་སྐྱག་རྫུན་བཤད་ན་འགྲིག་གི་མ་རེད་བ། དེ་འདྲ་ཡིན་དུས་སྒང་ལ་ཡ་འདི་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། ཨ་ནི་སོ་སོ་མ་ཤེས་པ་ཅིག་དོགས་འདྲི་བྱེད་ཀྱི་ཡོད་རེད། དོགས་འདྲི་བྱེད་ཡ་དེ། དོགས་འདྲི་རེད། དྲི་བ་རེད། འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནས་བསྐུར་བའི་ལས་འགན་ཆགས་བསྡད་ཡོད། མི་མང་གིས་ང་རང་ཚོ་འདིའི་ནང་ལ་ཡ་ཡིད་ཆེས་ཅིག་དང་རེ་བ་ཅིག་དང་ལས་འགན་ཅིག་གི་ཐོག་ནས་དེ་བཏང་གནང་བ་རེད། ཡ་འདི་ལས་འགན་འདི་ང་ཚོ་མ་བསྒྲུབས་པ་ཡིན་ན། ང་ཚོ་འདི་ནང་ཞུགས་ནས་ངས་ཕན་ཐོགས་ཡོད་བསམ་གྱི་མི་འདུག་འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ངས་དོན་དག་རྡོག་རྡོག་ག་རེ་ཞུ་དགོས་ལབ་པ་ཡིན་ན། གཏན་འཇགས་མ་དངུལ་ས་ཡ་སྒོར་299 དང་སྒོར་འབུམ་བདུན་ཁྲི་འདི། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩ་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་རྩིས་འགོ་ག་གི་ནང་ལ་ཡོད་རེད་ཞེས་འདི་གསུང་རོགས་ཞེས་ཞུ་ཡ་ཡིན། དེ་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་གསུངས་པ་རེད། དངུལ་ག་པར་བཞག་བཞག་རེད། རྩིས་འགོ་ག་རེ་བྲིས་བྲིས་རེད་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ན། ལས་འཆར་མ་དངུལ་དེ་གཏན་འཇགས་མ་དངུལ་ནང་བཞག་ན་འགྲིག་གི་རེད་པས། ལས་འཆར་མ་དངུལ་དེ་སྤྱི་བཏང་མ་དངུལ་ནང་བཞག་ན་འགྲིག་གི་རེད་པས། ཅེས་འདི་ཅིག་བཀའ་འདྲི་ཞུ་གི་ཡོད། རང་བདག་མ་དངུལ་ནང་ལ་ཡ་གཏན་འཇགས་མ་དངུལ་ཆགས་བསྡད་ཡོད་རེད། སྤྱི་བཏང་མ་དངུལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་འདི་གཉིས་གཉིས་ལོགས་ཀ་དགོས་ཀྱི་རེད་མ་རེད། ཅེས་གཏན་འཇགས་མ་དངུལ་ཟེར་དུས་ཙམ་པ་ལ་ཁོ་གཏན་དུ་བསྡད་དགོས་པ་ཅིག་རེད། སྔོན་རྩིས་མ་དངུལ་འདི་ད་ལོ་ཡོང་སྲིད་ཀྱི་རེད། རྗེས་མ་ལོ་མེད་སྲིད་ཀྱི་རེད། རྗེས་མ་འདི་རྗེས་མ་ལོ་ལ་ཡོད་སྲིད་ཀྱི་རེད། གཏན་འཇགས་མ་དངུལ་འདི་གཏན་དུ་བསྡད་དགོས་ཀྱི་ཡོད་ཙང་ཁོ་ལ་འགྱུར་བ་འགྲོ་ཡ་མེད་པ་ཡིན་ཙང་། བྱས་ཙང་གཏན་འཇགས་མ་དངུལ་འདི་ཨ་ནི་རྩིས་འགོ་ལོགས་སུ་དགོས་ཀྱི་རེད་མ་རེད། བྱས་འདི་ངས་བཀའ་འདྲི་ཅིག་ཞུ་ཡ་ཡིན། ལས་འཆར་མ་དངུལ་རེད། སྔོན་རྩིས་མ་དངུལ་རེད། ད་ལྟ་ངས་གོང་ཞུས་པ་ནང་བཞིན་རེད། རྩ་བའི་ང་ཚོའི་སྔོན་རྩིས་མ་དངུལ་ནང་ལ་ཡ། ད་ལྟ་བཀའ་ཤག་གི་ཐོག་ནས་གང་ལྟར་སྔོན་རྩིས་མ་དངུལ་ག་ལ་གང་འཚམ་ཅིག་འཕར་བསྡད་ཡོད་རེད། ཡིན་ན་ཡང་འདི་ཚོ་ཁོ་གཏན་དུ་ག་ཡི་མ་རེད། ཁོ་འགྱུར་བ་འགྲོ་བསྡད་ཅིག་རེད། གཏན་འཇགས་མ་དངུལ་ཟེར་འདི་ཞེ་པོ་ཅིག་གནད་འགག་ཆགས་བསྡད་ཡོད་རེད། ཁོ་གཏན་དུ་འགྱུར་བ་མེད་པ་བྱས་བསྡད་དགོས་པ་ཞིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ། འདི་འདྲའི་གི་རྩིས་འགོ་དངུལ་ག་པར་བཞག་བཞག་དང་རྩིས་འགོ་ག་པར་བྲིས་བྲིས་ཡིན་པ་ཡིན་ན། ཨ་ནི་ང་ཚོ་འདི་འདྲའི་གི་དངུལ་གྱི་དབྱེ་བ་ཕྱེ་དགོས་ཡ་མི་འདུག་ཨ། ཚང་མ་གཅིག་ནང་བཞག་ན་འགྲིག་གི་འདུག་ཨ། ཅེས་འདི་བཀའ་འདྲི་ཞུ་ཡ་ཡིན། དེ་ནས་ངས་མཐའ་མ་དེར་ཞུ་ཡ་དེ་ལ་ཡ། ད་ལྟ་ང་ཚོ་དཔལ་འབྱོར་ཞབས་ཞུ་ཁང་ད་འདི་NDFC་གང་ལྟར་འདི་ཐོག་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ་ཡ། རྒྱ་གར་གཞུང་གི་ཐོག་ནས་ང་ཚོ་ལ་ཡ་དཔལ་འབྱོར་ལས་ཁུངས་ཀྱི་དཔལ་འབྱོར་ཞབས་ཞུ་ཁང་ལ་ཡ་རྒྱ་གར་གཞུང་གི་ཐོག་ནས་ང་ཚོ་ལ་ཡ་བུ་ལོན་ བཀུར་འོས་སྤྱི་འཐུས་མཆོག་འདི་ཕལ་ཆེར་རྩིས་འགོ་ཡང་ཁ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 ་ཡོད་རེད། འདི་ཚན་པ་ཁ་ཁ་ཡོད་རེད། འདི་ད་ལྟ་སྐར་མ་5་ཡི་ཚོགས་ཞུ་རོགས་གནང་། ཡང་རྗེས་ལ་གོ་སྐབས་བླང་ཆོག་གི་རེད། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་གྲགས་པ་མཆོག་དཔལ་ཚོགས་མཆོག་ཨ་ནི་ཐོག་མ་དེ་ལ་ད་འཛིན་སྐྱོང་བཀའ་ཤག་གཙོས་པའི་ནི་ལྷག་པར་དཔལ་ལྡན་དཔལ་འབྱོར་བཀའ་བློན་གཙོས་པའི་ཆ་གར་སོགས་ལས་བྱེད་རྣམ་པ་ཡོངས་སུ་རྫོགས་པ་གི་ད་ཐེངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཏན་འཇགས་མ་དངུལ་ན་རེད། གང་ཅིའི་ཐོག་ལ་ཧ་ཅང་གི་ཕུལ་དུ་བྱུང་བའི་ནི་ཕྱག་ལས་གནང་ཡོད་པ་དང་། ལོ་རྒྱུས་རང་བཞིན་ལྡན་པའི་ཚད་མཐོན་པོ་གི་དེ་དག་ལོ་གི་གཏན་འཇགས་མ་དངུལ་དང་ལ་སོགས་པ་འཇོག་ཐུབ་ཡོད་པ་དེ་ལ་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་ཁ་སང་དཔྱ་ཁྲལ་ལག་དེབ་སྐོར་ལ་འདུག་ཅེས་ཅེས་ཞུས་པ་རེད། རྩ་བའི་སོ་སོ་དང་པོ་དེ་ལ་ལྷན་སྐྱེས་ཀྱི་སྐད་ངག་དེ་ཏོག་ཙམ་མཐོན་པོ་ཡོད་ས་རེད། གཉིས་པ་དེ་ལ་གོམས་གཤིས་ཀྱི་དབང་གིས་ལུས་ཀྱི་ཉམས་འགྱུར་དེ་ག་ཏོག་ཙམ་འདི་ལོ་ཆགས་ཡོད་ས་རེད། གསུམ་པ་དེ་ལ་ནི་སྤྱི་ཚོགས་ནང་ལོགས་མི་མང་གིས་ནི་དཀའ་ངལ་འདྲ་བོ་དེ་དངོས་ཀྱི་མང་པོ་ཞིག་མཐོང་ཡོང་དུས་ཚོར་བ་རང་བཞིན་གྱིས་ཨ་ནི་དེ་འདྲས་ཀྱི་ནི་གང་ལྟར་བཀའ་མོལ་ཅིག་ཏོག་ཙམ་འགྲོ་ཡོང་དུས། ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་རྦད་དེ་བཟོད་པ་ཞི་བ་ཞེ་པོ་ཅིག་སྒོམ་དགོས་པའི་ཆགས་ཡ་དང་། ཨ་ནི་ཐུགས་ཕམ་ཡིན་ན་ཡང་ཐུགས་ཕམ་ཟེར་ན་མི་འདུག་ད་གང་ལྟར་ཐུགས་བློ་ཏོག་ཙམ་འཁྲུག་དགོས་ཡ་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཡོད་སྲིད་པ་འདྲ་ཞིག་འདུག་དེ་ཡིན་དུས་སྡིངས་ཆ་འདི་བརྒྱུད་བྱས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་གལ་ཏེ་དེ་འདྲ་བྱུང་ཡོད་པ་ཡིན་ན་དགོངས་སེལ་ཞུ་ཟེར་བྱས་འདི་ཞུ་འདོད་བྱུང་། ད་དེ་ང་རང་གི་ཚད་མཐོ་ཤོས་ཀྱི་དགོངས་སེལ་ཞུ་སྟངས་རེད་དེ་ཡིན། ད་ག་རེད། ཨ་ནི་ངས་ཁ་སང་གི་ཞུས་བཞག་པའི་དཀའ་ངལ་དེ་ཚོ་ནི་དངོས་ཡོད་རེད། དེའི་སྒང་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ཨ་ནི་གལ་སྲིད་དེ་འདྲའི་གི་དཀའ་ངལ་སེལ་ཡས་ཀྱི་ ཐབས་ཤེས་ཡོད་ན་གནང་རོགས་གནང་། མ་འོངས་པ་བཀའ་ཤག་ངོས་ནས་ཡིན་ན་ཡང་དེ་ལུགས་དེ་རིགས་ལ་ཡིན་གཅིག་མིན་གཅིག་ནས་ཕྱག་ལས་གནང་དགོས་འདུག་ཟེར་བྱས་པ་དེ་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངས་སྔོན་རྩིས་འབུལ་སྟངས་འདི་འཛམ་གླིང་རྒྱལ་ཁབ་མང་པོ་ལ་སྔོན་རྩིས་འབུལ་དགོས་ཡོད་རེད། ཁྱིམ་མཚེས་རྒྱལ་ཁབ། ང་ཚོ་གནས་ཚང་རྒྱ་གར་ཁྱིམ་མཚེས་དུ་བ་སྔོན་རྩིས་འབུལ་དགོས་རེད། ཨ་རི་དུ་སྔོན་རྩིས་འབུལ་དགོས་རེད། དེ་འདྲའི་ཞིབ་ཚགས་པོ་ཕྱི་གསལ་ནང་གསལ་ཡོད་མ་རེད། ནས་འདི་ཁོ་ཚོ་ཡག་པོ་ཡོད་མ་ཟེར་བ་མ་དང་ང་རང་ཚོ་གི་གནས་སྟངས་ལ་དཔག་པའི་ང་ཚོའི་སྔོན་རྩིས་འབུལ་སྟངས་འདི་འཛམ་གླིང་ནང་ནས་ཧ་ལམ་ངས་ཡག་ཤོས་རེད་ལབ་ན་ངའི་ཁ་སྐད་ཆ་དེ་ཧམ་པ་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་གཅིག་ཡིན། ལངས་བསྡད་མཁན་གང་ཟག་འདིས་གྲོས་ཚོགས་ར་བ་འདི་ནང་ལ་སྐབས་13 14 15་སྤྱི་འཐུས་བྱས་པ་རེད། གཏན་འཇགས་མ་དངུལ་སྐོར་ལ་དྲི་བ་དྲི་མཁན་མང་ཤོས་ཡིན། ཕལ་ཆེར་འདིའི་ལག་གཡོག་འདི་ཁོ་ཆེ་གཏན་འཇགས་མ་དངུལ་རྟག་པར་དྲི་བ་སླེབས་བསྡད་ཡོད། ལྷག་པར་དུ་ཡང་བཀུར་འོས་སྤྱི་འཐུས་22་འཛིན་གྲྭ་12་ཐོན་མཉམ། སྒྲིག་འཛུགས་སྤྱི་ལ་སྦྱོང་བརྡར་བྱེད་པའི་དུས་ཚོད་ཧ་ལམ་ཟླ་བ་ཁ་ཤས་མཉམ་དུ་བསྡད་པ་དེ་ནས་ང་རང་སློབ་སྦྱོང་ཅིག་རྐྱེན་བྱས་མར་འབྱོར་བ་རེད། ང་གཉིས་དངོས་གནས་བྱས་ན་ཕར་ཚུར་གོ་བརྡ་ངེས་ཅན་འཕྲོད་དགོས་ཡ་ཡོད་དེ་སྐབས་གཅིག་ལ་འཕྲོད་མ་ཐུབ་དེ་ཡོང་གི་འདུག་ཁོ་བྱེད་སྟངས་གལ་ཡོད་མ་རེད་བ། ཀུན་སློང་ལ་དོགས་པ་རྩ་བ་ནས་ཟ་གི་མེད། ཁ་སང་ཐོག་མ་ཌེ་ཕི་སིཊ་གི་ཚིག་ཅིག་བཀའ་མོལ་གནང་སོང་། དེ་ཚིག་དེ་སེམས་ལ་ཞུགས་འཇུག་གི་མ་བྱུང་། འདས་པའི་དུས་ལ་སྔོན་རྩིས་གཏམ་བཤད་ག་དུས་ཡིན་པ་ན་བཀའ་ཤག་ཐབས་ཤེས་སླེབས་བསྡད་པ་རེད། དེ་སྔ་གོང་ས་མཆོག་གི་གསོལ་རས་ཡོད་རེད། དེ་ག་ཚང་མ་གང་བྲིས་པ་དེ་བྱུང་ཡོད་རེད། མ་བྱུང་བ་གཅིག་ཡང་ལྷག་ཡོད་མ་རེད། བྱས་ཙང་འདི་ཚང་མ་འདི་གནད་དོན་ལབ་ཙམ་པ་ཌེ་ཕི་སིཊ་ཚིག་དེ་གི་ཏོག་བདེ་བོ་མ་བྱུང་། མི་འགྲོ་བ་ལ་མོ་དང་ཡང་ག་དེ་འགྲོ་ཆགས་ཡོང་བ་འདི་གི་ཐོག་ནས་ཚིག་ཁ་ཤས་ཐེབས་ཡོད་སྲིད་ཀྱི་རེད་མ་གཏོགས་དེ་ལས་སྤྲོས་པའི་བཀུར་འོས་སྤྱི་འཐུས་ཀྱི་ཀུན་སློང་ལ་དོགས་པ་གནང་དོན་མེད། མེད་པ་ནང་བཞིན་གྱི་སླར་ཡང་ཞུ་ཡས་ལ། ད་རེས་སྔོན་རྩིས་གཏམ་བཤད་མཐའ་མ་འདི་ནང་ལོགས་ལ། བཀའ་ཤག་འདི་གི་ལས་ཡུན་མཐའ་མ་ཡིན་པ་སོང་ཙང་གྲོས་ཚོགས་འདི་གི་ལས་ཡུན་མཐའ་མ་ཡིན་པ་སོང་ཙང་ག་རེ་བྱུང་བ་འདི་གས་འདི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་དང་། སྒྲིག་འཛུགས་ཀྱི་འགོ་ལས་ཚང་མས་དཀའ་ལས་ཧུར་ཐག་བྱས་པ་དང་དཔལ་ལྡན་ཚོགས་གཙོ་གཉིས་ཀྱིས་སྤྱི་འཐུས་ཚང་མས་ལམ་སྟོན་བྱས་ནས་ཆགས་ཡོད་དཔེ་གསལ་པོ་ཞིག་བྲིས་ཡོད། རྣམ་པ་ཚོ་གི་ལབ་སྟོན་ཐུགས་སྨོན་བཟོས་ཡོད་མེད་ན་དེ་ཚིག་བྲིས་ཀྱི་ཁོ་མ་རེད། སྙན་སྒྲོན་ཞུ་གི་མ་རེད། ཕན་ཐོགས་ཀྱི་འདུག་ཡིན་ན་ཡང་། དྲི་བ་དྲི་དུས་ཡང་ཏོག་ཏོག་དེ་འདྲ་ཡོང་བསྡད་ཀྱི་རེད་བ། གཏན་འཇགས་མ་དངུལ་འདི་འཕར་ཡོད་རེད། འཕར་ཚད་འདི་ངས་ངོས་ལེན་བྱས་ཡིན། འཕར་ཚད་ཡར་མར་ཡོང་སྲིད་ཀྱི་རེད། ང་སྒེར་གྱི་ཚོང་དང་སྦྱར་ནས་དཔེ་བཞག་ནས་ཡོང་ཡིན། རེ་བ་རྒྱབ་ཆོག་གི་རེད། འབད་བརྩོན་བྱས་པ་ཡིན། དེ་སྔ་དང་མིན་པའི་ལས་བསྡོམས་འདྲ་བོ་ཆགས་ཀྱི་འདུག་སྟེ། ལྷོ་གཞིས་ཁག་ཚང་མར་ས་གནས་འགོ་འཛིན་ལ་འབོད་སྐུལ་ཞུས་བྱས་མི་ཆེད་སོང་བྱས་བྱས་སྤར་ཡོད། ད་ཡིན་ནའི་མཚམས་མཚམས་རྟག་པར་ཡོང་ཡ་དེ་ཁག་པོ་འདུག་ལུས་རྟེན་ནང་ལ་མི་མཛངས་པ་ཡིན། བཀུར་འོས་སྤྱི་འཐུས་ཚོང་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་རེད། ཕ་གིར་མཐུན་འགྱུར་ཞུས་པ་ཡིན། ང་ཚོ་མི་དཀའ་ལས་རྒྱག་ཡོད་རེད། འབད་བརྩོན་མ་བྱས་པ་མ་རེད། དེ་ཡིན་ཙམ་པ་ལ་གཏན་འཇགས་མ་དངུལ་འཕར་བ་དེ་ངོས་ལེན་གནང་དགོས་རེད་བསམ་གྱི་འདུག་འཕར་ཚད་ཡར་མར་དུ་ཡོང་སྲིད་ཀྱི་རེད། དེ་ངས་ངོས་ལེན་བྱས་ཡིན། འཕར་ཡོད། དེ་སྔ་ག་ཚོད་རྩིས་ལེན་ད་ལྟ་ག་ཚོད་ཆགས་འཕར་བ་དེ་རི་མོ་རི་མོ་ཡར་འགྲོ་མ་གཏོགས་དེ་སྐྱེས་ཀྱི་ལོག་ཡར་མར་དེ་རི་མོ་དེ་འདྲ་མ་རེད། དེ་ཙམ་པ་ལ་ཡིན་ནའི་ལོ་གཅིག་ལ་འཕར་ཚད་མང་ཉུང་ཡོང་སྲིད་ཀྱི་རེད། དེ་ཡོད་ཞུ་ཡིན། དེ་ཙམ་པ་ལ་འཕར་ཡོད། ད་གཏན་འཇགས་མ་དངུལ་དེ་ག་པར་བཞག་ཡོད་རེད་གསུངས། ཡང་བསྐྱར་སེམས་ནོར་ཐད་དུ་བཞག་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཡོད་ངས་རྩ་བ་ནས་ཞུས་མེད། བོད་མིའི་བདེ་དོན་ལྷན་ཚོགས་དང་ཡིད་ཆེས་ཡར་རྒྱས་ཚན་ནང་བཅུག་བཞག་ཡོད་རེད་ཞུས། གང་ཡིན་ཟེར་ན་ང་ཚོ་དངུལ་ཚང་མ་དཀར་པོ་དགོས་ཀྱི་ཡོད་རེད། དཔལ་འབྱོར་ལས་ཁུངས་སྔོན་རྩིས་མ་དངུལ་ཡིན། གཏན་འཇགས་མ་དངུལ་ཟུར་དུ་དངུལ་ཁང་བཞག་ས་ཡོད་མ་རེད། རྒྱ་གར་གཞུང་གི་ཁྲིམས་དང་མཐུན་པའི་ཐོག་ནས་དེབ་སྐྱེལ་ཡོད་པའི་ལས་ཁུངས་གཉིས་ཀྱི་འོག་ལ། དེ་ཡང་ངས་གསལ་པོ་ཅིག་ཞུས་ཡིན། ལྷན་ཁང་གཞན་པ་གི་དེབ་སྐྱེལ་ཡོད་པའི་ལས་ཁུངས་དང་མ་འདྲ། ང་ཚོའི་དེབ་སྐྱེལ་ཡོད་པའི་ལས་ཁུངས་འདི་གི་ཚོགས་གཙོ་འདི་དཔལ་ལྡན་སྲིད་སྐྱོང་ཟེར་ནས་ཚོགས་གཙོ་ཆགས་བསྡད་རེད། ལངས་བསྡད་མཁན་དེ་ཚོགས་གཙོ་གཞོན་པ་ཆགས་བསྡད་རེད། འདི་ཞེས་ཁོ་སྤྱི་པའི་གི་བང་མཛོད་རྣམ་པ་བསྟན་འདི་འགྲོ་སྟངས་དེ་དེ་སྔ་ནས་འགྲོ་བསྡད་ཞིག་འགྲོ་བསྡད་ཡོད་རེད། དེ་གཅིག་བྱས། དེ་ག་ནང་བཞིན་ཡིད་ཆེས་དགེ་རྩ་ལ་དངུལ་ག་ཚོད་ཡོད་མེད་དེ་གོ་ཆུ་སྡོམ་གནང་སོང་། དེ་ནང་བཞིན་བདེ་དོན་ལྷན་ཚོགས་ཅིག་ཟིན་ན་ན་གསལ་པོ་ཆགས་ཀྱི་རེད། ལྷག་པར་དུ་ཡང་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་གཏན་འཇགས་མ་དངུལ་འཕར་ཚད་དང་འཕར་བ་དེ་ག་དེ་ངོས་འཛིན་ཞུ་གི་ཡོད་ཁ་སང་བཀའ་གནང་སོང་། དེ་ག་ནང་བཞིན་ད་དེ་ལྷན་ཁང་ཁག་ལ་གཏན་འཇགས་མ་དངུལ། ད་འདི་ང་ཚོ་མཚམས་དང་སྐད་ཆ་འཁྲུག་གི་འདུག་བ། བཟོ་བཀོད་ལ། ལྷན་ཁང་ལས་ནས་གཅིག་པ་གཅིག་རྐྱང་རེད། ལྷན་ཁང་གི་དངུལ་འདི་ཡང་ཟུར་དུ་གཏན་འཇགས་ཉར་ཚགས་བྱས་ཡོད་མ་རེད། ལྷན་ཁང་ནང་ལོགས་ལ་ལྷན་ཁང་གི་མ་དངུལ་ལ་བཟོ་བཀོད་ནང་ལ་དབྱེ་བ་གཉིས་ཡོད་རེད། བཟོ་བཀོད་ལས་འཆར་མ་དངུལ་དང་བཟོ་བཀོད་སྤྱི་བཏང་མ་དངུལ། སྤྱི་བཏང་མ་དངུལ་དེ་ག་པར་བཏང་བཏང་འགྲོ་ཟེར། གང་ཡིན་ཟེར་ན་སོ་སོ་རང་ལ་ད་བར་མ་དངུལ་བྱས་རོགས་ཚོགས་ཀྱི་དངུལ་ལྷག་མ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ནའི་འགའ་ཤས་ལ་རོགས་ཚོགས་བཀའ་འཁྲོལ་ཞུ་དགོས། འགའ་ཤས་བཀའ་འཁྲོལ་ཞུ་མ། རོགས་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཡིན་པ་ན་ལས་འཆར་ནང་ཆུད་པ་བཅུག་གོ། བྱེད་སྟངས་ཀྱི་ཙམ་པ་ལ་དེ་གའི་ཚང་མ་ལྷན་ཁང་ནང་ཡོད་རེད། ལྷན་ཁང་གི་གཏན་འཇགས་མ་དངུལ་ག་རེ་ཡོད་པ་ཚང་མ། དཔལ་འབྱོར་ལས་ཁུངས་གཏན་འཇགས་མ་དངུལ་ག་རེ་ཚང་མ་2020ཕྱི་ཟླ་3པ་ག་རེ་ རྒྱ་གར་གཞུང་གི་རྩིས་ཁྲའི་གི་དེབ་སྐྱེལ་འཁོད་ཆ་ཚང་ཡིག་ཆ་དེ་འཁོད་དེ་ཡོད་རེད་མ་གཏོགས། འདི་ལ་ཡ་རྩིས་ཞིབ་ཀྱི་དག་མཆན་འཁོད། རྒྱ་གར་གཞུང་དག་མཆན་འཁོད་ཡོད་རེད་མ་གཏོགས། འདི་དཔལ་འབྱོར་བཀའ་བློན་གྱི་འགྲོ་སོང་དེ་ལ་བཤད་ན་ལ་ཡང་དག་གི་མ་རེད། འགྲོ་ཡང་མ་རེད། ང་ཚོ་ཕྱི་གསལ་ནང་གསལ་གསུང་གི་ཡོད་རེད། བཅའ་ཁྲིམས་ནས་བསྐུར་བའི་བཀའ་ཤག་གི་ལས་འགན། ད་རེས་སྔོན་རྩིས་གཏམ་བཤད་གཟིགས་དང་། སྤྱི་འཐུས་བཅའ་ཁྲིམས་དོན་ཚན་ལུང་དྲངས་མེད་པ་བཅའ་ཁྲིམས་ནས་བསྐུར་བའི་གི་ཆོས་དང་རིག་གཞུང་། རྩ་དོན། འཕྲོད་བསྟེན་ཚང་མ་ལུང་དྲངས་ནས་མར་བྲིས་བཞག་འདི་ག་ཚང་མ་བཅའ་ཁྲིམས་ལ་བརྩི་འཇོག་བྱེད་པའི་ཐོག་ནས་ཕྱིན་པ་ཡིན། འདི་ཚང་མ་ལ་གཏན་འཇགས་མ་དངུལ་འདི་ག་ཚང་མ་བཞག་ས་དེ་སྐུ་ངོ་ཚོས་ཡང་བསྐྱར་གསལ་ནོར་ཐེབས་བཞག་བཞག་ས་ག་པར་བཞག་ཟེར་ན། བོད་མིའི་བདེ་དོན་ལྷན་ཚོགས་དང་ཡིད་ཆེས་དགེ་རྩ་ནང་བཞག་ཡོད་རེད། ཡིད་ཆེས་དགེ་རྩ་དང་བདེ་དོན་ལྷན་ཚོགས་ཀྱི་གཏན་འཇགས་མ་དངུལ་གྱི་སྐྱེད་ཀ་འདི་ང་ཚོ་དེ་སྡོམ་དགོས་པ་མ་རེད། སྡོམ་ཡང་ཆོག་གི་མ་རེད། སྐྱེད་ཀ་འདི་ང་ཚོ་ཁ་ཕྱོགས་གཏམ་བཤད་ནང་བྲིས་ཡོད། སྐྱེད་ཀ་འདི་གི་རྐྱེན་བྱས་ནས་རྒྱུན་གྲོན་ལ་ཡང་ཕན་གྱི་ཡོད། རྒྱུན་གྲོན་སུ་ལ་ཕན་གྱི་ཡོད་ཟེར་ན། གྲོས་ཚོགས་ར་བ་འདི། བཀའ་དྲུང་ཡིག་ཚང་། ཁྲིམས་ཞིབ་ཁང་། རང་དབང་ཅན་ཚང་མ་ལ་དེབ་སྐྱེལ་ཡོད་མ་རེད། ང་ཚོ་རྒྱུན་ནས་འགྲོ་ནས་ཕན་གྱི་ཡོད་ཟེར་ནས་དེ་འདྲའི་ཕན་མ་ཚད་ལས་བྱེད་ལ་ཡང་མི་ཉུང་བ་བཏང་གི་ཡོད། སྐུ་ངོ་སྤྱི་འཐུས། ད་ག་ནང་བཞིན་རྣམ་པ་ཚང་མ་གཟིགས་དང་། སྔོན་མ་དམིགས་བསལ་འགྲོ་སོང་ག་ཚོད་ཡོད། ག་ཚོད་ཕར་བཞག་འགྲོ་སོང་ཆེན་པོ་བཏང་ནས་ད་དུང་ཡང་ལྷག་ཡོད། ད་ག་ནང་བཞིན་སྔོན་རྩིས་མ་དངུལ་འདི་ཐོག་མར་རྩིས་ལེན་དུས་ག་ཚོད་འདུག་ས་ཡ་1000་ལྷག་འཕར་ཡོད། དེ་འཕར་བ་ག་ལ་གཅིག་མ་སོང་བ་བྱས་ཏིས་ཡས་མ་ཡོད་ག་སོང་འདུག་ས་ཡ་1800་ཙམ་ཆག་སྟེ་འདི་ཡང་བཀའ་ཤག་གིས་ཐབས་ཤེས་གནང་དགོས་ཡས། སྔོན་རྩིས་མ་དངུལ་གྱི་བྱུང་གྲོས་ཚོགས་ནས་བཀའ་འཁྲོལ་གནང་བ། སོང་བཀའ་འཁྲོལ་གནང་བ། བྱུང་ག་ཚོད་བྱུང་བ། སོང་ག་ཚོད་བཏང་བ། འདི་ཁ་ཐབས་བྱས་མཐའ་མ་དེ་ལ་ལྷག་གི་ཡོད་རེད། ལྷག་ཀྱོག་འདི་བཀར་བཅུག་བྱེད་དུ་བཅུག་སྟེ་འདི་ཡང་ག་པར་བཞག་པ་རེད་ཟེར་ན། ཁོ་ཡང་དངུལ་དཀའ་བོ་ཡོད་དུས་ཡང་ན་མ་ན་བདེ་དོན་ལྷན་ཚོགས་འདི་ཤུགས་ཆེ་སྟེ་བདེ་དོན་ལྷན་ཚོགས་ནང་ལ་བཞག་བྱས་ནས་ང་ཚོ་བཏང་དགོས་པ་རེད། དེ་ག་ནང་བཞིན་འདི་འདྲས་ཀྱི་རྐྱེན་བྱས་ནས་ད་ལྟ་འདིའི་སྔོན་རྩིས་གཏམ་བཤད་ནང་གང་ཡོད་པ་ཚང་མ། དཔལ་འབྱོར་བཀའ་བློན་སྐྱེས་སྟོབས་པ་ནས་ཁྲག་དཀར་པོ་ཐོན་མ་ནའོ་མེད། དེ་གསལ་པོ་གསལ་རྐྱང་ཡོད་མ། དེ་ག་བྲིས་ཆོག་ཆོག་མཁན་མེད། ངས་ག་རེ་ལབ་རེད་ཟེར་ན། སྔོན་རྩིས་ག་པར་བཞག་པ་དེ་བཞག་ས་ཡོད་མ་རེད། རྒྱ་གར་གཞུང་གིས་ཁྲིམས་དམ་རུ་དམ་རུ་གཏོང་གི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་ཚང་མ་གཞན་དབང་སྟབས་བསྟུན་རེད། བཅའ་ཁྲིམས་ལ་གཅིག་ལྟོས་དགོས་རེད། སྔོན་རྩིས་སྒྲིག་གཞི་ལ་གཅིག་ལྟོས་དགོས་རེད། རྒྱ་གར་གཞུང་གི་འབབ་ཁྲལ་ལས་ཁུངས་ལ་གཅིག་ལྟོས་དགོས་རེད། རྒྱ་གར་གཞུང་གི་ཕྱི་དངུལ་ལེན་པ་ལ་གཅིག་ལྟོས་དགོས་རེད། རོགས་ཚོགས་ཀྱི་དམིགས་ཡུལ་ལ་གཅིག་ལྟོས་དགོས་རེད། དེ་འདྲའི་བར་དུ་ནི་མཐའ་མ་རྩེ་ཞིག་འགྲོ་གི་ཡོད་རེད། ད་འགྲོ་བའི་སྐབས་སུ་སྐབས་སྐབས་ལ་ཡར་མར་ཡོང་སྲིད་ཀྱི་རེད་བ། དེ་རྩིས་སྒང་ལ་རྩ་བ་ཉིད་ནས་མེད་ད། དེ་ཡོད་ན་རྩ་བ་ཉིད་འདི་ཡང་མི་ག་ལ་བ་ཁ་ཚིག་འགྲེལ་པའི་ཚིག་འདི་ག་རང་ཆགས་སོང་། གཞན་པ་ང་ཁས་ཁས་མེད། དྲི་བ་དྲིས་པ་ལ་དྲི་བ་100་བཏང་རོགས་གནང་། 200་བཏང་རོགས་གནང་། ལན་ཞུ་ཡས་ང་ཚོ་ལས་འགན་རེད། ཡིན་ནའི་གང་བྲིས་པ་འདི་དེ་རིང་འདིར་གཏན་འཇགས་མ་དངུལ་འཕར་བ་ཡོད་དེ་བརྒྱ་ཆ་100་འཕར་བསྡད་ཡོད། སྔོན་རྩིས་མ་དངུལ་འཕར་ཡོད་ཟེར་བ་བརྒྱ་ཆ་100་འཕར་བསྡད་ཡོད། ཟུར་བཀོལ་མ་དངུལ་ལྷག་འགྲོ་དེ་ཟུར་བཀོལ་ལས་འཆར་མ་དངུལ་དེ་ཡར་མར་ཡོང་སྲིད་ཀྱི་རེད། ད་ཡིན་ན་ངས་སྤྱི་ཟླ་4་པ་འདུག་སླེབས་དང་བར་བརྒལ་སྐོར་དུ་མ་སླེབས་ཀྱི་རེད། དེ་ཚོ་རྒྱུན་ལ་གཟིགས་དང་རྣམ་པ་ཚོ་ཟླ་བ་གཉིས་ན་ག་ཚོད་རང་བཞིན་གྱིས་འཕར་འགྲོ་གི་རེད། བྱུང་བས་འཕར་གྱི་རེད། སོང་བས་འཕར་གྱི་རེད། འདི་ཚང་མ་འདི་གས་ཚང་མ་རྩིས་ཚང་མ་གྲོས་ཚོགས་ཀྱི་ལུང་པ་གཞན་པ་ལ་མེད་འགྱོ། ལུང་པ་གཞན་པ་ལ་ཨེ་པོ་པྲི་ཡེཊ་ཀོ་མི་ཊི་ཡོད། དཔལ་ལྡན་ཚོགས་གཙོས་དགོངས་ཚུལ་བསྒྲགས་ནས་སྔོན་རྩིས་བཀའ་འཁྲོལ་བྱས་མ་གཏོགས་འདི་ཞིབ་འཇུག་བྱེད། བཀའ་བློན་སྐད་བཏང་། རྩིས་པ་སྐད་བཏང་། དེ་རྩ་བ་ནས་ཡོད་མ་རེད། ཡིན་ནའི་ང་ཚོ་འདི་ང་ཚོ་གི་ལམ་ལུགས་འོག་ལ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་ཚོད་དཔག་ཚོགས་ཆུང་བཙུགས། འདི་ལ་བཀའ་བློན་ཡིན་ནའི་དྲུང་ཆེ་ནས་བཀའ་འཁུར་གནང་། འདི་ལ་བཀའ་ལན་ཕུལ། ཚང་མ་ཞིབ་འཇུག་བྱེད་ཕྱི་གསལ་ནང་གསལ་རེད། འདི་ལ་ཡང་ང་ནང་ཁུལ་ལ་སོ་སོའི་གི་བཟོས་པའི་ཁྲིམས་འདི་ལ་སོ་སོས་བརྩི་བཀུར་བྱེད་དགོས་རེད། དེ་ཙམ་མ་ལ་གཏན་འཇགས་མ་དངུལ་གང་ཡོད་ལབ་པ་འདི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་འདི་ཁོ་རང་ཁོ་རང་ད་ངས་གོང་དུ་ཞུས་པ། 96 97་ལོ་ལ་སྐབས་དེའི་ཚེ་དེའི་དུས་དེའི་བཀའ་ཤག་གིས་བཙུགས་བཞག་པའི་སྒྲིག་འཛུགས་རེད་ཤག་འདི་ཁོ་རང་ཁོ་རང་གནས་སྟངས་ཁག་ཁག་བྱས་ནས་ང་ཚོས་རོགས་དངུལ་རང་ཆེན་པོ་ཙམ་འདི་བརྒྱུད་ནས་རོགས་དངུལ་ལེན་བྱས་ལྷན་ཁང་གཞན་པ་གཞན་པ་ག་འདྲ་སྤྲད་དགོས་བསམ་བློ་བཏང་འགྲོ་གི་ཡོད་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་དངུལ་མང་ང་འདི་བོད་མིའི་བདེ་དོན་ལྷན་ཚོགས་དང་ཡིད་ཆེས་དགེ་རྩ་ནང་བཅར་ཞིག་བཞག་བཞག་ཡོད། ཡིད་ཆེས་དགེ་རྩ་འདི་ཡང་སྐྱབས་མགོན་རིན་པོ་ཆེ་སེམས་ནད་ཅན་གྱི་ཡིད་ཆེས་དགེ་རྩ་འདིའི་གི་འཛིན་སྐྱོང་གི་དྲུང་ཆེ་དེ་བཀའ་བློན་གྱི་འགན་འཁྱེར་བསྡད་དགོས། འདི་ཚད་དང་མཐུན་པའི་ཐོག་ནས་ལོ་རྟག་པར་ཡིད་ཆེས་དགེ་རྩའི་གི་ལས་བསྡོམས། ཡིད་ཆེས་དགེ་རྩའི་རྩིས་ཁྲ། རྩིས་ཞིབ་ཀྱི་རྩིས་ཁྲ་མ་རྒྱ་གར་གཞུང་ད་གཞུང་རྩིས་ཁྲ་མ་དགའ་ལྡན་ཕོ་བྲང་ལ་ཕུལ་གྱི་ཡོད། འདི་གན་རྒྱ་བཞག་ཅིག་ཡོད་རེད། དེ་དང་འགན་འཁུར་བྱེད་དགོས་ཚང་མ་ཚད་དང་ལྡན་པ་ཞུ་བསྡད་ཡོད། ལངས་བསྡད་མཁན་གང་ཟག་འདི་ཡིན་ནའི་འདྲ། བཀའ་ཤག་ཡིན་ནའི་འདྲ། ང་ཚོའི་ངོས་ནས་གྲོས་ཚོགས་ལ་འགན་འཁུར་ལོས་ཞུ། རྣམ་པ་ཚོས་དྲི་བ་གནང་བ་ལ་ཐུགས་སུན་དགོས་ཡ་ཡོང་གི་ཡ་མ་རེད། དེ་ན་འགྲིག་གི་ཡ་མ་རེད། ང་ཚོ་འདི་ང་ཚོ་ལས་འགན་རེད་བ། ངས་རྟག་པར་བཤད་དུས། བཀའ་བློན་ཡིན་པའི་ཆ་ནས་བཀའ་ཤག་ལ་འགན་འཁུར་ཞུ་དགོས། སྐུ་ངོ་སྲིད་སྐྱོང་ལ་འགན་འཁུར་ཞུ་དགོས། གྲོས་ཚོགས་ལ་འགན་འཁུར་ཞུ་དགོས། མི་མང་ལ་འགན་འཁུར། ཁྱེད་རང་ཚོ་ལས་བྱེད་ཀྱིས་ང་ལ་འགན་འཁུར་དེ་འདྲའི་སྟེང་བླངས་འགྲོ་བསྡད་ཀྱི་ཡོད། དེ་འདྲ་མ་ནི་དེ་འདྲའི་གང་ཐུགས་ཡིད་རྩ་བ་ནས་མ་གནང་རོགས་གནང་། བྱས་ན་འདི་གང་ཡོད་པ་ཚང་མ་ཏག་ཏག་ཡོད། དེ་ནང་བཞིན་ད་གིན་གསུང་ཡ་ལ་ཡིད་ཆེས་དགེ་རྩ་དང་དེ་གཅིག་འཁྲུག་རྩ་བ་ནས་འཁྲུག་ཡོད་མ་རེད། འཁྲུག་ཡོད་ན་ཚོད་དཔག་ཚོགས་ཆུང་གི་ཉི་མ་ང་གཟིགས་པ་རྩ་བ་ཉིད་ནས་ཡོད་མ་རེད། འཁྲུག་ད་ཁ་སང་ཤེས་རིག་གི་ལྷག་པ་དེ་ངས་སྐབས་དེ་དུས་ཞུས་ཡིན། ད་དེ་ལག་པ་ཕྱིན་ན་ཕ་གི་རེད་ཚུར་རེད་ན་འགྲིག་གི་མ་རེད། ངེད་ཀྱི་སྔོན་རྩིས་གཏམ་བཤད་ཆ་ཤས་རེད། དེ་དགོངས་སེལ་ཞུས་བྱས་ཚོགས་གཙོ་ལ་སྙན་སེང་ཞུས་ཡིན། ཁོ་གཏམ་ཞུ་ཡ་ཁྱད་མི་འདུག་བ། སྡོམ་ནོར་བརྩི་གི་རེད། འདི་ཀམ་པུ་ཊར་ནང་ཕར་སྡོམ་ཚུར་སྡོམ་ནོར་བ་རེད། འདི་ལས་བྱེད་ལ་བཀའ་བཀྱོན་བཏང་ནས་འགྲིག་གི་མ་རེད། ང་འགན་འཁྱེར་དགོས་རེད་བ། དགོངས་ཞུས་ཏེ་འདི་ལ་ཧང་སང་ཡ་གང་ཡང་མི་འདུག་འདི་དེ་མཚམས་མཚམས་འདུག་ཟེར་ཡ་འགྲུལ་ཚེ་ནས་ཡར་ལངས་ཐོན་ཡ་གང་ཡང་ཡོད་མ་རེད་ཞུ་ཡ། དཔལ་ལྡན་ཚོགས་གཙོས་གང་ཡོད་པ་དེ་དངོས་ཡོད་གནས་ཚུལ་ཡིན། འདི་ལ་ཐུགས་དོགས་རྩ་བ་ནས་མ་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ད་དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩ་དེ་ས་ཡ་5,714,161་སྤྱི་མོས་ཐོག་གཏན་འབེབས་ཞུས་པ་ལ་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་འདི་ནས་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔེ་ལེགས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཟུར་བཀོལ་གྱི་བཀའ་འཁྲོལ་རྒྱབ་གཉེར་འདི་བསྡོམས་ས་ཡ་63,648,755། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། དཔལ་འབྱོར་ཡར་རྒྱས་ཐེབས་རྩའི་གི་ཟུར་བཀོལ་གྱི་ས་ཡ་63,648,755་སྤྱི་མོས་ཐོག་གཏན་འབེབས་ཞུས་པར་དགག་བྱ་ཡོད་དམ་མེད། སྤྱི་འཐུས་རྗེ། མཚན་དེ་བྲིས་བཞག་ནས་ས་རེད། སྤྱི་འཐུས་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་རྩིས་འགོ་4.1.45པའི་ཐོག་ལ་ཡ། བུད་མེད་ནུས་ཤུགས་གོང་སྤེལ་གྱི་ལས་གཞིའི་ཐོག་ལ་ཡ། ལས་གཞི་གང་དང་གང་ཡོད་རེད་པས། སྔོན་མ་ད་ཅིག་ན་ཆུང་ལ་ཡ་བཙན་གཡེམ་དང་བུད་མེད་ལ་ཡ་བརྙས་བཅོས་དང་དེ་འདྲའི་ཐོག་ལ་ཡ་རོགས་པ་བྱེད་ཡས་ཀྱི་སྡེ་ཚན་ཅིག་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཀྱི་མཉམ་དུ་ལ་བཟོ་ཡས་ཀྱི་འཆར་གཞི་ཞིག་བཏིང་ཡོད་རེད། དེའི་ཨ་ནི་ལས་དོན་ག་འདྲས་འགྲོ་གི་ཡོད་རེད་པས། ལས་དོན་དེའི་ནང་ལ་ཡ་དེ་འདྲའི་གི་དཀའ་ངལ་འཕྲད་པའི་གི་ཨ་ནི་ཅིག་གནས་ཚུལ་བྱུང་ཡོད་རེད་པས། བྱུང་ཡོད་མ་རེད་པས་ཅེས་བྱས་དྲི་བ་གཅིག་འདི་ཡིན། དྲི་བ་གཉིས་པ་དེ་ལ་ཡ། ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམ་པའི་གི་ཨ་ནི་བླང་དོར་དང་ཐོབ་ཐང་གི་སྒྲིག་གཞིའི་ནང་ལ་ཡ། ང་ཚོའི་ལས་བྱེད་ཀྱི་རིམ་པ་དེ་འགན་འཛིན་སྡེ་ཚན་དང་ལས་བྱེད་སྡེ་ཚན་ཞེས་བྱས་ནས། འགན་འཛིན་སྡེ་ཚན་ནང་ལ་ཡ་ཆ་པ་བར་དུ་བྱས། ལས་བྱེད་སྡེ་ཚན་ནང་ལ་ཆ་པ་བར་དུ་ད་རིམ་པ་ཞིག་འདུག་སེ་ཡོད་རེད། ཡིན་ནའི་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཨ་ནི་འགན་འཛིན་ལ་ཡ་Chief Resilience Officer ཟེར་མཁན་གྱི་གོ་གནས་ཅིག་ད་ལྟ་དེའི་གི་གནས་རིམ་ནང་ལ་མེད་པ་ཅིག་འདུག་སེ་འདོན་བསྡད་ཀྱི་འདུག་དེ་ཡིན་དུས་ཙ་ནས་དེའི་ཨ་ད་Chief Resilience Officer ཟེར་ཡས་དེའི་མཚན་གནས་དེ་ང་ཚོ་གྲོས་ཚོགས་ནས་ང་གནང་པ་ཅིག་དྲན་གྱི་མི་འདུག་དེ་འདྲའི་གི་གོ་གནས་ཅིག་དེ་ཡིན་དུས་ཙ་ནས་དེ་ག་དུས་འགོ་བཙུགས་པ་རེད། དེའི་གི་གོ་གནས་དེ་སུས་གནང་པ་རེད་ཅེས་བྱས། ངས་དེའི་ཐོག་ལ་ཡ་ལས་བྱེད་ཀྱི་གནས་རིམ་དང་མ་མཚུངས་པའི་གི་གོ་གནས་ཐོག་ལ་ངས་ཉམས་ཞིབ་ཅིག་བྱས་པ་ཡིན། དེ་གཅིག་པུ་རེད་མི་འདུག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་འཕྲལ་སེལ་ལས་བྱེད་ཅིག་ལ་ཡ་ཡང་དེ་ལས་མིང་དེ་ལས་བརྩིས་པ་ཅིག་བྱུང་ཤག་བར་ལམ་ཅིག་ལ་ཡ། ཡིན་ནའི་བར་ལམ་ཅིག་ནས་ཨ་ནི་དེ་ག་རེ་རེ་བྱས་པ་ཡིན་ན་དེ་མེད་པ་བྱས་བྱས་ནས་ཡང་ཁོ་གནས་སྟངས་འགྱུར་བ་ཅིག་ཕྱིན་ཤག་དེ་ཡིན་དུས་ཙ་ནས་དེ་ཚོའི་ཐོག་ནས་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ནང་ལ། སྲི་ཞུ་ལས་བྱེད་ནང་ལ་ཡ་ག་འདྲ་ཅིག་འཛུལ་གྱི་ཡོད་པ་ཡིན་ནའི་གི་སྡེ་ཚན་འདིའི་ནང་ལོགས་ལ་ཡ་ཚུད་པ་ཅིག་དགོས་ཡ་དེ་གནད་འགག་ཅིག་རེད་ཟེར། སྔོན་མ་ཚར་བ་ཚར་བ་རེད། ད་ལྟ་བར་དུ་དོ་སྣང་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་མ་འོངས་པ་ལ་ཡ་ལས་བྱེད་ག་འདྲ་ཅིག་བཅུག་གི་ཡོད་པ་ཡིན་ནའི་ཞབས་གཡར་ཐོག་ནས་ཡིན་ནའི་རེད། ཁེ་ལས་ཐོག་ནས་ཡིན་ནའི་རེད། ཆོད་གན་ཐོག་ནས་ཡིན་པ་ཡིན་ནའི་གི་འདི་གས་ལ་ཡ་སོ་སོ་སོའི་གི་ཨ་ནི་ཅིག་མིང་ཅིག་བཀོད་ཀྱི་བསྡད་པ་ཡིན་ན་ཨ་ནི་མ་འོངས་པ་ལ་སྒྲིག་འཛུགས་ཀྱི་ངོ་བོ་འདི་ད་ཡང་ག་འདྲ་རེ་ཆགས་འགྲོ་ཡོད་ཀྱི་ཉེན་ཁ་ཅིག་སླེབས་ཀྱི་ཡོད་དུས་དེ་འདི་ཞུ་གི་ཡོད། འདིའི་ཐོག་ལ་གསལ་བཤད་ཞིག་གནང་རོགས་གནང་ཞུ། ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་འཇམ་དབྱངས་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྩིས་འགོ་ 1.4་སྤྱི་ཚོགས་བདེ་དོན་ལས་གཞིའི་འོག་ལ་ཡ། ལྔ་པ་དེ་ལ་བུད་མེད་ནུས་ཤུགས་གོང་འཕེལ་ལས་གཞི་དང་འབྲེལ་བའི་ཐོག་ནས། ཐོག་མ་དེ་ལས་ཁ་སང་དེ་བོད་ཀྱི་བུད་མེད་ཀྱི་ཉིན་མོ་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་ལྟ་བཀའ་སློབ་ནང་ལོགས་ལ་ཡ། ད་བུད་མེད་ནང་ལོགས་ནས་འགོ་ཁྲིད་ཐོན་ཡ་དེའི་སྒང་ལ་ཡ། གང་ཐུབ་ཅི་ཐུབ་གནང་གི་ཡོད། ཡིན་ནའི་ད་དཔེ་མཚོན་ཞུས་པ་རེད་བྱས་ན་ད་ལྟ་ས་གནས་འགོ་འཛིན་ལ་སོགས་པ་དེ་འདྲ་རག་དཔེ་ཁག་པོ་འདུག་དེ་ཡིན་དུས་ད་འདི་ད་ལན་དེ་དངུལ་འབོར་ག་ལ་གང་འཚམ་ཅིག་ཞུས་གནང་ཤག་དེ་ཡིན་དུས་དེའི་ནང་ལོགས་ལ་ཡ་མ་འོངས་པ་ལ་ཡ་བུད་མེད་ས་གནས་འགོ་འཛིན་གང་མང་མང་བསྐྲུན་ཡས་ཀྱི་ཆེད་དུ་ལས་གཞི་དེ་འདྲ་བང་བསྒྲིགས་ཡོད་ན། དེ་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ། འདི་དེ་སྔ་ང་ད་ལྟ་གསར་འགོད་པ་ཅིག་ང་ལ་ད་དུ་དྲི་བ་ཞིག་བཏང་གནང་སོང་། དམིགས་བསལ་བུད་མེད་དེ་འདྲ་ང་ལ་གལ་དེ་འདྲ་ཞུ་མཁན་དེ་འདྲ་བྱུང་མ་སོང་། ཡང་ཁ་སང་ཉེ་ཆར་རང་དེ་འདྲ་ད་ལྟ་གསར་འགྱུར་བརྒྱུད་ལམ་ཅིག་གི་ཁག་ལ་ཁོ་རང་ཚོ་བཅར་འདྲི་གི་ལེ་ཚན་ཞིག་ནང་ལོགས་ལ་ཡ་གྲོས་བསྡུར་བྱེད་དགོས་ཅིག་ངས་མཐོང་སོང་། དེ་ནང་ལོགས་ལ་དེ་འདྲའི་ཁྱད་ལས་པ་དང་དེ་འདྲའི་སྐད་བཏང་གནང་ཤག་དེ་དུས་ད་ལྟ། བུད་མེད་ཚོ་ད་ཨ་མ་སྦྲུམ་མ་ཡིན་དུས་སྤུ་གུ་ཆགས་བསྡད་ཡོད་དུས་རེད་བ། ཨ་ནི་སྤུ་གུ་སྐྱེས་ཚར་བ་འདུག་འདིའི་གི་ད་ལྟ་སྐྱེས་ཚར་བའི་རྗེས་ལ་ད་ཨ་མ་ལགས་དེ་ལ་ངལ་གསོ་སྐྱོན་ཡས་ཀྱི་དུས་ཚོད་ཅིག་རེད་བ། ད་གླ་ཡོད་ཀྱི་ད་ལྟ་དགོངས་པ་གནང་ཡས་ཅིག་རེད་བ། འདི་ད་ལྟའི་ཆ་ལ་ཡ་ཟླ་བ་3་ཆགས་བསྡད་ཀྱི་ཡོད་ས་རེད། འདི་ད་ལྟ་ཟླ་བ་6་ལ་བཏང་དགོས་འདུག་རྒྱ་གར་གཞུང་གིས་བཟོས་པ་གཞིར་བཟུང་། འདིའི་སྒང་ལ་བགྲོ་གླེང་ཅིག་འགྲོ་བསྡད་ཤག་སྤྱིར་བཏང་ང་ལ་ད་ལྟ་ཐད་ཀར་དྲི་བ་བཏང་མཁན་འདི་ད་ལྟ་གསར་འགོད་པ་ཅིག་དང་ད་ལྟ་འདི་བརྙན་འཕྲིན་འདི་ནས་མཐོང་སོང་། འདི་དང་འབྲེལ་བའི་ཐོག་ནས་མི་མང་རང་ནས་གཙོ་ཆེ་ཤོས་བུད་མེད་རང་ནས་ཡ། ད་ལྟ་དཔལ་འབྱོར་ལས་ཁུངས་རེད། ད་བོད་ཀྱི་ད་ལྟ་བུད་མེད་ནུས་སྟོབས་ཀྱི་སྡེ་ཚན་ལ་དེ་འདྲ་སྙན་ཞུ་བཏང་མཁན་དང་དེའི་སྐོར་ལ་ཡང་བཅར་འདྲི་ཞུ་མཁན་དང་དེ་འདྲ་འབྱོར་ཡོད་ན། དེ་འདྲ་བཟོ་དགོས་ཡ་དེ་གནད་འགག་ཅིག་ཆགས་ཀྱི་ཡོད་ན། དེའི་གི་ཐོག་ལ་ཡ་གལ་ཆེན་པོའི་ཐོག་ནས་བཀའ་སློབ་ཅིག་གནང་རོགས་གནང་བྱས་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་བྱ་བ་དེ་ལ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ལ་ད་ལན་སྔོན་རྩིས་ནང་ལོགས་ལ་དངུལ་བཏོན་མི་འདུག་དེ་དུས་འདི་གི་ལས་དོན་འདི་ད་ལྟའི་ཆ་ལ་གནས་སྟངས་ག་འདྲའི་ཞུ་བ་ལ་སླེབས་བསྡད་ཡོད་རེད། ཨ་ནི་འདིའི་ཐོག་ལ་གསལ་བཤད་ཅིག་སྐྱོན་རོགས་གནང་། དེ་ནས་ད་ལྟ་ལྟ་བ་དེ་ལ་དེ་སྔ་ལ་རྒྱབ་ལོགས་དེ་བོད་མིའི་ཚོང་ལས་ཞིབ་འཇུག་ལས་གཞི་ཞེས་བྱས་ན་ནིང་ལོ་དངུལ་འབོར་སྒོར་ས་ཡ་2་དང་འབུམ་5་ཅིག་ཞུས་གནང་ཤག་འདིའི་གི་ད་ལྟ་ལས་གཞི་འདིའི་གི་དེ་འདྲའི་སྙན་ཐོ་གྲུབ་ཆ་དེ་འདྲ་ཡོད་པ་རེད་བྱས་ན་དེ་གྲོས་ཚོགས་ཀྱི་གསོལ་ལྕོག་སྒང་ལ་ཡང་མིན་ན་ང་ལ་ཟུར་དུ་ཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ད་ད་ལན་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཡ་དུས་གསུམ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དབྱིན་ཇིའི་ནང་ལོགས་ལ་བིཊ་ཀོ་ཡིན་དང་ཀི་རིབ་ཊོ་ཀ་རན་སི་ལབ་བྱས་པད་ཁོ་ར་ཧེབ་འདྲ་བོ་ཅིག་ལངས་བྱས་འཛམ་བུ་གླིང་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ད་ལྟ་མི་མང་མང་པོ་ཅིག་སླེབས་བསྡད་ཀྱི་ཡོད་ས་རེད། ང་རང་ཚོ་བོད་པ་ནང་ལོགས་ནས་དེ་འདྲས་ག་ལ་གང་འཚམ་ཅིག་ཆགས་འགྲོ་གི་ཡོད་ས་རེད། དེ་ནང་འཛུལ་ཞུགས་བྱེད་མཁན། འདི་ད་ལྟ་འདིའི་ནང་ལོགས་ལ་ཡང་དངུལ་འབོར་བེད་སྤྱོད་བཏང་གནང་ཡ་འདི་གའི་ལྟེམ་ལོས་ག་ཚོད་ཟེར་ན་དེའི་ཐོག་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ལན་འདེབས་ཤིག་གནང་རོགས་གནང་ཞེས་ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་འདི་གིས་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ཐོག་ནས་བཀའ་གནང་བ་རེད། བུད་མེད་ནུས་སྟོབས་གོང་འཕེལ་འདི་ད་ལྟའི་དུས་ལ་ང་ཚོའི་བཀའ་ཤག་ཙམ་མ་ཟད་འཛམ་གླིང་ཁྱོན་ཡོངས་ལ་འདི་གལ་ཆེན་པོ་ཞིག་བརྩི་བསྡད་ལས་གཞི་ཆགས་བསྡད་ཡོད། ཉེ་ཆར་གནས་ཚང་རྒྱ་གར་གྱི་དཔལ་འབྱོར་བློན་ཆེན་གྱི་སྔོན་རྩིས་གསུང་བཤད་ནང་ལ་ཆུ་ཚོད་2་མིན་ཙམ་ཆ་ཚང་ཉན་པ་ཡིན། ཕྱིས་སུ་འདིའི་སྒང་ལ་ཡང་དངུལ་ཆེན་པོ་བཏང་གི་འདུག་ལས་གཞི་ཏག་ཏག་མ་འདྲ་འདུག་འདི་ཙམ་པ་ལ་འདི་དེ་ག་འཛམ་གླིང་ཚང་མ་ལ་གལ་ཆེན་པོ་བརྩིས་བྱས་འདི་ནང་བཞིན་བཀའ་ཤག་གི་བུད་མེད་ནུས་སྟོབས་སྲིད་ཇུས་དེ་སྔ་ཡོད་པ་ལས་རྒྱ་ཆེ་རུ་བཏང་བྱས་ཨ་ནི་ལྷན་ཁང་ལ་དཔག་པའི་སྲིད་ཇུས་བཟོས་བྱས་དོན་ཚན་འདི་དོན་ཚན་དེ་གང་ཡོད་པ་ཚང་མ་ལས་གཞི་ལག་བསྟར་བྱེད་དགོས་རེད། དེ་རིང་འདི་དཔལ་འབྱོར་སྤྱི་ཚོགས་ཐད་ལ་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དང་འབྲེལ་བའི་ལས་གཞི་རེད། དེ་མིན་ན་སོ་སོ་འབྲེལ་བའི་ལྷན་ཁང་ནང་འདི་དང་འབྲེལ་བའི་ལས་གཞི་ཡོད་རེད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དེ་སྔ་ང་ཚོས་ཀྱི་རིན་པ་སྤྲད་མི་དགོས་པའི་གི་ཨ་ནི་གལ་སྲིད་སྤྱི་ཚོགས་ནང་ལོགས་ལ་ཕོ་མོ་ཁྱད་མེད་རེད་ད། བུ་མོ་ཚོ་བརྙས་བཅོས་ཤེས་ན་ད་བུ་ཕར་བརྙས་བཅོས་ཤེས་ན་ཁྱད་མེད་ཀྱི་བརྙས་བཅོས་ཤེས་ན་དེ་འདྲས་ཀྱི་རིན་པ་སྤྲད་མི་དགོས་ཀྱི་ཨ་ནི་དཀའ་ངལ་བདེ་སྡུག་ཞུ་ས་ཀྱི་ཁ་པར་འདི་ཅིག་ང་ཚོ་འགོ་བཙུགས་ཚར་བ་ཡིན། ད་ལྟ་བར་དུ་ཁ་པར་འདི་ལ་ཡང་ཁ་པར་འབྱོར་མཁན་གང་ཡང་བྱུང་མ་སོང་། འདི་ནང་ལོགས་ལ་ཡང་འདི་གའི་ཚང་མ་ལས་ཀ་བྱེད་མཁན་ཚང་མ་བུད་མེད་རང་བཞག་ཡོད། དེ་དང་ཕྱོགས་མཚུངས་པའི་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་གིས་སྒྲིག་འཛུགས་ལས་ཁུངས་ད་ང་ཚོ་དབུས་ལ་ཆ་བཞག་པ་ན་ལས་ཁུངས་གཅིག་ལ་མི་10་ལས་མང་བ་ཡོད་ན་ཨ་ནི་ནང་ཁུལ་གྱི་ཚོགས་ཆུང་ཅིག་བཙུགས་དགོས་པ་རེད། དཔལ་ལྡན་ཚོགས་གཙོ་ཨིན་ཊར་ནལ་ཀ་མི་ཊི་ཅིག་འདི་ནང་ལོགས་ལ་མ་མཐའ་ས་ལ་བུད་མེད་གཉིས་དགོས་ཀྱི་ཡོད་པ། སྐྱེས་པ་ཡོད་ན་ཡག་པོ། ཚོགས་གཙོ་དེ་བུད་མེད་དགོས་ཀྱི་ཡོད་པ་དེ་འདྲས་ཀྱི་ཚོགས་ཆུང་བཙུགས་བྱས་གང་ལྟར་གོ་སྐོན་སློབ་གསོ་ཞུ་དགོས། དེ་ག་ནང་བཞིན་དེ་ཚོགས་ཆུང་བཙུགས་པ་ཙམ་མ་ཟད་ཁེ་ལས་གདན་འདྲེན་ཞུས་བྱས་དྲ་རྒྱའི་བརྒྱུད་ནས་ད་ང་ཚོ་ད་ལོ་ཏོག་དབྱིབས་ཆགས་སོང་ཙང་ལྷན་ཁང་གཞིར་བཟུང་གིས་ལྷན་ཁང་གི་འབྲེལ་ཡོད་ཚོགས་ཆུང་གི་ཚོགས་མི་ཚང་མ་ལ་ལམ་སྟོན་ཞུས། དྲི་བ་དྲིས། ང་ཚོས་འདི་ག་རེ་ཕན་སོང་། ག་རེ་གནད་འགག་འདུག་རྒྱ་གར་གཞུང་གི་རྟོག་བཟོ་ནང་ག་རེ་འདུག་རྒྱ་གར་གཞུང་བུད་མེད་འདི་ནང་ག་རེ་འདུག་ང་ཚོ་ག་འདྲས་བྱེད་དགོས་འདུག་མཐའ་མ་མཐའ་མ་དེ་ལ་ཡུལ་ཁྲིམས་དང་འབྲེལ་བའི་གནད་དོན་ཆགས་དུས་ང་ཚོ་ཡུལ་ཁྲིམས་ལྟ་དགོས་ཡས་སྦྱང་དགོས་ཡས། དེ་ག་ནང་བཞིན་རྒྱ་གར་གཞུང་གི་ལམ་སྟོན་གང་ཡོད་པ་ཚང་མ་ཕྱོགས་སྒྲིག་བྱས་ནས་ང་ཚོ་འདི་ལ་ཡ་དེབ་ཆུང་བཟོས་ནས་ཨ་ནི་འབྲེལ་ཡོད་ཚང་མ་ལ་བཀྲམ་དགོས་ཡས། ས་གནས་ཀུན་བཀྲམ་དགོས་ཚང་མ་བཀྲམ་བྱས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། སྐབས་སྐབས་ལ་བདེ་སྡུག་མ་ཞུས་པ་ཙམ་གྱིས་དཀའ་ངལ་མེད་པ་རེད་ལབ་ན་ངས་ང་ནས་ཆེད་དུ་བདེ་སྡུག་ཞུ་མཁན་བྱུང་མ་སོང་། མ་བྱུང་དུས་མེད་ལབ་ནས་ལབ་མ་ཆོག་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་འདི་ཞུས་པ་ཙམ་གྱིས་ཡོད་མ་རེད་ཟེར་ན་འདི་ཡང་ངས་ལབ་ཐུབ་ཀྱི་མ་རེད་བསམ་གྱི་འདི་གཅིག་ཡིན། དེ་ནས་བཀུར་འོས་སྤྱི་འཐུས་དེ་ག་རང་གིས་ཨིན་ཇིའི་ཚིག་ཅིག་བེད་སྤྱོད་གནང་བྱས། Chief Resilience Officer གསུང་ཡ་དེ་རེད། ད་འདི་ང་ཚོ་སྤྱི་བཏང་དོ་བདག་དེ་དེ་སྔ་བཀའ་ཤག་གིས་བསྐོ་བཞག་བྱས་པའི་སྐབས་སུ་དྲུང་ཆེ་གནས་རིམ་ཚད་མཉམ་ཐོག་ལ་དང་པོ་བསྐོ་བཞག་བྱེད་དུས་དྲུང་འཕར་རེད། དེ་ནས་དྲུང་ཆེ་གནས་རིམ་ཚད་མཉམ་ཐོག་ལ་ཡ་བསྐོས་པ་འདི་བགྲོ་གླེང་དེ་ཨོ་བྱུང་བ་རེད། སྐབས་དེ་དུས་སྲིད་ཞུགས་ཞུ་ཚོགས་པ་ཡིན། ཡིན་ན་ཡང་བོད་གཞུང་གི་སྒྲིག་འཛུགས་ཀྱི་གནས་རིམ་ཐོག་ནས་དྲུང་ཆེ་གནས་རིམ་ཚད་མཉམ་ཐོག་ཕྱག་གནང་དགོས་པ་རེད། དཔེར་ན་ཆ་བཞག་ན་ང་ཚོ་སྤྱི་ཚོགས་ཡར་ཐོན་ཐེབས་རྩ་ལ་རྒྱ་གར་གཞུང་གི་འགྲོ་སྟངས་ཐོག་ནས་སྤྱི་ཚོགས་ཐེབས་རྩའི་Chief Functionary Officer བྲིས་དགོས་པ་རེད། དེབ་སྐྱེལ་བྱེད་པའི་སྐབས་སུ་སྙན་ཞུ་རྒྱང་བའི་སྐབས་སུ་ང་དཔལ་འབྱོར་དྲུང་ཆེ་ཡིན་བྲིས་ས་མི་འདུག་དུས་ཙམ་ཁོང་འགྲོ་སྟངས་ཆ་ནས་དེ་ག་ནང་བཞིན་ཡིད་ཆེས་དགེ་རྩ་ནང་ལ་ཉེ་ཆར་ད་འགྱུར་བ་ཕྱིན་ཏེ་མང་པོ་རྒྱང་དགོས་དུས་Chief Functionary Officer འདི་གང་ཟག་འདི་ཆགས་ཏེ་འདི་ནང་བཞིན་བྱས་རྗེས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་སྐབས་དེའི་ཚེ་ད་འགན་འཛིན་ཟུར་པ་འདི་དྲུང་ཆེ་གནས་རིམ་ཚད་མཉམ་དུ་གཞུང་གི་ལས་བསྡོམས་ནང་འདི་ག་རང་རེད་ད། ཡིན་ན་ཡང་རོགས་ཚོགས་ཀྱི་དགོས་མཁོའི་དབང་གིས་ང་ཚོའི་གི་ཨ་རིའི་གི་རོགས་དངུལ་ལོ་5་ལ་བརྟན་པོ་རག་རྒྱུ་འདི་TSSR འདིའི་གི་ཐོག་ནས་ཨ་ནི་Chief Resilience Officer ནི་རོགས་ཚོགས་ལ་འབྲེལ་བ་བྱེད་པའི་སྐབས་སུ་སྟབས་བདེ་བ་དང་གོ་བདེ་བ་དང་གོ་རྒྱུ་ཡོང་བ་དེ་ཚོ་ལ་བེད་སྤྱོད་བྱ་མ་འདི་ལས་སྤྲོས་པའི་གི་གཞན་པ་གང་ཡང་མ་རེད་ཞུ་ཡིན། དེ་ཙམ་འདི་ཨ་ནི་འདི་ཁོ་བྲིས་སྟངས་གཅིག་གི་ཆགས་པ་རེད། དེ་སྔ་གསར་ལ་གསར་གྱི་Director ལབ་དགོས། དེ་ནང་བཞིན་སྐབས་འགའ་ལ་Board of Director ང་གང་ཟག་ལངས་བསྡད་མཁན་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་Chairman མིང་བཏགས་ཡ། ཡིན་ནའི་ང་ལ་དངོས་གནས་དེ་བཀའ་བློན་རེད། གང་ཁོ་འགྲོ་སྟངས་ཆ་ནས་ཁྲིམས་ཐོག་ནས་བྱེད་དགོས་ཙམ་པ་འདི་རེད་མ་གཏོགས་འདི་རོགས་ཚོགས་ལ་འབྲེལ་བ་བྱེད་སྟབས་བདེ་བ་དང་རྒྱུག་པ་དང་དེ་སྔ་ལས་གཞི་ཁོ་རང་མིང་ལ་Tibetan Resilience དང་བཀོད་ཡོད་དུས་ཙམ་པ་ལ་ནི་འདུག་མིང་བཏགས་པ་རེད་མ་དེ་ལས་སྤྲོས་པའི་ཡིན་པ་གང་ཡང་མ་རེད། འདི་བཀོད་དང་བཏགས་དང་འདི་གང་ཡང་མ་རེད། ང་ཚོ་ནང་ཁུལ་བཀའ་བསྡུར་བྱུང་ཚེ་རོགས་ཚོགས་ལ་འབྲེལ་བ་བྱེད་དུས་སྟབས་བདེ་འདུག་ཨ་ནི་ཁོང་མཚན་བྲིས། ཨ་ནི་Chief Resilience Officer གསར་Director འདུག་ཕྱིན་འགྲོ་གི་འདུག་འདི་ལས་སྤྲོས་པའི་ཡིན་པ་གང་ཡང་ཡིན་ནའི་གནས་རིམ་དངོས་གནས་འདི་དྲུང་ཆེ་ཚད་མཉམ་རེད་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བུད་མེད་ཀྱི་འབྲེལ་བའི་ཐོག་ནས་ལས་གཞི་ད་ག་རེ་ཡོད་ཟེར་ན་ལས་གཞི་མང་པོ་ཡོད། དེ་ག་ནང་བཞིན་གྱི་ཨ་ནི་ཕྲུ་གུ་བཙས་པའི་སྐབས་སུ་གོང་ཚད་འདི་ང་ཚོ་གི་སྐྱབས་བཅོལ་གྱི་སྒྲིག་འཛུགས་ལ་དཔག་པའི་གོང་ཚད་ཡག་ཐག་ཆོད་རེད། གང་ཕོགས་ཟླ་བ་2། ཕྱེད་ཕོགས་ཟླ་བ་1། ཟླ་བ་3་ཞུ་ཆོག་གོ། འདི་ཙམ་པ་ང་ཚོ་འདི་གར་དཀའ་སྡུག་མ་བྱུང་བ་མ་རེད། དཀའ་སྡུག་བྱུང་སོང་། ཡིན་པ་ཡིན་ན་ཡང་བཙན་བྱོལ་སྒྲིག་འཛུགས་ཨ་ནི་སྐྱབས་བཅོལ་ཡིན་པ་འདི་ག་ནས་ང་ཚོ་འདི་ཙམ་པ་ལ་ད་ལྟའི་གནས་སྐབས་འདི་ལ་ང་ཚོ་བཀའ་ཤག་ནང་ལ་ཟླ་བ་2་གང་ཕོགས་ཟླ་གཅིག་ཕྱེད་ཕོགས་ཟླ་གཅིག་ཕྱེད་ཕོགས་ཡང་ན་ཉི་མ་15་གང་ཕོགས་ནས་སོ་སོ་རང་ཉིད་འདོད་པ་རེད། འདི་ཙམ་འདི་ཐོབ་ཐང་དེ་ལངས་བསྡད་མཁན་བལྟས་པ་ན་ཡག་ཐག་ཆོད་རེད་བསམ་གྱི་འདུག་ཡིན་ནའི་བུད་མེད་ལ་ཡག་ག་སྐོར་སྐྱོ་ལོས་ཡིན་དགོས་ཀྱི་རེད། དེ་ཡིན་ནའི་ང་ཚོ་ལྟོས་ས་ལྟོས་ཆོས་བལྟས་བྱས་ད་ལུང་པ་ཡོད་མཁན་གཅིག་པ་གཅིག་རྐྱང་འགྲོ་དགོས་བྱུང་ན་མཚམས་མཚམས་ང་ཚོ་ག་འདྲས་འགྲོ་ཆགས་ཀྱི་ཡོད་ན། ས་གནས་རྫོང་དཔོན་ལས་ཁུངས་ཀྱི་འགྱུར་བ་ཅིག་ཕེབས་དང་། ཁོ་ཚོའི་ལས་ཁུངས་ག་འདྲས་འདུག་ཀམ་པུ་ཊར་གནས་སྟངས་ག་འདྲས་འདུག་ང་ཚོའི་ལས་ཁུངས་ག་འདྲས་འདུག་འདི་ལྟ་དུས་ང་ཚོ་མཚམས་མཚམས་ཡང་སྐྱབས་བཅོལ་གནས་སྟངས་ཀྱི་དེ་སྔ་སྔོན་མ་སྔོན་མ་གི་ལས་བྱེད་ཀྱི་སེམས་ཤུགས་འདི་བསྡད་དགོས་ཡ་དེ་གལ་ཆེན་པོ་རེད། བུད་མེད་ཚོ་ལ་དཀའ་ངལ་ཡོད་དུས་ཏན་ཏན་ལས་ཁུངས་དགོངས་པ་བཞེས་དགོས་བསམ་གྱི་འདུག་དེ་ཡིན་པ་ཡིན་ན་ཡང་དགོངས་པའི་སྤུ་གུ་བཙས་པའི་གོང་ཚད་འདི་ངས་ཡག་ཐག་ཆོད་རེད་བསམ་གྱི་འདུག་ད་ཡིན་ནའི་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ཁོ་སྐབས་དེ་ཚོད་དེ་དུས་ཟེར་ཡ་རེད་ཞུ་ཡིན། དེ་ནས་བཀུར་འོས་སྤྱི་འཐུས་དེ་ག་རང་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ད་རེས་བརྩི་དགོས་མི་འདུག་གསུངས་སོང་། དེ་སྔ་ཡིན་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ང་ཚོ་དབྱེ་བ་ཕྱེ། ལས་གཞི་ཁག་ཅིག་སྤྱི་ཚོགས་ཡར་རྒྱས་ཐབས་ནང་འཁྱེར་བྱས་འདིའི་གི་སྤྱི་ཚོགས་ཐོན་རྫས་ལ་རྩིས་བཏང་ཡ་དང་ཁག་ཅིག་གངས་ལྗོངས་འཁྱེར་བ་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་མང་ལོས་ཡིན་ན་དེ་ཟིན་སྐར་མ་2་འགྱངས་ཆོག་པ་ཅིག་ལ་གསུང་རོགས་གནང་མུ་མཐུད། འདི་ཡིན་དུས་ཙམ་པ་ལ་གངས་ལྗོངས་དཔལ་འབྱོར་ཞབས་ལོ་ རྩིས་སྟབས་བདེ་བ་དང་ལས་སླ་ཡག་ཡོད་དེ་འདྲ་ལ་གངས་ལྗོངས་དཔེ་མཛོད་ཁང་དེ་སྔ་ཡང་ཟུར་དུ་འཁེལ་ཡོད་རེད། ད་དུང་ཆ་ཚང་ཟུར་དུ་འཁེལ་ཙམ་པ་ལ་རྩིས་ཞིབ་བྱེད་བདེ་བ་དེ་འདྲའི་ལྟ་བྱས་ང་ཚོ་གི་དགག་བྱ་དང་དགོས་པ་མང་པོ་བལྟས་བྱས། སྤྱི་ཚོགས་ཐད་ནས་མར་བཏོན་བྱས་གངས་ལྗོངས་རང་ཟུར་དུ་བཏོན་ཡོད། དངུལ་རྩིས་ཁང་བཀའ་འཁྲོལ་ཁག་ཁག་ཡོད་རེད་ཞུ་ཡིན། དེ་ནས་ཚོང་ལས་ཞིབ་འཇུག་གི་སྙན་ཐོ་འདི་རེད། དེ་སྔ་གྲོས་ཚོགས་ལ་ཞུས་ཚར་བ་ཡིན། སྙན་ཐོ་འདི་གྲོས་ཚོགས་ལ་ཕུལ་དགོས་བསམ་སྟེ་ཡང་ཨིན་ཇི་དང་། ཨིན་ཇི་བྲིས་ཏེ་ལངས་བསྡད་མཁན་དེ་བོད་ཡིག་ལ་བཤད་དགོས་རེད། ཆོག་ལངས་ངེས་ཡིན། དགོས་པའི་དབང་གིས་ལོག་ཚོགས་ཀྱིས་ཕུལ་དགོས་སྙན་ཐོ་ཆགས་སོང་། ཨིན་ཇི་ནང་ཕུལ་བ་རེད། དེ་ནས་བཀུར་འོས་སྤྱི་འཐུས་སྒུག་ན་ཏན་ཏན་སྙན་ཐོ་འདི་ཕུལ་ཆོག་སྙན་ཐོ་འདི་ང་ཚོས་བུན་གཏོང་གི་ལས་གཞི་འདི་ག་འདྲས་ཡོང་གི་འདུག་འཚོ་རྟེན་ལས་གཞི་ག་འདྲས་ཡོང་འདི་ལ་ཡང་རྒྱ་གར་རང་གི་མི་ང་ཚོས་ཁས་མ་ཤེས་ནས་སྲིད་ཚོང་རྒྱག་སར་ཕྱིན་ཅིག་ཞིབ་འཇུག་བྱེད་སྙན་ཐོ་ཐོན་རྗེས་འདི་སྙན་ཐོ་འདི་ལ་གཞི་བཞག་ནས་ཨ་རིའི་རོགས་དངུལ་གྱི་ཡིད་ཆེས་ཆེ་རུ་ཕྱིན་པ་རེད། དེ་འདི་འདྲའི་སྙན་ཐོ་ཅིག་ཡོད་རེད། སྙན་ཐོ་འདི་ཐུགས་ཁུར་ཕྱིན་ན་ཕུལ་ཆོག་སོ་ཆོག་དེ་ནས་འདི་ལ་ཡང་ཨིན་ཇི་སྙན་ཐོ་འདི་བོད་ཡིག་མ་རེད་གསུང་གི་རེད་བསམ་བྱས་ང་ཚོ་འདུག་བཞག་བཞག་པ་ཡིན། གཙོ་བོ་ཀུན་སློང་གཙོ་བོ་འདི་ཡིན་མ་གཏོགས་དེ་གང་ཡང་མེད། སྙན་ཐོ་ཡག་དེ་ཡང་བསྒྱུར་བ་ཡིན་ན་དུས་ཚོད་འདང་མ་འདང་ཆོག་མ་ཆོག་དཔེ་མི་སྲིད་དོ། དེ་འདྲ་དེ་འདྲའི་རྐྱེན་གྱིས་ད་ལོ་བསྒྱུར་ཐུབ་པ་མ་རེད། ད་ལྟ་སྙན་ཐོ་ཨིན་ཇི་ཐུགས་ཁུར་ཕྱིན་ན་ཕུལ་གི་ཡིན་ཞུ་ཡིན། ད་ནི་ཚོགས་གཙོ་ཐུགས་རྗེ་ཆེ། ད་སང་ཉིན་མུ་མཐུད་ནས་ཕལ་ཆེར་ད་ལྟ་ཆ་ཤས་ལེན་མཁན་ཕྱག་བརྐྱངས་བཞག་པ་བཞི་ཡོད། དེ་ད་སང་ཉིན་གོ་སྐབས་ཕུལ་ཡ་བྱས། རྩིས་འགོ་ད་ལྟ་ཨ་ལས་སྒོ་ཕྱེ་ནས་བཞག་པ་ཡིན། ད་རྩ་བའི་དེ་རིང་འདིར་ཁྲིམས་སྒྲིག་གཞི་སྒང་ལ་མང་པོ་ཅིག་དགོངས་འཆར་ཕུལ་གནང་སོང་བ། ང་ཚོ་སྤྱི་འཐུས་ད་སྐབས་11ནས་བྱས་ནས་ད་ལྟ་བར་ལ་ཡ་ཁྲིམས་སྒྲིག་27ཞིག་ང་ཚོས་གཏན་འབེབས་ཞུས་བྱས་རྣམ་པ་ཚོ་ཚང་མའི་ཕྱག་ལ་ཡ་ད་ག་འདྲ་ཕྱག་དཔེ་འདུག་ཕུལ་ཡོད་རེད། བྱས་ཙང་ཡང་སྐབས་རེ་སྐབས་རེ་ང་ཚོ་དགོངས་འཆར་ཕུལ་དུས་དགོངས་འཆར་མ་ཕུལ་སྔོན་ལ་ཡ་ཁྲིམས་སྒྲིག་དེ་ག་དེ་ལྗགས་ཀློག་གནང་བྱས་ཨ་ནི་གསུངས་པ་ཡིན་ན་ཡང་ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་གིས་གསུངས་པ་ནང་བཞིན་རེད། ཡང་སྐབས་རེ་ང་རང་ཚོ་སོ་སོའི་གཏན་འབེབས་གནང་མཁན་སོ་སོའི་ངོས་ནས་ཡང་བཀའ་ལན་འདི་ཡང་སུ་སོ་སོ་སྒང་ལ་ཡ་བབས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། འདི་བྱས་ཙང་ངེས་པར་དུ་ཁྲིམས་སྒྲིག་27ང་རང་ཚོས་ཀྱི་མར་གཏན་འབེབས་བྱས་བཞག་པ་འདི་ཨ་ནི་དགོངས་ཚུལ་ཕུལ་བའི་སྐབས་སུ་དགོངས་འཆར་ཕུལ་བའི་སྐབས་སུ་ཁྲིམས་སྒྲིག་གཞི་དང་མཐུན་པའི་སྐབས་སུ་དེ་ཚོ་ཐོག་ལ་ཡ་དགོངས་བཞེས་གནང་རོགས་གནང་ཞེས་བྱས་འོ་འདི་ཞུ་ཡ་ཡིན། དེ་བྱས་ཙང་ད་སང་ཉིན་གྱི་ཨ་ནི་ག་རེ་ཟེར་རེད། ལས་རིམ་ནང་ལ་ཡ་སྒོ་ཕྱེ་ནས་བཞག་ཡོད། སང་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀའི་བར་ཚོགས་གསེང་ཡིན།